ལམ་འབྲས་འདུག་ཨ། དེ་ཡིན་དུས་དེ་ལས་ལྷག་གི་བསོད་ནམས་ཆེན་པོ་ཟིག་ཡོད་མ་རེད་བསམ་གི་འདུག་དེ་བྱས་ནས་དེ་ནི་ང་རང་ཚོ་ད་དེ་རིང་གི་སློབ་ཚན་འདི་འགོ་བཙུགས་ར། ད་མདང་དགོང་ད་རྩ་ཆེན་འགྲིག་སོང་ཨ། ད་རྩ་ཆེན་ལ་ཡང་དཀའ་ངལ་འདུག་ཨ། དཀའ་ངལ་ཡིན་ན་འདི་བྱེད་དགོས་རེད་ད། ད་དེ་བྱས་ན་ང་ཚོ་འདི་དང་པོ་རྩ་ཆེན་ད་ང་ཚོ་འདི་བྱེད་དགོས། བསྐྱར་སྦྱོང་ཟིག་བྱེད་དགོས་ར། དེ་བྱས་ན་ད་ང་རང་འདི་བསྐྱར་སྦྱོང་ཟིག་ད་ག་རང་བྱས་ན་ང་རང་ཚོ་ལུས་རྩལ་འདི་ཨ་ཁུ་དབང་ཆེན་ལུས་རྩལ་རང་ཡིན་ད། ག་ལ་དགོས། འདི་བྱས་ན་ད་དང་པོ་དེ་རྩ་ག་རེ་རེད། གློ་རྩ། གློ་རྩ་ད་སོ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 ་གི་གཟུགས་པོ་ལ་བྱེད་རྒྱུ་ཡིན་ད་ལ། འདི་གློ་གསང་འདི་གློ་རྩ་ད་ག་བ་ཡོད་རེད། ལྕེའི་མདུན་གྱི་རྩ་ནས་གཡོན་དུ་ཚོན་དྲུག་གི་སྒྲོག་རུས་འོག་གི་འདི་སྒྲོག་རུས་དང་པུང་རུས་ཀྱི་གཉིས་ཀྱི་འདི་པུང་རུས་ཀྱི་མདུན་གྱི་འདི་ཀོང་ཀོང་འདི་ནང་གཉིས་པ་དེ་ཡོད་པ་བྱས། དེའི་འོག་ལ་མར་རྩིབ་མ་གཅིག་བྱས་ན་དང་པོ་ཡིན་པ་བྱས། ད་གང་དེ་གསང་དང་པོ་དེ་རྩིབ་མ་གཅིག་གི་འོག་ནས་ཡར་སྒྲོག་རུས་ལ་འགྲོ། དེ་ནས་ལག་པ་གི་སྟེང་ཟུར་ལ་འགྲོ། འདིའི་གྲུ་མོ་གི་ཁ་ཐུག་ལ་འདི་ནི་ག་ལ་གོ་རུ་ང་ཚོ་པུང་ཤ་གི་རྒྱུས་པ་གི་ཕྱི་ཟུར་ནས་མར་ཤར་རྒྱག་བྱས། དེ་ནས་འདི་ག་ལ་གོ་རུ་འདི་ང་ཚོ་གློ་གསང་དགུ་པ་བརྒྱུད་ནས་ར་གི་ལོང་འདི་ཡོང་གི་ཡོད་ར། དེ་ནས་མཐའ་མ་མཐའ་མ་དེ་འདི་མཐེ་བོང་གི་ཟུར་དེ་ལ་ནུབ་གི་ཡོད་པ་བྱས། གཉིས་པ་དེ་ལོང་རྩ། ལོང་རྩ་དེ་ག་བ་ནས་འགོ་བཙུགས་ཀྱི་ཡོད་རེད། མཛུབ་མོ་ནས་འགོ་བཙུགས་ཀྱི་ཡོད་པ་བྱས། མཛུབ་མོའི་སྲིན་རྩ་ནས་གཡས་ཟུར་ནས་འགོ་བཙུགས་ཀྱི་ཡོད་པ་བྱས། དེ་ནས་ཤར་རྒྱག་ཡར་འགྲོ། དེ་ནས་འདི་ཡར་བརྒྱུད། དེ་ནས་འདི་ཡར་འགྲོ། དེ་ནས་འདི་ཁ་ཐུག་ལ་འདི་གཉེར་མ་གི་རྩེ་གཅིག་དེ་ནས་ཡར་པུང་པ་བརྒྱུད། དེ་ནས་ཡར་གདོང་ལ་འགྲོ། དེ་ནས་ག་བ། དེ་ནས་སྣ་ཁུག་ནས་སྣོད་ནས་ར་གི་འདི་གཡོན་ཕྱོགས་ལ་འགྲོ། འདི་ལོང་གསང་20་ལ་ནུབ་ཡོད་པ་བྱས། ལོང་གསང་གི་གཞུག་གུ་ཕོ་བ། ཕོ་བ་ལ་ཟེར་གི་འདི་ནས་ཡར་ཀ་བྱས་ནས་ར་གི་འདི་བྱས། ད་མིག་གི་འདི་ནས་དཔེ་གི་མིག་གི་ཁ་ཐུག་ལ་ལྟ་རྒྱུ་རྒྱལ་མོའི་ཁ་ཐུག་གི་ད་མིག་རུས་གི་མིག་རིལ་དང་མིག་རུས་གི་མིག་རུས་གི་གཡས་ཟུར་དེ་ལ་ཕར་ཁ་བཙུགས་གི་ཡོད་པ་བྱས། དེ་ནས་མར་ཤར་རྒྱག་ཡོང་ན་ར། འདི་ཁ་གི་ཟུར་བྱས་ཁ་འགྲམ་བྱས། དེ་ནས་འདི་བྱས་ནས་ཕར་བསྐོར་ན་ར་གི་འདིའི་འགྲམ་རུས་གི་སྒང་ནས་ཡར་ཤར་རྒྱག་ཡར་འགྲོ། དེ་སྐྲ་མཚམས་ལ་བྱས། སྐྲ་མཚམས་གི་འདི་ང་ཚོ་འདི་ཟུར་གི་ཡིན་ཙི་གི་འདི་ཡོད་ར། ཟུར་ནས་ཡར་ཚུན་ཆད་ཀ་ནང་སྐྲ་མཚམས་ནང་སྐྲ་མཚམས་ནས་ཡར་ཚུན་ཆད་ཀ་ཡིན་པ་བྱས། ད་འདིའི་འགྲམ་པ་ནས་སྐྱེས་པའི་ཡལ་ག་དེ་རྩ་ལམ་དེ་མར་སྐེ་ལ་བྱས། དེ་ནས་སྒྲོག་རུས་བྱས། སྒྲོག་རུས་སྟེང་ནས་ཕར་འགྲོ། དེ་ནས་ཤར་རྒྱག་ནུ་མ་གི་ཁ་ཐུག་ནས་ད་ལྕེ་གི་མདུན་གྱི་རྩ་ནས་གཡོན་དུ་ཚོན་བཞི་གི་རྩ་ལམ་ནས་མར་ཤར་རྒྱག་མར་ཡོང་། ནུ་མ་གི་སྒང་བྱས། ནུ་མ་གི་འོག་གི་རྩིབ་མ་གཅིག་ནས་ཚུར་མདུན་ལ་ཡོང་། དེ་ནས་འདིའི་སུ་ཀྲུ་ནས་སུ་པ་ནས་ག་རེ་རེད། འགྱོ་སྟངས་དེ་མདུན་གྱི་རྩ་ནས་གཡོན་དུ་ཚོན་གཉིས་ཀྱི་རྩ་བྱས། དེ་ནས་མར་ཤར་རྒྱག་ཡོང་། མདོ་རུའི་སྒང་སོན་འགྲོ། ད་མདོ་རུའི་སྒང་ནས་ཕར་ཤར་རྒྱག་འདི་བརླ་གི་མདུན་ལ་འགྲོ། བརླ་གི་མདུན་ལ་འགྲོ་ཡོང་དུས་འདི་བྱས་ག་ལ་གོ་རུ་བརླ་གི་མདུན་གྱི་གསང་དང་པོ་དེ་31་དེ་འཛིན་ང་ཚོ་མདོ་རུ་གི་གཤམ་གི་ཁ་ཐུག་ཁ་ཐུག་གི་དེ་ཟུར་ལ་ཡིན་པ་བྱས། དེ་31་བྱས། དེ་ནས་ཤར་རྒྱག་བྱས་ན་ར་གི་འདི་རྐང་པ་གི་མདུན་གྱི་ཕྱི་ཟུར་བྱས་ན་ར་མར་འགྲོ་གི་ཡོད། ཕྱི་ཟུར་བྱས་ན་མར་འགྲོ། དེ་ནས་འདི་བྱས་རྐང་པ་དེ་ག་བ་ནུབ་གི་ཡོད་རེད། མཛུབ་མོ་གཉིས་པ་གི་གཉིས་མི་གཉིས་པའི་གི་ཕྱི་ཟུར་གི་སེན་རྩ་ལ་ནུབ་གི་ཡོད་ར། ད་དེའི་གཞུག་གུ་རྩ་ལམ་གང་རེད། ཚེར་རྩ། ཚེར་རྩ་ར། ཚེར་རྩ་གི་དང་པོ་གསང་དང་པོ་ག་བ་ཡོད་རེད། རྐང་པ་གི་མཐེ་བོང་གི་ནང་ཟུར་གི་སེན་རྩ་ལ་ནས་འགོ་བཙུགས། དེ་ནས་ཡར་ཡོང་ཤར་རྒྱག་ཡོང་། དེ་ནས་ནང་ལོགས་གི་ནང་ལོགས་གི་འདི་བྱས་ན་ར་གི་ག་རེ་ཟེར། འདི་ནས་ཡར་ཤར་རྒྱག་ཡོང་། འདི་པགས་པ་དཀར་ནག་གི་མཚམས་ནས་ཡར་ཤར་རྒྱག་ཡོང་། དེ་ནས་འདི་བྱས་ནས་ནང་ལོགས་གི་མདུན་ནས་ཡར་ཤར་རྒྱག་བྱས། འདི་ངར་རུས་གི་རྒྱབ་ལོགས་ད་ག་རང་རུས་པ་གི་མཚམས་ནས་ཡར་ཤར་རྒྱག་ཡོང་། དེ་ནས་འདིའི་མདུན་བྱས་ནས་ར་གི་ད་ནང་ཟུར་གི་དེའི་མདུན་ནས་ཡར་ཤར་རྒྱག་འགྲོ། དེ་ནས་སྣེ་ས་ཁུག་ནས་ཏོག་ཙམ་ཕར་འགྲོ་ན་ར་གི་དེ་ནས་འདི་ནས་ཡར་གསང་ཁ་ཤས་ཡོད་ཨ། དེ་ཡིན་ཙང་འདིའི་ཁ་ཐུག་སུ་ཀྲུ་ནས་བརྒྱུད་དུས་དེ་འདིའི་གཡོན་དུ་ཚོན་ག་ཚོད་ཡོད་རེད། ཚོན་བཞི་གི་རྩ་ལམ་དེ་ར། དེ་ནས་ཡར་འགྲོ། འདི་ནས་ཚུར་ཕར་འདི་བྱས་ནས་ར་གི་ནུ་མ་གི་ཟུར་ནས་ཡར་འགྲོ་དགོས་པ་བྱས། དེ་ལ་གསང་ཁ་ཤས་ཡོད་པ་བྱས། དེའི་བྲང་ཁ་གི་བྲང་གི་དེའི་རྩ་ལམ་གི་བརྒྱུད་སྟངས་དེ་དེ་གཉིས་ཀྱི་བར་ལ་གསང་ག་ཚོད་ཡོད་པ་མ་རེད། ཚོན་ག་ཚོད་ཟིག་གི་འདི་ནས་ཕར་མ་རེད། ཚོན་དྲུག་རྒྱུ་མཚན་ག་རེ་ཟེར་ན་གློ་རྩ་དང་ཁ་ཐུག་ལ་ཡོད་ར། གློ་རྩ། རྒྱུ་མཚན་ག་རེ་ཟེར་ན་འདིར་ང་ཚོ་ཚེར་གསང་20་དེ་ཚོ་ང་ཚོ་རྩིབ་མ་གཉིས་པ་གི་འོག་ལ་ཡོད་ཨ། རྩིབ་མ་གཉིས་པ་གི་འོག་གློ་གསང་དང་པོ་དང་ཁོ་གཉིས་ཀྱི་གོང་ཁ་བྱས་ནས་བསྡད་ཡོད་ཨ། གློ་གསང་དང་པོ་དེ་དང་པོ་ནས་ང་ཚོ་ཚོན་དྲུག་ལབ་ཚར་ར། དེ་བཞིན་དུ་འདི་གང་ག་ཚོན་དྲུག་གི་རྩ་ལམ་ཡོད་པ་བྱས། དེ་ནས་འདི་ནས་20་ནས་21་བྱས་ནས་འདི་ནས་མར་མཆན་འོག་ལ་འགྲོ། ད་མཆན་ཁུང་གཅིག་དང་ང་ཚོ་རྩིབ་མ་11་གི་རྩེ་ཁོ་གཉིས་ཀྱི་བར་ལ་ཁ་ཐུག་ག་འཐེན་རྒྱུ་དེའི་ཐིག་གི་སྟེང་ལ་ཡོད་རེད། རྩིབ་མ་དྲུག་པ་གི་འོག་དེ་ལ། རྩིབ་མ་དྲུག་པ་གི་འོག་དེ་མཐའ་མ། ཚེར་གསང་མཐའ་མ་དེ་བྱས། དེའི་གཞུག་གུ་སྙིང་རྒྱུ་མ་ཡིན་པ། སྙིང་རྒྱུ་མ་ཡིན་པ། དེ་ནི་སྙིང་རྩ་དེ་ག་བ་ནས་འགོ་བཙུགས་ཡོད་རེད། མཆན་ཁུང་གཅིག་ནས་འགོ་བཙུགས། མཆན་ཁུང་གཅིག་ནས་མར་ཡོང་། ཤར་རྒྱག་ཡོང་ཞོར་དུ་གྲུ་མོ་གི་ཁ་ཐུག་ལ། འདིའི་གྲུ་མོ་གི་གཉེར་མ་གི་རྩེ་བྱས། སྙིང་གསང་གསུམ་པ་བྱས། དེ་ནས་མར་ཤར་རྒྱག་དེ་ནས་འདིའི་གསུམ་པ་བྱས། དེ་ནས་འདི་ཡིན་ཙི་གི་ང་ཚོའི་སྙིང་གསང་བདུན་པ་ཡོད་ཨ། ད་འདི་མཁྲིག་མ་གི་གཉེར་མ་དང་པོ་གི་མཐེའུ་ཆུང་གི་རྒྱུས་པ་གི་གོང་ཟུར་དེ་ལ་ཡོད་ར། ད་ཁོ་གཉིས་ཀྱི་བར་དུ་ཐིག་འཐེན་ཡོང་དུས་དེའི་སྙིང་གི་རྩ་དེ་ཆགས་ཀྱི་ཡོད་ར། འདི་ནས་མར་ཤར་རྒྱག་ཁོ་གཉིས་ཀ་ཐིག་འཐེན་རྒྱུ་དེའི་སྙིང་གི་རྩ་དེ་བྱས། དེ་ནས་ཡར་ལག་ངོ་ནས་ཡར་བརྒྱུད་ནས་མཐེའུ་ཆུང་གི་ཀ་ར་གི་སེན་རྩ་ལ་ནུབ་ཀྱི་ཡོད་པ་བྱས། དེ་ནས་དེའི་གཞུག་གུ་རྩ་ག་རེ་རེད། རྒྱུ་མ་ར། རྒྱུ་མ་གི་རྩ་དེ་ག་བ་ནས་འགོ་ཚུགས་ཀྱི་ཡོད་རེད། མཐེའུ་ཆུང་གི་མིག་ཟུར་གི་སེན་རྩ་ནས་འགོ་ཚུགས། དེ་ནས་འདི་ནས་ཡར་འགྲོ། ད་འདི་པགས་པ་དཀར་ནག་གི་མཚམས་ནས་དཀར་དམར་གི་མཚམས་ནས་ཡར་ཤར་རྒྱག་འགྲོ། དེ་ནས་འགྲོ་ནི་ར་དེ་ནས་ག་བ་འགྲོ་གི་ཡོད་རེད། འདི་ནས་ཡར་བདུན་པ་དེ་ཡར་སྒང་ལ་ཡོང་། དེ་ནས་ཤར་རྒྱག་ཡར་འགྲོ། འདི་གྲུ་མོ་གི་ཁ་ཐུག་ལ་ག་བ་སླེབས་ཀྱི་ཡོད་རེད། གྲུ་མོ་གི་ཁ་ཐུག་གྲུ་མོ་གི་ཁ་ཐུག་རུས་ཁོག་གི་སྒང་དེ་རེད། འོག་རེད། འོག་རེད། ཨང་འདི་རུས་ཁོག་འདི་རྒྱབ་ལོགས་ཀྱི་ཡོད་ར། རུས་པ་ཆེ་ཆུང་གཉིས་འདུག་ཨ། འོ་འདི་རུས་པ་གི་འདི་དཀྱིལ་ནས་ཡར་འགྲོ་གི་ཡོད་པ་བྱས། དེ་ནས་ཤར་རྒྱག་ཡར་འགྲོ། འདི་མཆན་གཉིས་ཀྱི་རྩེ་བྱས། དེ་ནས་ཡར་ཕྲག་པ་ལ་འགྲོ། འདི་ང་ཚོ་སོག་ཡུ་གི་འོག་དེ་སྲང་10་པ་དེ་བྱས། དེ་ནས་མར་སོག་པ་གི་དཀྱིལ་གི་འདི་11་བྱས། དེ་ནས་ཡང་ཡར་དེ་ཁ་ཐུག་གི་ཡི་གེ་སོག་པ་གི་སྒང་དེ་ལ་འདི་ཅིག་12་དེ་བྱས། དེ་ནས་ཕར་འདི་ཅིག་ནི་ཕར་འདི་འདི་ལ་འབྲེལ་གི་ཡོད་པ་བྱས། རྒྱབ་སྲང་14་ལ་འབྲེལ་གི་ཡོད་པ་བྱས། དེ་ནས་ཡང་ཚུར་ར་ཡོང་། སྐེ་ནས་ཚུར་ར་ཡོང་། འདི་ཡར་བརྒྱུད་ནས་ར་ག་བ་འགྲོ་གི་ཡོད་རེད། 18་ར། 18་ག་བ་ཡོད་རེད། མིག་གི་ཕྱི་སྣེ། མིག་གི་ཕྱི་སྣེ་གི་མཁུར་རུས་གི་འོག་དེ་ལ། མཁུར་རུས་གི་འོག་ཀོང་ཀོང་དེ་ལ། དེ་བྱས། དེ་ནས་མཐའ་མ་སྲང་མཐའ་མ་དེ་ག་བ་ཡོད་རེད། ཨམ་ཅོག་གི་མདུན་དེ། ཨམ་ཅོག་གི་མདུན་ལ་སྲང་གསུམ་ཡོད། གོ་ག་བ་ཡོད་རེད། གོང་གི་གོང་ལ་དཀྱིལ་ལ་ཡོད་རེད། སྒང་ལ་ཡོད་རེད། འོག་ལ་ཡོད་རེད། དཀྱིལ་མ་དེ་ལ་ཡོད་ར། ཨང་ད་གང་ལྟར་འདི་ག་རེ་ཟེར། སྣ་ལེབ་ཀྱི་མདུན་གི་ཡོད་ར། འདི་ཀོང་ཀོང་དེ་ན་ཡོད་པ་བྱས། ད་འདི་སྲང་གང་ག་ཡིན་དུས་ཡིན་གཅིག་མིན་གཅིག་ཁ་གདངས་ནས་སྲང་བཙལ་དགོས་ཀྱི་ཡོད་རེད། ཁ་གདངས་ནས་སྲང་བཙལ་ཟེར་གི་ཁོ་ཏག་ཏག་འདི་ཡོད་རེད་མ་གཏོགས་གཞན་འདི་བཞིན་དུ་ཁོ་དེའི་འོག་ལ་རུས་པ་འདུག་ཨ། རྒྱུ་རྩ་བྱས། ད་དེའི་གཞུག་གུ་དེ་རྩ་ག་རེ། ལྒང་པ། ལྒང་པ་གི་སྲང་ག་བ་ནས་འགོ་བཙུགས་ཡོད་རེད། ད་འདི་ག་ལ་གོ་རུ་རྒྱུ་སྲང་18་ནས་ཡར་ག་ཟེར་བྱས་ནས་འདིར་འགྲོ་གི་ཡོད་པ་བྱས། མིག་གི་ནང་གཟེར་ལ་འགྲོ་གི་ཡོད་པ་བྱས། དགོངས་དག་མིག་གི་ནང་གཟེར་ལ་འགྲོ་གི་ཡོད་པ་བྱས། མིག་གི་ནང་གཟེར་ནས་འགོ་བཙུགས་ནས་ར་གི་ཡར་ཤར་རྒྱག་ཡར་འགྲོ། ཡར་སྐྲ་མཚམས་མ་འགྲོ། སྐྲ་མཚམས་ཀྱི་ངོས་ནས་ལབ་ན་སྐྲ་མཚམས་དང་འདི་གཉིས་ཀྱི་བར་ལ་ག་རེ་གི་ཚོན་ཕྱེད་ཀ་རེད། ཚོན་ཕྱེད་ཀ་ཡིན་པ་བྱས། སྐྲ་མཚམས་མར་སླེབས་ཚར་བའི་གཞུག་གུ་ཕར་ར་ཏོག་ཙམ་འགྲོ་ནས་ར་ཚོན་གཅིག་དང་ཕྱེད་ཀ། མདུན་དཀྱིལ་མ་རེད། རྒྱབ་དཀྱིལ་རྩ་ནས་གཡོན་དུ་ཚོན་གཅིག་དང་ཕྱེད་ཀ་གི་ཁ་ཐུག་ནས་ཤར་རྒྱག་འདི་ནས་མར་ར་བསྐོར་ནས་འགྲོ། དེ་ནས་རྒྱབ་ལོགས་ལ་མར་ར་འགྲོ། དེ་ནས་མར་ར་རྒྱབ་ལོགས་ནས་མར་ར་འགྲོ་ནས་ར་གི་ང་ཚོ་འདི་ག་ལབ་དགོས་རེད་གོ། སྒལ་ཚིགས་ཀྱི་ཕྱི་ལོགས་ལ་ཡང་ཚིག་གི་ཚོན་རྩ་ལམ་ནང་མ། ད་རྩ་ལམ་གཉིས་ཡོད་ར། རྩ་ལམ་ནང་མ་དེ་སྒལ་ཚིགས་ཀྱི་ཕྱི་ལོགས་དུ་ཕར་ར་ཚོན་གཅིག་དང་ཕྱེད་ཀ་གི་ཁ་ཐུག་ནས་ཤར་རྒྱག་མར་ར་འགྲོ་དགོས་པ་བྱས། མར་ར་ཤར་རྒྱག་འགྲོ་ནས་མིག་གི་ཚང་ཚིགས་ལ་འགྲོ་དགོས་པ་བྱས། ཚང་ཚིགས་ཀྱི་གཤམ་འཕོངས་རུས་ཀྱི་འོག་དེ་འགྲོ་དགོས་པ་བྱས། དེ་ནས་ཡར་ཡོང་ནས་ཚང་ཚིགས་ཀྱི་ག་ལ་གོ་རུ་ཨི་ཁུང་བཞི་ཡོད། ཨི་ཁུང་བཞི་གི་ནང་ལ་རྩ་ལམ་བཞི་དུ་མར་ར་རྩ་ལམ་དུ་མར་ར་འགྲོ་དགོས་པ་བྱས། དེ་ནས་མར་ར་བརྒྱུད་ནས་ང་ཚོ་འདི་འཕོངས་ཁུག་གཉེར་མ་གི་འཕོངས་གཉེར་གྱི་དཀྱིལ་ནས་མར་ར་ཤར་རྒྱག་བརྒྱུད་ནས་ར་གི་འདི་ཟུར་དུ་ཀྱོག་ནས་ར་གང་ལྟར་མཐའ་མ་དེ་ཚིག་གི་འདི་ག་ལ་གོ་ང་ཚོ་སྒྱིད་ཁུང་གི་དཀྱིལ་གི་ག་ལ་གོ་40། སྲང་40་ལ་ཡོད་པ་བྱས། དེ་ནས་ཡལ་ག་གཉིས་པ་དེ་སྐེ་ནས་སྐྱེས་པའི་ཡལ་ག་དེ་ཡང་ཚུར་ཕར་ཚུར་ཡོང་། དེ་ནས་ང་ཚོ་འདི་གསུམ་པ་གི་ཁ་ཐུག་གི་གཡས་གཡོན་དུ་ཚོན་ག་ཚོད་རེད། ཚོན་གསུམ། གཡས་གཡོན་དུ་ཚོན་གསུམ་གི་དེའི་ཁ་ཐུག་ནས་མར་ཤར་རྒྱག་ཡང་མར་གི་མོང་འོག་ལ་མར་འགྲོ། མར་འགྲོ་ནས་ར་འདི་འཕོངས་མགོ་བྱས། འཕོངས་མགོ་ནས་མར་ཤར་རྒྱག་འདིའི་ཁ་ཐུག་དེ་འདི་གི་མར་ཤར་རྒྱག་འགྲོ་བཞག་ཡོད་རེད། ཤར་རྒྱག་འགྲོ་ནས་ར་གི་མིག་གི་ག་ལ་གོ་སྒང་སྲང་40་ལ་ཁ་ཐུག་ལ་མར་འགྲོ་བཞག་ཡོད་རེད། ཁ་ཐུག་ལ་མར་འགྲོ། དེ་ནས་འདི་མར་ཟུར་ནས་མར་ང་ཚོའི་ཕྱི་ལོགས་གི་རྒྱབ་ལོགས་གི་བྱས། དེ་ནས་མར་རྟིང་པ་བྱས་ཡར་འདི་ཕྱི་ལོགས་གི་འོག་བྱས། དེ་ནས་མར་ཤར་རྒྱག་བྱས་ནས་ར་གི་མཐེའུ་ཆུང་གི་ཕྱི་ཟུར་གི་སེན་རྩ་ལ་ནུབ་ཡོད་པ་བྱས། དེའི་སྲང་ཨང་གྲངས་ག་ཚོད་རེད། 60། 60 ག་ཚོད། 67་ར། 67་བྱས། ད་དེའི་གཞུག་གུ་མཁལ་མ་ར། མཁལ་མ་གི་རྩ་འཛིན་གི་མཁལ་མ་གི་སྲང་དང་པོ་དེ་རྐང་པའི་མཐིལ་ནས་འགོ་ཚུགས་ཀྱི་ཡོད་པ་བྱས། དེ་ནས་ཡར་ཡོང་། རྐང་པའི་ནང་ལོགས་ནས་ཡར་ཡོང་། ནང་ལོགས་ཀྱི་ཕར་རྒྱབ་ལོགས་ལ་འགྲོ། རྒྱབ་ལོགས་ལ་འགྲོ་ན་རྒྱབ་ལོགས་ལ་དེ་ནང་ལོགས་ཀྱི་རྒྱབ་ལོགས་དང་རྟིང་པའི་རྒྱུག་པ་གི་དཀྱིལ་ནས་ཡར་ཡོང་གི་ཡོད། དཀྱིལ་བྱས། དེ་ནས་མར་སྐོར་ར་ཟིག་བྱས་ནས་ཡར་ཤར་རྒྱག་ཡར་ཡོང་། དེ་ནས་སྣེ་ས་ཀི་ཅིག་བརྒྱུད་ནས་ར་གི། འདི་ནས་ཡར་དེའི་སྐབས་སུ་འདི་མདོ་རུ་སྒང་ནས་ཡར་ཡོང་དུས་ག་ཚོད་རེད། མདོ་རུ་མ་རེད། མདུན་དཀྱིལ་རྩ་དང་སྒང་ཁ་རྩ་གཉིས་ཀྱི་བར་ལ་ཚོན་ཕྱེད་ཀ་བྱས། དེ་ནས་གཡས་གཡོན་དུ་ཚོན་ཕྱེད་ཀ་གི་རྩ་ལམ་ནས་ཤར་རྒྱག་ཡར་ཡོང་། དེ་ནས་འདི་བྲང་ཁ་གི་ཁ་ཐུག་ལ་སླེབས་བྱུང་། དེ་ནས་ཡང་ཚུར་ཕྱིར་ལ་འགྲོ། དེ་ནས་ཡར་འདི་ནས་ཡར་འགྲོ། བྲང་ཁོག་ནས་ཡར་འགྲོ་དུས་དེའི་རྩ་ལམ་དེ་ག་ཚོད་ཡོད་རེད། མདུན་དཀྱིལ་རྩ་ནས་གཡས་གཡོན་དུ་རྩ་ལམ་དང་། སུག་པ་གི་ཕོ་བ་གི་རྩ་ལམ་གཉིས་ཀ་ཁོ་ཐིག་གཅིག་གི་སྒང་ལ་ཡོད་ར། དེ་བྱས་ནས་འདི་བྱས་ག་ལ་དགོས་རེད་གོ། ཚོན་གཉིས་བྱས། དེ་ནས་སྒང་སྲང་མ་རེད། མཁལ་སྲང་མཐའ་མ་དེ་འདི་སྒྲོག་རུས་འོག་ལ་ནུབ་ཡོད་པ་བྱས། ཨང་གྲངས་ག་ཚོད་རེད། 27་བྱས། དེའི་གཞུག་གུ་དེ་སྲང་ག་རེ་རེད། སྙིང་ཐུམ་སྲང་། སྙིང་ཐུམ་སྲང་དེ་ག་བ་ཡོད། སྙིང་ཐུམ་རྩ་དེ་ག་བ་ནས་འགོ་ཚུགས་ཀྱི་ཡོད་རེད། ནུ་མའི་ཕྱི་ཟུར་ལ་ཚོན་གཅིག་གི་ས་བྱས། དེ་ནས་ཡར་འདི་ནས་སྲང་དང་པོ་བྱས། འདི་ནས་ཡར་ཤར་རྒྱག་འགྲོ། དེ་ནས་འདིའི་ལག་པ་གི་མདུན་ངོས་ཀྱི་ནང་འདིའི་དཀྱིལ་ནས་མར་འགྲོ་གི་ཡོད་པ་བྱས། ད་གྲུ་མོ་ལ་སླེབས་དུས་ག་བ་སླེབས་ཀྱི་ཡོད་རེད། འདིའི་རྒྱུག་པ་དེ་རྒྱབ་གཟེར། རྒྱབ་གཟེར་གི་འདིའི་རྒྱུག་པ་གི་རྒྱབ་གཟེར་དེ་ལ་སོང་ཟིན་པ་བྱས། དེ་ནས་མར་འདི་དང་འདིའི་ཀ་ལ་གི་མཁྲིག་གཉེར་གི། མཁྲིག་གཉེར་གི་ག་བ་ཡོད་རེད། མཁྲིག་གཉེར་གི་དཀྱིལ་གི། ད་རྒྱུག་པ་གཉིས་ཀ་གི་དཀྱིལ་གི་ཡོད་ར། འདི་ལ་འཛི་གི་མཁྲིག་གཉེར་གི་འདིའི་ཀ་ལ་གོ་སྙིང་ཐུམ་སོང་རྒྱུ་བདུན་པ་བྱས། ད་ཁོ་གཉིས་ཀྱི་བར་དུ་ཤར་རྒྱག་ཐིག་འཐེན་རྒྱུ་དེ་སྙིང་ཐུམ་གི་རྩ་ལམ་བྱས། དེ་ནས་ལག་པ་ནང་ནས་ག་བ་འགྲོ་གི་ཡོད་རེད། ད་འདི་དེ་ལག་མཐིལ་བརྒྱུད་ནས་ར་གི་ད་གོང་མོ་གི་རྩེ་ལ་ཡོད་ར། དེ་བཞིན་དུ་སྲང་མཐའ་མ་དེ་འདི་གོང་མོ་གི་དཀྱིལ་གྱི་དེ་ལ་ག་ཚོད་ས་སྙིང་ཐུམ་སོང་དགོས་ར། ད་འདི་རྩ་ལམ་གཞན་པ་དེ་དེའི་རྗེས་མ་དེ་བསམ་སེའུ་ར། བསམ་སེའུ་གི་སྲང་དེ་ག་བ་ནས་འགོ་བཙུགས་པ་རེད། རྩ་ལམ་རྩ་དེ། ད་ང་ཚོ་འདི་སྲིན་ལག་གི་འཛི་གི་མིག་ཟུར་གི་སེན་རྩ་ནས་འགོ་བཙུགས། བསམ་སེའུ་སྲང་དང་པོ་བྱས། དེ་ནས་ཡར་ཤར་རྒྱག་འགྲོ། དེ་ནས་ང་ཚོ་མཐུར་རུས་བཞི་བ་དང་ལྔ་བ་གཉིས་ཀྱི་བར་དུ་ལ་ཤར་རྒྱག་འགྲོ། དེ་ནས་ཡར་གོང་དུ་ཡོང་ནས་ར་ང་ཚོ་འདི་ལག་པ་གི་ལག་ངར་གི་ཡོད་ར། རུས་པ་གཉིས་ཀྱི་བར་དུ་ནས་ཤར་རྒྱག་ཡར་འགྲོ་གི་ཡོད་པ་བྱས། ད་འདི་ང་ཚོ་གཞུ་མཆོག་གི་སྒང་ནས་ཡར་ཤར་རྒྱག་རྒྱབ་ལོགས་ནས་ཡར་ཤར་རྒྱག་འགྲོ་གི་ཡོད་པ་བྱས། འདི་དཔུང་པ་ཡིན་ཙང་དཔུང་པ་གི་ཤ་དཔུང་ཤ་གི་རྒྱབ་ལོགས་རྒྱབ་གཟེར་ནས་ཡར་འགྲོ་གི་ཡོད་པ་བྱས། ད་འདི་དཔུང་པ་སླེབས་དུས་དཔུང་རྫམ། དཔུང་རྫམ་ལ་འདི་ཨི་ཁུང་གཉིས་འདུག་ཨ། མདུན་གི་འདི་དཔུང་རྫམ་དེ་འདི་ཡིན་པ་བྱས། ག་ལ་གོ་རུ་ང་ཚོ་ལོང་སྲང་ག་ཚོད་རེད། ལོང་སྲང་15་བྱས། དེ་ནས་རྒྱབ་ལོགས་དེ་འདི་ང་ཚོ་བསམ་སེའུ་སྲང་ཡིན་པ་བྱས། བསམ་སེའུ་སྲང་14་14་ཡིན་པ་བྱས། དེ་ནས་ཡར་འགྲོ། དེ་ནས་ག་བ་འགྲོ་གི་ཡོད་རེད། ཨམ་ཅོག་གི་རྒྱབ་ལོགས་ལ་ཡོད་པ་བྱས། དེ་ནས་ཨམ་ཅོག་སྐོར་ར་རྒྱབ། སྐོར་ར་རྒྱབ་ནས་ར་གི་སྟོད་གཉེར་གི་སྟོད་གཉེར་བྱས། དེ་ནས་ཚུར་ར་ཡོང་ནི་མཐའ་མ་མཐའ་མ་དེ་སྨིན་མ་གི་ཕྱི་ཟུར་དེ་ལ་གནས་བསྡད་ཡོད་ར། འདི་སྲང་ག་ཚོད་རེད། 23་ར། ཡ། དེ་ནས་དེའི་གཞུག་གུ་རྩ་ལམ་རྗེས་མ་རྗེས་མ་དེ་མཁྲིས་སྲང་། ད་ཁོ་གཉིས་ཀ་འདི་འདུག་ཨ། མཁྲིས་སྲང་དང་པོ་དེ་ག་བ་ཡོད་རེད། མིག་གི་ཕྱི་སྣེ། མིག་གི་ཕྱི་སྣེ་རུས་པ་གི་ཕྱི་ཟུར་དེ་ཡོད་པ་བྱས། དེ་ནས་ཕར་ཤར་རྒྱག་ཨམ་ཅོག་ལ་འགྲོ། ཨམ་ཅོག་གི་ག་བ་འགྲོ་གི་ཡོད་རེད། སྒང་ལ་འགྲོ་གི་ཡོད་རེད། དཀྱིལ་ལ་འགྲོ་གི་ཡོད་རེད། འོག་ལ་འགྲོ་གི་ཡོད་རེད། འོག་ལ་ཡིན་པ་བྱས། ཉེ་བ་བྱས། དེ་ནས་ཡར་ཤར་རྒྱག་བྱས། མདུན་ནས་ཡར་ཤར་རྒྱག་འདི་ཟ་འགྲམ་ནས། དེ་ནས་ཕར་འགྲོ། དེ་ཨམ་ཅོག་གི་མདུན་ནས་བྱས། དེ་ནས་ཕར་འགྲོ་ནས་ར་གི་སྐོར་ར་བྱས་ནས་ར་གི་ཨམ་ཅོག་རྒྱབ་ལོགས་བྱས་ནས་མར་འདི་རུས་པ་གི་འོག་དེ་ལ་ཡོང་གི་ཡོད་པ་བྱས། དེ་ནས་སྐོར་ར་ཡང་རྒྱབ་ལོགས་ལ་ཡར་སྐོར་ར་བྱས་ནས་ར་གི་ཐོད་པ་གི་ཡོང་། དེ་ནས་འདི་ཐོད་པ་གི་ང་ཚོ་མཁྲིས་སྲང་14་དེ་ཚོ་ང་ཚོ་འདི་ཡོད་ཨ། ག་རེ་ཟེར། སྨིན་མ་གི་དཀྱིལ་ནས་ཡར་གྱེན་དུ་ཚོན་གང་གི་ཚད་ཡོད་ཨ། དེ་བྱས། དེ་ནས་ཡང་བསྐྱར་ཕར་རྒྱབ་ལོགས་ལ་ཕར་འགྲོ་ནས་ར་གི་འདི་དཀྱིལ་ནས་མར་འགྲོ་དགོས་པ་བྱས། དེ་ནས་ག་བ་འགྲོ་གི་ཡོད་རེད། ལྟག་པའི་སྤུ་མཆེར་གི་ཁ་ཐུག་ལ་བརྒྱུད་ནས་ར་གི་ཕྲག་གོང་གི་ང་ཚོའི་འདི་ཕྲག་གོང་ལ་བྱས། ཕྲག་གོང་ནས་བརྒྱུད་ནས་ཚུར་ར་མདུན་ལ་ཡོང་། བར་ར་མཆན་འོག་བྱས། མཆན་འོག་བྱས། དེ་ནས་ཚུར་ར་བྱས། དེ་ནས་མར་ཤར་རྒྱག་བྱས། མདུན་ལ་ཡོང་། དེ་ནས་ཕར་ར་འདི་ཡི་ག་ལ་གུ་རུ་རྩིབ་མ། རྩིབ་མ་ག་རེ་རེད། རྩིབ་ཐུང་། རྩིབ་མ་12་ཀྱི་རྩེ་ལ་འདི་བྱས། དེ་ནས་མར་ཚུར་ར་ཡོང་ནས་མཁྲིས་སྲང་26་དེ་བྱས། དེ་ནས་མར་ཡོང་། རྟ་ཟུར་གི་རྟ་ཟུར་སྒང་ལ་སྲང་གཉིས་ཡོད། དེ་ནས་མར་ཤར་རྒྱག་ལོག་ཕར་དཔྱི་མིག་ལ་འགྲོ། དཔྱི་མིག་ལ་འགྲོ། དཔྱི་མིག་གི་དེ་ནས་མར་ཁ་ཐུག་ལ་ལ་ཡི་ཕྱི་ཟུར་ནས་མར་ཤར་རྒྱག་འགྲོ། གོང་མོ་ཀེར་ལ་ལ་ཡི་ཕྱི་ཟུར་ལ་ཡ་དེ་བརྒྱུད་ནས་ར་གི་མར་ཤར་རྒྱག་འགྲོ། ཤར་རྒྱག་འགྲོ་ནས་ར་གི་ཆུ་ཀླུང་གི་སྒང་ནས་མར་འགྲོ་དགོས་པ་བྱས། འདི་མཁྲིས་སྲང་40་དེ་ཆུ་ཀླུང་གི་མདུན་གི་དེ་ལ་ཡོད་རེད། དེ་བཞིན་དེ་དེ་ནས་མར་ཤར་རྒྱག་ག་བ་འགྲོ་གི་རེད། རྐང་པ་ག་བ་འགྲོ་གི་རེད། རྐང་སོར་བཞི་བ་གི་ཕྱི་ཟུར་གི་སེན་རྩ་ལ་ནུབ་དགོས་པ་བྱས། རྗེས་མ་གི་རྩ་དེ་ག་རེ་རེད། མཆིན་རྩ། མཆིན་རྩ། མཆིན་རྩ་དེ་ག་བ་ནས་འགོ་ཚུགས་ཀྱི་ཡོད་རེད། རྐང་པའི་མཐེ་བོང་གི་ཕྱི་ཟུར་ནས། ཕྱི་ཟུར་ནས་བྱས། ཕྱི་ཟུར་ནས་ཡར་འགོ་ཚུགས་དགོས་པ་བྱས། དེ་ནས་ཡར་ཤར་རྒྱག་འགྲོ། དེ་ནས་ག་བ་ཡོད་རེད། ནང་ལོགས་གི་མདུན་ནས་ཡར་ཡོང་། དེ་ནས་ཡར་ཡོང་ནས་རྔ་གདོང་གི་ཁ་ཐུག་ལ། དེ་ནས་མཆིན་རྩ་སྔོན་ལ་ཡོད་རེད། མཚེར་རྩ་སྔོན་ལ་ཡོད་རེད། ནང་ལོགས་ནས་ཡར་གྱེན་དུ་ཚོན་བརྒྱད་ཀྱི་བར་དུ་ལ་མཆིན་པ་དེ་སྔོན་ལ་བྱས། མཚེར་བ་དེ་དཀྱིལ་ལ་ཡོད་པ། དེ་ནས་ཚོན་བརྒྱད་ཀྱི་ས་མཚམས་ནས་ཚུར་འདི་མཆིན་རྩ་དེ་ནང་ལ་འཛུལ། མཚེར་རྩ་དེ་ཧར་མདུན་ལ་འགྲོ་ནས་དེ་ནས་ཁོ་གཉིས་ཀ་ཡར་འགྲོ་བཞག་ཡོད་པ། དེ་བྱེད་དུས་ད་འདི་བརླ་གི་ཁ་ཐུག་ལ་འཛུལ་གི་འདི་མཆིན་རྩ་དེ་དཀྱིལ་ནས་ཡར་ཡོང་དགོས་པ་བྱས། དེ་ནས་ཡར་འགྲོ། ད་གྲོད་ཁོག་གི་དེ་ནས་ཁ་ཐུག་ལ། ད་འདི་ལ་དམིགས་བསལ་ཟིག་འདི་ཡོད་མ་རེད། སྲང་ཁ་ཤས་ཟིག་ཡོད་མ་རེད་ད། དེ་ནས་མཐའ་མ་མཐའ་མ་དེ་ལ་ག་བ་ནུབ་གི་ཡོད་རེད། ནུ་མ་གི་འོག་དེ་ལ་ནུབ་གི་ཡོད་ར། འདིའི་སྲང་ག་ཚོད་རེད། མཆིན་སྲང་14། དེ་བྱས། ཡ་ཡ། དེ་ནས་རྒྱབ་སྐྱི་རྩ། རྒྱབ་སྐྱི་རྩ་འདི་ང་ཚོ་འདི་གཞུག་ཆུང་གི་མདུན་ལ། རྒྱབ་སྲང་དང་པོ་འདི་གཞུག་ཆུང་གི་མདུན་ལ་ཡོད་པ་བྱས། གཞུག་ཆུང་གི་མདུན་དང་ཨ་ལོང་ཁ་གཉིས་ཀྱི་བར་གྱི་ད་གང་ལྟར་གཞུག་ཆུང་གི་མདུན་ཡིན་པ་བྱས། དེ་ནས་ཡར་ཡོང་ན་སྒལ་ཚིགས་ནང་བརྒྱུད་ནས་ར། ཤར་རྒྱག་ཡར་སྒལ་ཚིགས་ནང་བརྒྱུད་ནས་མགོ་ནས་མར་ཡོང་། དཔྱི་གཙུག་བརྒྱུད། དེ་ནས་སྣ་རྩེ་བརྒྱུད། དེ་ནས་ག་ལ་གུ་རུ་མཆན་འདི་བརྒྱུད། འདབ་མ་བྱས། དེ་ནས་མཐའ་མ་མཐའ་མ་དེ་ཡི་ཁ་གི་ནང་ལ་ནུབ་དགོས་པ་བྱས། དེ་ཡི་སྲང་ག་ཚོད་འདུག་གོ། ཨང་གྲངས། 28། 28། ཡང་28་བྱས། དེ་ནས་མདུན་དཀྱིལ་རྩ། མདུན་དཀྱིལ་རྩ་ང་ཚོ་མཚན་ཕྲག་ནས་འགོ་བཙུགས། ཚེས་གྲངས་ནས་འགོ་བཙུགས་ཀྱི་ཚེས་ར་མདུན་ནས་ཡར་ར་བྱས་ནས་ར་ག་ང་ཚོ་མདོ་རུ་སྒང་ནས་ཡར་ཤར་རྒྱག་བྱས། ལྟེ་བ་བརྒྱུད། དེ་ནས་སྙིང་སོག་དཀར་ནང་མཚམས་བརྒྱུད། དེ་ནས་བྲང་གཞུང་ནས་ཡར་ཤར་རྒྱག་ཡོང་། དེ་ནས་མཐའ་མ་མཐའ་མ་དེ་རྨ་ཆུའི་འོག་ལ་ནུབ་ཀྱི་ཡོད་པ་བྱས། རྨ་ཆུའི་འོག་གི་ཀོང་མོ་དེ་ལ་ནུབ་ཀྱི་ཡོད་པ་བྱས། འདི་སྲང་ག་ཚོད་རེད། 24་ར། དེ་བཞིན་དུ་དང་པོ་དེ་ཚོ་གི་གསང་དམིགས་སྤྱི་བཤད་བསྟན་དུས། དེའི་ནང་གི་ས་བཅད་དང་པོ་དེ་ཚོ་གི་འདི་གཅིག་གསང་དམིགས་ཀྱི་མིང་དོན་ཟེར། ད་གསང་དམིགས་ཀྱི་མིང་དོན་ནི་ང་ཚོ་དམིགས་བསལ་ཟིག་སྐད་དགོས་ཟིག་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་འདི་ཡོད་ར། ད་ལྟ་སང་ང་ཚོ་མང་ཆེ་དེ་གསང་གི་ཨང་གྲངས་གཅིག་པུ་བེད་སྤྱོད་བཏང་བཞག་གི་ཡོད་ར། ད་ཡོངས་གྲགས་ལ་ད་ག་རང་རེད། ད་ལྟ་ང་ཚོ་འདི་གཅིག་གློ་གསང་དང་པོ་གཉིས་པ་གསུམ་པ་ལབ་བཞག་གི་ཡོད་ར། མ་གཏོགས་པའི་གཞན་གསང་གི་མིང་ཁོ་རང་ལ་ཧ་ལས་པའི་གསང་མིང་ཧ་གོ་ན། དེ་ནི་ཧ་ལམ་ཁོ་རང་གི་ནུས་པ་དེ་གང་ལ་གང་འཚམ་ཙམ་ཧ་གོ་བསྡད་གི་རེད། དཔེ་ཆ་ནི་ང་ཚོའི་མཚེར་གསང་དྲུག་པ་ལ། མཚེར་གསང་དྲུག་པ་གི་མིང་ལ་ག་རེ་ལབ་ཡོད་ན། སྲིབ་རྩ་གསུམ་འདུས་ལབ་རེད། སྲིབ་ཀྱི་རྐང་པ་གི་སྲིབ་ཀྱི་རྩ་གསུམ་ཆ་འདུས་ས་གི་གསང་ལབ་བཞག་རེད། ད་དེའི་གི་ག་རེ་ཕན་གི་ཡོད་རེད་ལབ་ན། སྲིབ་རྩ་གསུམ་དེ་དཔེ་ཆ་མཆིན་པ། མཁལ་མ། མཆེར་པ་གསུམ་ཆ་གི་ན་ཚ་ལ་ཕན་གི་ཡོད་པའི་ཆ་ནས། རྒྱུ་མཚན་ཁོ་ཚོ་མཉམ་དུ་འདུས་ས་གི་གསང་ར། དེ་ལ་བརྩི་བྱེད་དུ་ཁོ་ཚོ་གསུམ་ཆ་གི་རྩ་གི་ནུས་པ་དེ་ཡང་ཁོ་འདོན་ཐུབ་གི་ཡོད་པ་དེ་འདྲའི་ལ་ལབ་གི་ཡོད་རེད། དེ་ནས་ཡང་གསང་ཁ་ཤས་ཅིག་ང་ཚོ་འདི་བྱས་ནས་ར་གི་ག་ལབ་དགོས་རེད། ཁོ་རང་གི་གཟུགས་པོ་གི་གྲུབ་ཆ་ལ་བརྟེན་ནས་ར་གི། དཔེ་བྱས་ན་ང་ཚོ་ཨིན་སྟོང་ཚིགས་པ་དང་པོ་རུས་ཆེན་གསང་ལབ་རེད། ཁོ་རང་གི་མིང་ཁོ་རང་དག་ཚོད་ལབ་བཞག་ཚུལ་གི་སྒལ་ཚིགས་ཆེ་ཤོས་དེ་ལབ་རེད། སྒལ་ཚིགས་ཆེན་པོ་ལབ་རེད། སྒལ་ཚིགས་ཆེན་པོ་འདི་ནི་མར་མགོ་སྒུར་ཡོང་དུས་རང་བཞིན་གྱི་ཚིགས་ར་འབུར་བསྡད་རྒྱུ་ཚིགས་རྡོག་རྡོག་དེ་ར། དེ་བཞིན་དུ་རུས་པ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཁོ་ལ་གསང་དུ་བཏགས་རེད། དེ་བཞིན་དུ་ཁོ་རང་འདི་ཡིན་པ་བྱས། དེ་ནས་དེ་ནང་བཞིན་གྱི་འཇལ་ཚད་ཀྱི་ཐོག་ནས་ང་ཚོས་ཕོ་སྲང་36་བསྟན་ཚད་ཀྱི་ག་རེ། ང་ཚོས་འདི་འཕང་ལོ་གི་འོག་ནས་མར། ང་ཚོའི་པུས་མོ་གི་འཕང་ལོ་གི་འོག་ནས་མར་སོར་ཚུན་3་གྱི་ས་ལ་ཡོད་པའི་ཆ་ནས་ཙོ་སན་ལི་ལབ་རེད། རྐང་པ་གི་ཚད་ཀྱི་ད་ཚུན་3་གྱི་ས་ལ་ལབ་ན་འགྲིག་གི་ཡོད་རེད། སྤྱིར་བཏང་ཚིག་གི་ནི་ལབ་ཚེ་ང་ཚོ་འདི་ལ་གི་མ་ཡེར་ལབ་གི་འདུག་ཨ། དེ་ལ་གོ་གི་ཡོད་རེད། ད་ཁོ་དེ་དང་དཔེ་བཞག་ནས་ར་གི་ཚུན་3་གི་ས་ཅིག་ནས་ལབ་ཡོད་རེད། དེ་ནས་དེ་ནང་བཞིན་ང་ཚོ་འདི་ཚིག་གི་ལོང་གསང། ལོང་གསང་10་ད་ག་རང་རེད། ལག་པ་གི་ཚུན་3་གི་ས་ལབ་ནས་ར་གི། ཨོ་དེ་ལབ་ཡོད་རེད། དགོངས་དག་དེ་ཡང་འདི་ཚུན་2་མ་ཡོད་མ་རེད། དེ་ཅིག་དེ་ནས་གཞན་པ། དེ་ནས་དཔེ་བྱས་ན་ཁོ་རང་གི་བྱེད་ལས་ཀྱི་ཐོག་ནས་འདི་བྱས་ན། དཔེ་བྱས་ན་མིག་གི་ཁ་ཐུག་གི་འོག་གི་ཕོ་གསང་དང་པོ་དེ། ཕོ་གསང་དང་པོ་གི་མིང་ལ་འཛིན་འདི་རེད་ག་ལབ་དགོས་རེད། ང་ཚོ་ཁྲིན་ཆི་ལབ་རེད། མིག་ཆུ་མར་བཀག་ཡ་གི་གསང་ལབ་ནས། ད་གང་ལྟར་མིག་གི་ན་ཚ་དང་ཕན་ཡང་དམིགས་བསལ་གི་མིག་ཆུ་ཤུགས་ཆེན་པོ་ཐོན་བསྡད་པ་དེ་རིགས་ལ་ཕན་གི་ཡོད་པའི་རྒྱུ་མཚན་གྱིས། ད་གང་ལྟར་དེ་བྱས་ནས་ར་གི་ད་མང་པོ་ཡོད་རེད། དེ་བྱས་དུས་ང་ཚོ་འདི་ནས་མར་ར་གཞུང་ཁོ་རང་ད་ག་ཟེ་མར་ཁ་ཐུག་ག་ཀློག་ནས་ར་གི་དེ་འགྲེལ་བཤད་ཤུགས་ཆེན་པོ་རང་མ་དགོས་པ་བྱས། གསང་མིག་ནི་མིའི་ལུས་སྟེང་གི་མེ་བཙའ་དང་སྐམ་ཁབ་སོགས་ཀྱི་ནད་བཅོས་བྱེད་སའི་གནས་ཤིག་ཡིན། དེ་ལ་གཏན་འཁེལ་བའི་གནས་དང་ནད་མིག་ཁོ་ནའི་གསང་ངམ་ཕོག་ཐུག་གནས་ཡང་ཟེར་བ་བཅས་གཉིས་ཡོད་ལ། ད་ལྟ་ཅི་ཞུ་ཁ་སང་ཞུ་བ་ནང་བཞིན་ང་ཚོ་ལ་གསང་ལ་འཛེག་གི་ང་རང་ཚོའི་སྨན་དོན་ནང་སོང་བ་ནང་བཞིན་གྱི་སྨན་པའི་རྩ་བ་དང་ནད་ཀྱིས་བསྟན་པ་གཉིས་ཡོད་ར། དེའི་ནང་གི་དང་པོ་ཡིན་ཚིག་གི་གཏན་འཁེལ་བའི་གནས་བསྟན་ཚེ་ང་ཚོ་སྨན་པའི་རྩ་བ་དེ་ཡིན་པ་བྱས། ཁོ་སྨན་པ་གི་ནམ་རྒྱུན་རྩ་རྒྱུད་ལ་སོགས་པ་གི་རྒྱུན་ནི་ར་གི་ཁོ་འཇལ་ཚེ་འཇལ་ནི་ར་གི་ཁོ་ཕ་གི་གསང་ཡོད་པ་མ་ཚད་ཀྱི་ཁོ་རང་ལ་མིང་ཆ་ཚང་ཡོད་པ་བྱས། དེ་ནས་གཉིས་པ་བསྟན་ཚིག་གི་འདི་ཡིན་པ་བྱས། ནད་མིག་ཁོ་ན་ད་ག་བ་ནད་ཡོང་ན། དེ་ལ་འཛིན་གི་ནད་མིག་ན་ཟུག་ཡོད་པ་དང་ཚོར་བ་ཤུགས་ཆེན་པོ་ཡོད་པའི་གནས་ལ་འཛིན་གི་ནད་མིག་ལབ་གི་ཡོད་ར། ནད་མིག་ཁོ་ནའི་གསང་ངམ་ཕོག་ཐུག་གནས་ཡང་ཟེར་བ་ཅིག་ཡིན་པས། ད་དེར་ནི་ན་ཚ་ཤུགས་ཆེན་པོ་ཡོད་ན་དེ་ལ་ཕོག་ཐུག་ཅིག་ཡོད་ན་རང་བཞིན་གྱི་དེའི་ན་ཚ་དེ་སེལ་ཡ་ལ་ཕན་གི་ཡོད་རེད། དེ་བཞིན་དུ་རྒྱུ་མཚན་དེ་ལ་བརྟེན་ནས་ཕོག་ཐུག་གནས་ཡང་ཟེར་གི་ཡོད་རེད། མིའི་ལུས་སྟེང་གི་གསང་མིག་ཕལ་ཆེ་བ་རྩ་དང་རྒྱུས་པ་རུས་པ་ཤ་སྒྲོམ་བཅས་ཀྱི་བར་དུ་རྩ་རྒྱུད་དང་འབྲེལ་ཞིང་། རྩ་རྒྱུད་དེ་རྣམས་བརྒྱུད་ནང་དོན་སྣོད་དང་དབང་པོ་རྣམས་སུའང་འབྲེལ་ཡོད། ད་དེ་ཅི་ནི་ར་གང་ལྟར་གསང་མིག་གང་ག་དེ་ཁ་ད་ཅི་ཞུ་བ་ནང་བཞིན་གྱི་ང་ཚོ་ཡང་མིན་ན་རྩ་དང་རྒྱུས་པ་གཉིས་ཀྱི་བར་རུ་ལ་ཡོད་རེད། ཡང་མིན་ན་རུས་པ་གཉིས་ཀྱི་བར་རུ་ལ་ཡོད་རེད། ཡང་མིན་ན་ཤ་སྒྲོམ་གཉིས་ཀྱི་བར་རུ་ལ་ཡོད་རེད། དམིགས་བསལ་གྱི་ད་རུས་ཁོག་གི་སྒང་དང་ག་རེ་རྒྱུས་པ་གི་སྒང་ལ་དེ་ནི་ཡོད་མ་རེད། དེ་བཞིན་དུ་ཡིན་གྱི་མིན་གྱི་དེའི་བར་རུ་ལ་ཤ་སྒྲོམ་སྒང་ལ་ཡོད་ན་ཤ་སྒྲོམ་གཉིས་ཡོད་ར། ཤ་སྒྲོམ་གཅིག་གི་ནང་ལ་ཡང་ཤ་སྒྲོམ་གྱི་འདི་སིལ་མང་པོ་ཡོད་ར། དེ་གསུམ་གྱི་བར་རུ་ནས་འགྲོ་གི་ཡོད་རེད། དེ་བཞིན་དུ་ཡིན་གྱི་མིན་གྱི་དེའི་གསང་མིག་གང་ག་དེ་བར་རུ་ལ་བསྡད་གི་རེད། འབྲེལ་ཞིང་རྩ་རྒྱུད་དེ་རྣམས་ཀྱིས་ནི་དེ་བཞིན་དུ་དང་དེ་ནང་བཞིན་གྱི་ད་ཁོ་གསང་དེ་ཁ་ཐུག་ཁ་ཐུག་ལ་ད་དོན་སྣོད་དང་འབྲེལ་ཡོད་མ་ཡིན་ན་ཡང་རྩ་དེ་བརྒྱུད་ནི་ར་གི་དོན་སྣོད་དང་འབྲེལ་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕོ་རྩ་ལོང་རྩ་ལ་སོགས་པ་ང་ཚོ་དོན་སྣོད་ཀྱི་མིང་བཏགས་དགོས་ཡ་དེ་ཁ་སང་ཞུ་ཡ་ནང་བཞིན་ད་ག་རང་ཆགས་བསྡད་ཀྱི་ཡོད་ར། དེའི་ཕྱིར་གསང་མིག་ནི་ལུས་ཀྱི་ཁྲག་དང་རླུང་རྣམས་རྩ་རྒྱུད་ནང་གསོག་གནས་དང་། ད་གསང་མིག་དེ་ཁོ་ཡིན་གྱི་མིན་གྱི་དེ་ལ་གསང་མིག་ཟེར་ཐོན་ཡ་དེ་རྒྱུ་མཚན་ག་རེ་ལབ་ན་ཆུ་ཡོང་གི་ཡོད་རེད། ཆུ་དེ་ཡིན་གྱི་མིན་གྱི་ཆུ་གཅིག་རང་གཅིག་རེད། མར་ཤར་རྒྱག་ཡི་གེ་སྒང་ནས་མར་མིག་གི་རྒྱ་མཚོ་བར་དུ་ལ་འགྲོ་གི་ཡོད་རེད། དེ་ཡིན་ནའང་ཁོ་དེའི་བར་རུ་ཁ་ཤས་ལ་གསང་ཡོད། ཁ་ཤས་ལ་གསང་མེད་ཡ་གི་རྒྱུ་མཚན་ག་རེ་ལབ་ན་ཁོ་ཁ་ཤས་ལ་འཛིན་གི་དཔེ་ཆུ་ཏོག་ཙམ་ཆེ་དེ་ཉིད་འདྲ་བོ་ནུས་པ་རྩ་ཁྲག་རླུང་གི་ནུས་པ་དེ་ཤུགས་ཏོག་ཙམ་ཤུགས་ཆེ་ཡོད་པ་དེ་ལབ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་རྩ་གཞན་པ་གི་གནས་ལས་ཁོ་རང་གི་དེ་ཕུག་ལ་བལྟས་ཙང་གནད་འགག་ཡོད་པའི་ཆ་ནས། ཡང་མིན་ན་ནི་ཕུག་གི་ནང་ནས་ཁྲག་རླུང་ཤུགས་ཆེན་པོ་ཟིག་ཕྱིར་ཕྱི་ལོགས་ལ་ཐོན་གི་ཡོད་པ། ཡང་མིན་ན་ནི་ཕར་ནང་ལ་འགྲོ་གི་ཡོད་པ། ཡང་མིན་ན་ནི་རྩ་གཞན་པ་ལ་འགྲོ་བསྡད་གི་ཡོད་པ། དེ་འདྲའི་གི་གནད་འགག་ཡོད་པའི་གི་གནས་མང་ཆེ་དེ་ལ་ཚོར་བ་དེ་རང་དེ་འདྲའི་ཡོད་པའི་གནད་འགག་ཡོད་པའི་ཆ་ནས་རྩ་ལམ་འགག་ཡ་དེ་དེའི་གནད་འགག་སྐབས་དུས་ལ་འགག་གི་ཡོད་རེད། སྤྱིར་བཏང་གི་ནམ་རྒྱུན་གི་ཆུ་ག་ལ་དེ་འགག་གི་མ་རེད། ཡིན་ན་ད་མིག་གི་དེ་གནད་འགག་ཡོད་ས་དང་། དེ་ནས་མ་དམིགས་བསལ་གི་ང་ཚོ་དེ་ནས་གྲུ་མོ་དང་དེ་ནས་ལག་པ་བྱས་ནས་ཚིག་འགུལ་ལྕག་བཏང་ས་ཡོད་པ་དེ་འདྲའི་སྐབས་དུས་ལ་འགག་ནི་རེད་གི། དེ་ཡོང་དུས་དེའི་རིགས་གནས་ལ་ཡིན་ཚེ་གི་ད་ང་ཚོ་གསང་མིག་མང་ཤོས་ཡོད་རེད། དེ་ནས་དེའི་ཕྱིར་གསང་མིག་ནི་ལུས་ཀྱི་ཁྲག་དང་རླུང་རྣམས་རྩ་རྒྱུན་ནང་གསོག་གནས་དང་། ད་གནས་ཤིག་ཏུ་གསོག་གནས་དང་། ཡང་མིན་ན་ཕྱིར་ཐོན་ནས། ཡང་མིན་ན་ཕར་ནང་དུ་འཛུལ་ཡ་གི་ནང་དུ་འདུས་སའི་གནས་ཤིག་ཡིན། ལུས་སྟེང་གི་གསང་མིག་ཕལ་ཆེ་བའི་མིང་ལ་མཚོན་དོན་ངེས་ཅན་རེ་ཡོད་ལ། ད་ཅི་ཞུ་ཡ་ནང་བཞིན་གྱི་འདི་བྱ་སྐབས་འདི་ཅི་དཔེ་མཚོན་ཞུ་ཡ་ནང་བཞིན་འདི་བྱས། དེ་ནས་སྤྱིར་བཏང་ཟིག་གི་ལུས་ཀྱི་གཟུགས་དབྱིབས་དང་བྱེད་ནུས། ཀྲུང་ཡིག་རིག་པ། དེང་དུས་གཟུགས་ཁམས་རིག་པའི་འདོད་ཚུལ། ཕན་ནུས་བཅས་ཀྱི་ཆ་ནས་གསང་མིང་བཏགས་པ་ཡིན། ད་འདི་ལ་དབྱེ་བ་ཁོ་རང་ཚོ་ད་ག་རང་རེད། ང་ད་ཅི་ཞུ་ཡ་ནང་བཞིན་གཟུགས་པོ་གི་ད་རུས་པ་ལ་སོགས་པ་གི་གཟུགས་པོ་གི་དབྱིབས་ལ་ལྟ་ནས་བཏགས་ཡ་དང་། ཁོ་རང་གི་འདི་གསང་གནས་ཀྱི་བྱེད་ལས་ལ་ལྟ་ནས་བཏགས་ཡ་དང་། དེ་ནས་ད་ཀྲུང་ལུགས་རིག་པ་གི་གང་ཚོ་ད་གསོ་བ་རིག་པ་གི་དེ་གཞུང་འདྲ་བོ་བྱས་ནས་ར་གི་ཁོ་རང་ཚོ་དེ་དང་འབྲེལ་བ་ཡོད་པ་གི་མིང་བཏགས་ཡོད་པ་དང་། དེ་ནས་དེང་དུས་གཟུགས་ཁམས་རིག་པ་གི་ད་དང་ཐོག་ཡང་འདི་བཤད་བསྡད་ཡོད་ར། དཔེ་ཆ་ནི་ང་ཚོ་ད་དེ་ཕལ་ཆེར་དེ་བཞག་ན་འགྲིག་གི་ཡོད་བསམ་སོང་། དེང་སང་ང་ཚོ་རྒྱུ་ལག་ལ་ཧ་ལས་པ་དམིགས་བསལ་གྱི་ཕན་ཡག་གི་གསང་གཅིག་ཡོད་རེད། དེ་ཡིན་ཙང་གི་ང་ཚོ་འདི་ཁོ་རང་གི་གསང་ཁོ་རང་གི་མིང་ལ་རྒྱུ་ལག་གསང་ལབ་བཞག་ཡོད་རེད། དེ་ནས་ཡང་མཁྲིས་རྡོ་དང་མཁྲིས་སྐྲན་ལ་ཕན་ཡག་གི་གསང་ཡག་པོ་ཡོད་རེད། དེ་ཁོ་རང་གི་མིང་ལ་ད་ག་རང་མཁྲིས་གསང་ལབ་བཞག་ཡོད་རེད། མཁྲིས་གསང་ལབ་ནས་འོ་དེ་བྱས་ནས་ར་གི་དེ་ན་ཚ་ལ་སོགས་པ་གི་གཞི་ལ་བཞག་ནས་བཏགས་གི་ཡོད་པ་བྱས། དེ་ནས་ཕན་ནུས་ཀྱི་ཆ་ནས་གསང་མིང་བཏགས་པ་ཡིན་པས། དེ་ནི་ད་ཅི་བརྗོད་ནང་བཞིན་ཁོང་དེ་བྱེད་ནུས་དང་ཕན་ནུས་ཁོ་འདྲ་བོ་འདྲ་བོ་ཆགས་འགྲོ་གི་ར། དེ་བཞིན་དུ་ཞིབ་ཕྲ་བཤད་འདོད་པ་ན་དེ་བཞིན་དུ་དེ་ལྟེ་བའི་རྒྱས་པ་དེ་ནང་དང་པོ་ཡིན་དུས་ང་ཚོ་འདི་ཅི་ཡོད་རེད། ཁོ་རང་གི་གསང་སོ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 ་གི་མིང་དེ་ཡིན་ཟིག་གི་སྒྲ་སྒྱུར་བྱས་ནི་རེད། སྒྲ་སྒྱུར་ཕ་གི་དེ་རྒྱ་ནག་ལ་རྒྱ་མིའི་སྐད་ཀྱི་ནང་གསང་ག་རེ་ཡོད་ན་དེའི་སྒྲ་དེ་ཕར་བོད་ཡིག་ནང་ཕབ་ནས་ར་ག་དེ་འདི་བྱས། དེ་ནས་ཁ་ཤས་ཁ་ཤས་ལ་འགྲེལ་བཤད་དེ་ཟིག་ཡོད་རེད། འགའ་ཞིག་མང་པོ་རང་དེ་ཡོད་མ་རེད། སྤྱིར་བཏང་གི་ཟིག་གི་སྐམ་ཁབ་ཀྱི་དེབ་མང་ཆེ་གི་ནང་ལ་ད་འདི་དེབ་རྙིང་པ་གི་དེ་མང་པོ་གི་ནང་ལ་དེ་རིང་ནི་གི་ཁ་ཤས་ཁ་ཤས་འབྲེལ་བ་ཡོད། གསང་མིང་གི་མིང་དོན་དེ་འབྲེལ་བ་ཡག་པོ་ཡོང་གི་འདུག་དེ་ནས་ཡང་ཕྱི་རྒྱལ་གྱི་དེབ་ཁ་ཤས་ཀྱི་ནང་ལ་ཡང་དེ་འདྲ་ཡོང་གི་འདུག་མ་གཏོགས་པའི་གཞན་པ་མང་ཆེ་བ་ཧ་ལམ་དེབ་70%་ཟིག་དེ་ད་རང་རེད། གསང་གི་ཨང་གྲངས་གཅིག་པོ་བེད་སྤྱོད་བཏང་ཡ་མ་གཏོགས་པའི་དེ་ལ་འགྲེལ་བཤད་རྒྱག་ཡ་དང་དེར་ཁྱོན་ནས་གནང་གི་མི་འདུག་དེ་ནས་དེ་ནང་བཞིན་གྱི་འདི་ག་ལ་དགོས་རུང་ད་ཉེ་བ་དེ་གསང་མིག་གི་བྱེད་ནུས་ཀྱི་ད་གལ་ཆེ་ཤོས་དེ་ང་རང་ཚོ་གསང་མིག་སོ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 ་གི་ཕན་ཡོན་ག་རེ་ཡོད་པ་དེ་ངེས་དགོས་ཡ་དེ་ཡང་དཔེ་གལ་ཆེན་པོ་རེད། རྒྱུན་དུ་ང་ཚོ་ལག་ལེན་ནང་སྐྱོད་དུས་ཕན་ཡོན་ལ་ལྟ་ན་གསང་མིག་བེད་སྤྱོད་བཏང་གི་རེད་མ་གཏོགས་དེ་མ་ཡིན་པའི་གསང་ཁོ་རང་རྩ་ཆེན་པོ་བརྩིས་ནས་ར་གི་བེད་སྤྱོད་བཏང་ཡ་ཟིག་ཡོད་མ་རེད། ད་ཁོ་རང་གི་ངོས་ནས་དྲང་ནས་རྩ་ཆེན་པོ་ཡིན་པ་དེ་ཕན་ཡོན་གྱི་ཐོག་ནས་རྩ་ཆེན་པོ་ཆགས་ཡོང་དུས་དེ་ནས་འདི་ཁོ་མང་ཟིག་བེད་སྤྱོད་བཏང་བསྡད་གི་ཡོད་ར། དེ་བཞིན་དོན་སྣོད་ལ་ནད་བྱུང་སྐབས་དེ་དང་འབྲེལ་བའི་གསང་མིག་ལ་ཚོར་ཟུག་རྣོ་བ་སོགས་རྒྱུན་ལྡན་མིན་པའི་ནད་རྟགས་འབྱུང་། གསང་མིག་དེ་ལ་སྐམ་ཁབ་བཙགས་ནས་རྩ་རྒྱུད་ཀྱི་རྒྱུ་ལམ་སངས་ཤིང་རླུང་ཁྲག་སྙོམས་པ། ནད་རླུང་རྒྱུན་ལ་བཅུད་རླུང་གསོ་བ་ཡིན། ག་རེ་གི་ང་ཚོ་འདིར་ཡོད་རེད། འདི་ནི་ན་ཚ་གི་རླངས་པ་དང་མ་རེད་འབྱུང་ཡ་ཚ་བ་དང་མ་རེད་འབྱུང་སྟངས་དེ་ང་ཚོ་གཞུང་ཐབས་ལབ་གི་ཡོད་རེད། དེ་ནས་བཅུད་རླུང་གསོ་བ་ལབ་ཟེར་དུས་ང་ཚོ་གཟུགས་པོ་གི་རེད་ཤུགས་དང་རླུང་དང་ཁྲག་དང་དེ་རེད་གསོ་ཡ་དེ་ལབ་གི་ཡོད་རེད། དེ་བཞིན་དུ་དེའི་རིགས་འདི་ལྟ་བ་དང་ང་རང་ཚོ་འདི་ཡོད་ཨ། མི་གི་བཤད་རྒྱུད་ཀྱི་ནང་གི་སྟོབས་ཆེ་ལྟ་བར་བྱ་ཉམས་མེད་སྨྱུང་བར་བྱ་ལབ་གི་ཡོད་ཨ། དེ་བཞིན་དུ་ཉམས་མི་དགོས་གི་ཡོད་ན་དཔེ་གྲོད་ཁོག་ཀ་ལ་སྨྱུང་བ་བྱས་ནས་ར་གི་མ་རེད་གཟུགས་པོ་གི་ཀ་ལ་གི་ཕུག་གི་དེ་ན་ཚ་གི་རླངས་པ་དེ་རེད་འཕེལ་མ་བཅུག་ག་བྱས་ནས་ར་གི་སྨྱུང་བ་བྱེད་དགོས་རེད། དེ་ནས་སྟོབས་ཆེ་ལྟ་བར་བྱ་ད་དཔེ་གཟུགས་པོ་དེ་ཉམས་ནས་ཤུགས་ཆེན་པོ་ཡོད་ན་ད་ཡར་བཅུག་གི་ཡར་གསོ་དགོས་གི་ལབ་གི་ཡོད་ར། དེ་བྱས་ནས་ར་གི་འདི་ད་ག་རང་ཁོ་རིག་པ་གཅིག་པ་རེད། དེ་བཞིན་དུ་དེ་ལ་ཡང་ཁོ་ལག་ཐབས་ཀྱི་ཆ་ནས་འདི་ཡོད་རེད། ཁྱད་པར་ཡོད་རེད། དེ་ནི་ཟད་པ་གསོ་ཞིང་འཕེལ་བ་གཞོམ་པར་བྱེད་པའི་ནུས་པར་བྱེད་པ་ཡིན་ཟེར། ད་ལྟ་ཅི་བརྗོད་ནང་བཞིན་བྱས། དེ་ནི་དེའི་ཕྱིར་གསང་མིག་གི་ནད་བཅོས་པའི་ནུས་པ་ཐོན་ཚུལ་མི་འདྲ་བ་ལ་གཞིགས་ཏེ། རང་ནུས་སམ་ཆ་ཤས་ཀྱི་བྱེད་ནུས་དང་རྒྱང་རིང་གི་བྱེད་ནུས། སྤྱི་ཡོངས་ཀྱི་བྱེད་ནུས་ཀྱི་དབྱེ་བ་གསུམ་དུ་ཕྱེ་ལ། བྱེད་པ་ལ། ད་དེ་ལ་ཡིན་ཙི་གི་ཁོ་ཡང་འདི་གསང་ཁོ་རང་ལ་ཡིན་ཙི་གི་ག་ལ་གོ་ཆ་ཤས་ཀྱི་བྱེད་ནུས་ཟེར། ད་ཆ་ཤས་ཀྱི་བྱེད་ནུས་ལབ་ན་ག་རེ་ལབ་དགོས་ལབ་ན། གསང་ག་བ་ཡོད་ན་ད་ག་རང་དེའི་ཉེ་འཁོར་གྱི་ན་ཚ་ཡོངས་རྫོགས་ལ་ཕན་གྱི་ཡོད་རེད། གསང་ཡོངས་རྫོགས་ ད་ག་རང་ཕན་གི་ཡོད་རེད། རྒྱང་རིང་གི་བྱེད་ནུས་ཟེར། ད་ཟངས་ཁ་ཤས་ལ་འཛེག་དམིགས་བསལ་གི་ཡང་འདི་ཅི་ནས་ར་དཔེ་ཆ་ནས་ཐག་རིང་པོ་གི་དཔེ་ཆ་ནས་ང་ཚོའི་རླུང་ཟངས་བཞི་པ་དེ་ནམ་རྒྱུན་གཅིག་གི་གཟུགས་ལྕགས་གི་ཟངས་ལབ་གི་ཡོད་རེད། ང་ཚོ་པེན་ཀི་ལར་གི་ཚབ། དེ་བཞིན་དུ་གཟུགས་ལྕགས་ཟངས་ལབ་གི་རེད། དེ་བཞིན་དུ་ཁོ་རང་འདི་ཡོད་དེ་ལག་པའི་སྒང་ལ་ཡོད་རེད། དེ་ཡིན་ན་ན་ཚ་ཡོངས་རྫོགས་དེ་མགོ་དང་མིག་དང་དབང་པོ་གི་ན་ཚ་ལ་ཕན་གི་ཡོད་རེད། ཁོ་དཔེ་ཟངས་སྙིགས་དང་དཔེ་ཐག་རིང་པོར་ཆགས་བསྡད་གི་ཡོད་ར། དེ་ནང་བཞིན་གི་ང་ཚོ་འདི་ཕོ་བ་ཟངས་40་འདྲ་བོ་ཡིན་ཙི་གི་ཡང་དཔེ་ཕོ་བ་གི་ན་ཚ་དང་དེ་ནས་སྤྱི་དང་གཟུགས་པོ་ལ་ཚ་བ་སྐྱེ་ཡ་དང་སོ་ན་ཡ་ལ་སོགས་པ་དེ་རིགས་ལ་ཕན་གི་ཡོད་རེད། དེ་ཡང་དཔེ་རྐང་པའི་སྒང་ལ་ཡོད་རེད་དེ། རྐང་མགོ་ལ་ཡོད་རེད་དེ། ཡིན་ན་ཡང་ཁོ་རང་དང་ཐག་ཉེ་བ་གི་གདོང་པ་དང་དེ་རིགས་ན་ཚ་ལ་ཕན་ཐོགས་གི་ཡོད་ར། དེ་གཅིག་རྒྱང་རིང་གི་བྱེད་ནུས་བྱས། དེ་ནས་སྤྱི་ཡོངས་ཀྱི་བྱེད་ནུས། ད་སྤྱི་ཡོངས་ཀྱི་བྱེད་ནུས་ང་ཚོ་དཔེ་ཆ་ནས་གི་དྲན་པ་འཐོར་ཡ་དང་ཚ་བ་བཅག་ཡ་ལ་སོགས་པ་གི་དེ་འདྲའི་གི་ཡང་ཟངས་ཁ་ཤས་ལ་ཡང་དམིགས་བསལ་གི་ཡོད་རེད། ད་དཔེ་ཆ་བཞག་ན་ང་ཚོ་རླུང་ཟངས་བཞི་པ་དང་རླུང་ཟངས་11་དེ་རིགས་དམིགས་བསལ་གི་ཚ་བ་གི་ན་ཚ་ལ་ཕན་དུས། དེ་ནས་དཔེ་ཆ་ནས་ང་ཚོ་འདི་རྒྱ་སྐྱེགས་ཟངས་14་ཡིན་དང་ཚུགས་པ་དང་པོ། ད་འདག་རྩ་གང་ག་དེ་ལ་འདུས་བསྡད་གི་ཡོད་ར། དེ་བཞིན་དུ་ཡང་དེའི་ཟངས་དེ་འདི་གི་ཚ་བ་མར་བཅག་ཡ་ལ་དམིགས་བསལ་གི་ཕན་ཡོན་ཡོད་རེད། དེ་ལ་སོགས་པ་གི་ད་སྤྱི་ཡོངས་ཀྱི་བྱེད་ནུས་བཅས་དབྱེ་བ་གསུམ་དུ་ཡོད་རེད། ད་དེའི་ནང་གི་ད་དེའི་རང་གནས་སམ་ཆ་ཤས་ཀྱི་བྱེད་ནུས་ད་ཅི་བརྗོད་ནང་བཞིན་ད་ག་རང་འགྲིག་གི་ཡོད་རེད། དེ་བཞིན་དུ་གང་ལྟར་ཁོ་རང་གསང་མིག་ག་བ་ཡོད་ན་དེའི་ཉེ་འཁོར་གྱི་གསང་མིག་ཡོངས་རྫོགས་ལ་ད་ག་རང་གི་ནུས་པ་ཡོད་རེད། ཉེ་འཁོར་གྱི་ན་ཚ་ཕན་ཡ་ལ། དེ་ནས་རྒྱང་རིང་གི་བྱེད་ནུས་ད་ཅི་དེ་ད་ག་རང་འགྲིག་གི་ཡོད་པ་བྱས། བསྡུས་ཟིན་པ་ནི་སྤྱི་ཡོངས་ཀྱི་བྱེད་ནུས་གལ་ཆེ་ཞིབ་ཕྲ་རྣམ་པ་ཚོས་བརྒྱུད་ནས་འདི་ཀློག་ད། ད་སྤྱི་ཡོངས་ཀྱི་བྱེད་ནུས་འདྲ་བོ་ཚོ་གོང་གསལ་ལྟར་གསང་མིག་ཁ་ཤས་ལ་བྱེད་ནུས་གཉིས་ལྡན་པར་མ་ཟད། ད་ཅི་བརྗོད་ནང་བཞིན་དཔེ་བཞིན་རང་ཉིད་ཀྱི་དེ་ཡིན་པ་བྱས། དེ་དང་མཉམ་དུ་རྒྱང་རིང་གི་ཡོད་པ་རེད། དེ་མ་ཚད་ཀྱི་གཟུགས་པོ་སྤྱི་ཡོངས་ཀྱི་ཆ་ལ་ཕན་གྱི་ཡོད་རེད། ལུས་ཡོངས་ཀྱི་ནད་རིགས་སེལ་བའི་བྱེད་ནུས་ཀྱང་ཡོད། དཔེར་ན་རྒྱ་སྐྱེགས་ཟངས་20་དང་26། འདུན་ཟངས་24། མཛུབ་རྩེ་ཟངས། རྩ་ཤེས་ཟངས་30་བཅས་ལ་དྲན་པ་འཐོར་བ་དང་། ད་དེ་བཞིན་དུ་འདི་རེད། ང་ཚོ་རྒྱ་སྐྱེགས་ཟངས་20་ལབ་ཚེ་ང་ཚོ་འདི་སྤྱི་གཙུག་དེ་ཡོད། དེ་ནས་26་དེ་འདི་ལ་ཡོད། མ་མཆན་འོག་དེ། དེ་ནས་འདུན་ཟངས་14་དེ་མ་མཆན་འོག་དེ་ཡིན་པ། དེ་བཞིན་དུ་འདི་གང་ག་ཡིན་ཚེ་ང་ཚོ་དྲན་པ་གསོ་ཡ་ལ། དེ་ནས་འདི་ལ་འདི་ཚོ་འདུག་ཨ། ག་ལ་གོ་རྩ་ཤེས་ཟངས་30། རྩ་ཤེས་ཟངས་30་ལབ་དེ་ཡོད་རེད། རྩ་ཤེས་ཟངས་30་ལབ་ན་ང་ཚོ་འདི་མཛུབ་གུ་རྩེ་མོ་10་དེ་རེད། ལག་པ་གི་མཛུབ་གུ་རྩེ་མོ་10། རྐང་པ་གི་འདི་སོར་མོ་གི་10་དེ་རེད། དེ་བཞིན་དུ་དེ་ལ་ཡང་དེ་དམིགས་བསལ་གྱི་དེ་ནི་དྲན་པ་གསོ་ཡ་དེ་རེད། ཕན་གྱི་ཡོད་རེད། ཡིན་ན་ཡང་དེ་ནི་དེ་ནང་བཞིན་ང་ཚོ་རྩ་ཆེན་12་ཀྱི་མགོ་ཟངས་ཡོད་ར། མགོ་ཟངས་དེ་སེན་རྩ་ལ་ཡོད། སེན་མོ་གི་མཛུབ་གུ་གི་རྩེ་ལ་ཡོད། དེའི་རིགས་དེ་ཡང་དེ་རེད། ད་ག་རང་བྱས་ན་རེད། དཔེ་དྲན་པ་གསར་ཡ་དང་དྲན་པ་འཐོར་སོང་ན་ཡ་རེད། མྱུར་སྐྱོབ་བྱེད་ཡ་དེ་རེད་ལ་དཔེ་ཕན་པོ་ཡོད་རེད། དེ་ལ་སོགས་པ་གི་ད་དྲན་པ་འཐོར་བ་དང་གློ་བུར་དུ་བརྒྱལ་བ། སྨྱུང་གནས་སོགས་ཀྱི་ནད་རིགས་སེལ་ཞིང་། དེ་ནས་རྒྱབ་ཟངས་14་དང་རླུང་ཟངས་14། འདི་འདུག་ཨ། རླུང་ཟངས་14། རྒྱབ་ཟངས་14། རླུང་ཟངས་བཞི་པ། རླུང་ཟངས་11། ཚེར་ཟངས་10་པ། ཕོ་ཟངས་36་བཅས་ནི་ཚ་བ་དང་ཆམ་པ། འབྲུམ་བུ། པགས་པའི་ཟམ་འཁྲིགས་བཅས་སེལ་བའི་ནུས་པ་ཡོད། ད་འདི་ལ་འདི་འདུག་ད་འདི་ད་ཅི་ཞུ་ཡ་ནང་བཞིན་གྱི་རྒྱབ་ཟངས་14་དང་རླུང་ཟངས་བཞི་པ། རླུང་ཟངས་11་དེ་དཔེ་ཚ་བ་ཁོ་རང་མར་ཤུགས་ཆེན་པོ་བཅག་ཡ་གི་དོན་དག་ད་ཚེར་ཟངས་10་པ་དང་ཕོ་ཟངས་36་དེ་ད་ང་ཚོ་དེ་རིང་ནང་དེའི་ཚ་བ་དང་ན་ཚ་གི་རྐྱེན་གྱིས་ནི་ང་ཚོ་གཟུགས་པོ་མར་ཤུགས་ཆེན་པོ་ཉམས་ཀྱི་ཆོག་བསྡད་དུས་དེ་ཡར་གསོ་ཡ་གི་ནུས་པ་དེ། དེ་རེད། དམིགས་བསལ་གྱི་ཕོ་ཟངས་30་དེ་རུ་ང་ཚོ་དེའི་སྙིགས་གཞི་དྭངས་སྙིགས་ཀྱི་ག་ལ་གོ་ཕོ་ཡི་ན་ཚ་ལ་སོགས་པ་སྙིགས་གཞི་དྭངས་སྙིགས་ཀྱི་འཇུ་བྱེད་ཁོངས་གཏོགས་ཀྱི་ན་ཚ་ཡོངས་རྫོགས་ལ་ཕན་གྱི་ཡོད་ར། དེ་ཡིན་པའི་རྒྱུ་མཚན་གྱིས་ཁོ་མཉམ་དུ་སྡེབ་དགོས་ཡ་དེ་དེ་ཡིན་ས་རེད། དེ་ནས་གསང་མིག་གི་བྱེད་ནུས་ཐོན་ཚུལ་ནི། ད་ཁོ་གསང་མིག་གི་ཐོན་ཚུལ་ཡང་ག་རེ་ག་འདྲ་ཟིན་ཐོན་གྱི་ཡོད་རེད་ལབ་ན། གསང་མིག་གཅིག་གི་ནད་ཁ་ཤས་སམ་10་ལྷག་ལ་ཕན་པ་དང་། ད་དེ་ང་ཚོ་འདི་སྨན་དང་འདྲ་བོ་འདྲ་བོ་རེད། དེ་ཡིན་ང་ཚོ་ད་རང་རེད། དཔེ་བཞིན་གྱི་ཚ་བ་གི་སྨན་བཟོས་ན་དཔེ་བཞིན་གྱི་ནད་པ་གི་ནམ་རྒྱུན་ཆམ་པ་རྒྱབ་རྒྱུ་ཚ་བ་ལ་ཕན་གི་རེད། ཕ་གི་གཉན་ཁ་རྒྱས་ན་ར་གི་དཔེ་འབྲས་སྐྲན་ཟིག་གི་གཉན་ཁ་རྒྱས་ན་ཚ་བ་འབར་རྒྱུ་དེ་ལ་ཕན་གི་ཡོད་རེད། དོན་སྣོད་ལ་ཡང་ཅིག་ཚ་བ་ཤུགས་ཆེན་པོ་འཕར་ན་ར་གི་ཡང་དེའི་ན་ཚ་ལ་ཕན་གི་ཡོད་ར། ཡང་དེ་འདི་ཚ་བ་བཅག་ཡ་གི་སྨན་འདྲ་བོ་ཆགས་བསྡད་ཡོད་ར། འོ་དེ་ནང་བཞིན་ཁ་ཕལ་ཆེར་དེ་འདྲའི་ལ་བསམ་བློ་བཏང་ན་ཁོ་གཉིས་ཀ་དོན་དག་གཅིག་པ་རེད་བསམ་གི་འདུག་གང་ལྟར་གསང་མིག་གཅིག་གི་ན་ཚ་མང་པོ་ལ་ཕན་གི་ཡོད་རེད། ཡང་ནད་གཅིག་ལ་གསང་མིག་ཁ་ཤས་སམ་10་ལྷག་སྤྱོད་ཆོག་ཟེར། དེ་ནས་ཡང་དེ་མ་ཡིན་པའི་ན་ཚ་གཅིག་ན་ཡ་དེ་ནད་པ་གཅིག་ཡོང་བྱུང་ན་ང་ཚོས་དེ་དཔེ་གསང་མིག་གཅིག་ལ་ཁབ་གཅིག་བརྒྱབ་ན་ར་གི་ཨང་བཏང་བྱ་ཡ་ཡོད་མ་རེད། ཡིན་ན་ཡང་ད་རྒྱ་ནག་ལ་ཡང་ཙི་གེ་ཡང་དེང་སང་དེ་འདྲ་གཅིག་ཡོད་རེད། ད་འདིར་ནི་སྨན་པ་ཚོ་དེ་ནི་སོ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 ་ཉམས་མྱོང་གི་ཐོག་ནས་ཧ་ལས་པ་མཁས་པ་ཆགས་སོང་ན། ད་རྒྱུན་དུ་སོ་སོའི་བེད་སྤྱོད་བཏང་ཡོང་དུས་ན་ཚ་མང་ཆེ་བ་ཟིག་ཁབ་གཅིག་འདི་ཅིན་ཁབ་གཅིག་བཙག་བཙག་ན་ཡང་དཔེ་སྐར་མ་ཁ་ཤས་ལ་འདིར་ནི་སྐོར་དེ་སོར་སྐོར་གཅིག་ཡོང་དུས་རང་བཞིན་གྱི་ན་ཚ་མར་དྲག་འགྲོ་ཡ་དེ་འདྲ་ཡོང་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ར་གི་ཡང་དེང་སང་འདི་རྒྱ་ནག་དེ་ར་ཡང་སྨན་པ་ཁ་ཤས་ལ་ ཁབ་གཅིག་སྨན་པ་ལབ་ནས་སྐད་གྲགས་ཆགས་བསྡད་མཁན་དེ་འདྲ་འདུག་ཨ། རྒྱུན་དུ་མང་ཆེ་དེ་ན་ཚ་ཆ་ཡི་བྱུང་བ་མང་ཆེ་དེ་ཁབ་གཅིག་ཙམ་དེ་གི་ཕན་གི་འདུག་ད་དེ་ཕན་སོང་ན་དེ་ནི་ཁབ་གཞན་པ་གཅིག་ག་མ་བརྒྱབ་ཟེར་ཁོ་རང་གི་ལྟ་བ་དེ་རེད་འདུག་ཁབ་ད་ག་རང་འདི་བྱས་ནས་ཟུར་བཀོལ་བྱས་ནས་ཁབ་ཀྱི་ནུས་པ་དེ་སྤྲད་ནས་ར་གི་ན་ཚ་དེ་དྲག་བཅུག་ན་ཡག་ག་ཡོད་རེད་དེ་ལབ་གི་འདུག་ད་དེ་གི་ཁབ་གཅིག་བརྒྱབ་ནས་ཁྱོན་ནས་མ་ཕན་ན་ད་གཞན་པ་ལ་བསམ་བློ་བཏང་མ་གཏོགས་ཁབ་གཅིག་བརྒྱབ་ཕན། དེ་ནས་ཡང་གཞན་པ་བརྒྱབ་པ་ཡིན་ན་ད་ཅི་ཕན་རྒྱུ་དེ་མ་རེད་ཆག་འགྲོ་གི་འདུག་ཁོ་རང་གི་ཉམས་མྱོང་དེ་འདྲ་བཤད་འགྲེལ་བཤད་རྒྱབ་གི་འདུག་ནད་གཅིག་ལ་གསང་སྨན་ཁ་ཤས་ཅི་ལ་སྤྱོད་ཆོག་འོན་ཀྱང་གསང་སྨན་འགའ་ཞིག་ལ་ནད་ཁ་ཤས་ལ་ཕན་ནུས་མྱུར་ཡང་ཁ་ཤས་ལ་ཕན་ནུས་ཅུང་ཙམ་ཡིན། དེ་བཞིན་དུ་དམིགས་བསལ་ང་ཚོས་གསང་སྨན་འདེམས་ཡ་དེ་ད་འདིའི་གཞི་ལ་བཞག་དགོས་ཀྱི་ཡོད་རེད། ད་གསང་ག་རེ་དེ་ན་ཚ་ག་རེ་ལ་ཡག་ག་ཡོད་རེད་ག་ཕན་ཤུགས་ཡོད་རེད། ད་དེའི་རིགས་དེ་འདེམས་དགོས་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཕན་ནུས་ཅུང་ཙམ་ཡོད། དེའི་ཕྱིར་ནད་གཞི་ངོས་འཛིན་གྱིས་རྩ་རྒྱུད་དང་དོན་སྣོད་ཀྱི་རྣམ་བཤད་སོགས་ལ་གཞིགས་ཏེ་ནད་དེ་ལ་འབྲེལ་ཆེ་ཞིང་ཕན་ནུས་མྱུར་བའི་གསང་རྣམས་འདེམས་སྡེབ་བྱེད་དགོས། དེ་ནི་སྨན་ཁབ་ནད་བཅོས་སྐབས་ཕན་ནུས་ཐོན་པའི་གནད་དོན་གཙོ་བོ་ཞིག་ཡིན། ད་དེའི་སྤྱིར་བཏང་ང་རང་ཚོའི་སྨན་ན་ད་ག་རང་ར་སྨན་ཁོ་རང་ལ་ཡིན་ཟེར་ནུས་པ་ཧ་ལས་པ་ཡང་མང་པོ་ཡོད་རེད་དེ། ཡིན་ན་ན་ཚ་རིགས་གཅིག་ལ་ཧ་ལས་པ་དམིགས་བསལ་གྱི་ཕན་ཡོན་ཡོད་པ། ན་ཚ་གཞན་པ་ལ་ཡང་དེ་འདྲའི་རང་མེད་པ་དེ་འདྲ་ཡིན་པའི་ཆ་ནས་དེ་འདྲ་བོ་འདྲ་བོ་རེད། དེ་ནས་གསུམ་པ་ཡིན་ཟེར་གི་གསང་སྨན་དེ་གསང་སྨན་གྱི་ཟབ་ཚད་དང་དབྱེ་བ། ད་དེའི་ནང་གི་དང་པོ་ཡིན་ཟེར་གི་གསང་སྨན་གྱི་ཟབ་ཚད་ལ། སྤྱིར་བཏང་གསང་སྨན་ནི་ལུས་ཕྱིའི་གནས་གཅིག་ཁོ་ན་ཙམ་མ་ཡིན་པར། གནས་དེ་ལ་རྒྱ་ཆེ་ཆུང་དང་ཟབ་ཚད་ངེས་ཅན་རེ་ཡོད། གསང་སྨན་རྒྱ་ཆེ་ཆུང་དང་ཟབ་མིན་ནི་གཙོ་བོ་གནས་དེའི་པགས་པ་དང་ཚུར་བུ་ཤ་སྒྲོམ་བཅས་ཀྱི་སྲམ་ཐིག་ལ་རག་ལས་པ་ཞིག་ཡིན། ད་དེ་ད་རང་རེད། ང་ཚོ་འདི་པགས་པ་གྲབ་གྲབ་བཟོས་ཡོད་ན་མ་རེད། འདིའི་འོག་ལ་རུས་པ་གཅིག་པགས་པ་གཅིག་པོ་མི་འདུག་ན་ད་ང་ཚོ་ཁ་མར་བཙུགས་ནས་ཤུགས་ཆེན་པོ་བཙུགས་ས་ཟིག་ཡོད་མ་རེད། དེ་ང་ཚོ་འདི་གསང་ཟབ་མི་ཟབ་ལས་དེ་ང་ཚོ་འདི་མཐིལ་མ་གི་གསང་ལ་བལྟས་ཡོད། ཡང་དང་ཤིན་ཏུ་ཡང་བ་དང་དོག་པ་དེ་རིགས་ལ་གཅིག་མང་པོ་ཟིག་ཡོད། འོ་དེ་དང་འདྲ་བོ་རེད་བསམ་གི་འདུག་དེ་བཞིན་དུ་གང་ལྟར་ཤ་སྒྲོམ་ཤུགས་ཆེན་པོ་ཡོད་པ་ལ་ཁ་གཏིང་རིང་དུ་བཙུགས་ཡ། ད་ལྟ་ཁོ་ཟབ་པ་དང་རྒྱ་ཆེ་ཡིན་པའི་ཆ་ནས་ཁོ་གཏིང་རིང་དུ་བཙུགས་ཆོག་གི་ཡོད་པ། ཡང་འདི་ཤ་སྒྲོམ་དེ་རིགས་ཤུགས་ཆེན་པོ་མེད་པ་པགས་པ་དང་དེ་འདྲའི་ངོ་ཡིན་ན་ཁོ་ཏོག་ཙམ་མ་གཏོགས་བཙུགས་ས་ཡོད་མ་རེད། དེ་ཡིན་པ་ཅིག་གསུངས་པ་ནང་བཞིན་གྱི་ཚུར་བུ་དང་ཤ་སྒྲོམ་གྱི་སྲམ་ཐིག་རང་ལ་རག་ལས་ཀྱི་རེད། དེ་ཡང་རྒྱུད་བཞིའི་ཐུར་མའི་ལེའུ་ལས། སྤྱི་གསང་ཡངས་ལ་ཤིན་ཏུ་ཡང་བ་དང་། དོག་དང་ཤིན་ཏུ་དོག་པ་རྣམ་པ་བཞི་ལབ་ནས་ང་ཚོའི་ཐུར་མ་ནང་ལ་འགྲེལ་བཤད་རྒྱག་གི་ཡོད། དེ་དཔེ་ཡང་མོ་དེ་རིགས་ལ་དཔེ་དཀར་ཤ་བྱས་ནས་འདི་ནི་བཞི་ཁྲམ་བརྒྱ་ཁྲམ་བྱས་ནས་རྒྱབ་ཆོག་གི་རེད་ལབ་ཡ་དེ་འདྲ་ཡོང་གི་ཡོད། འོ་དེ་ཅི་ཡོད་དུས་འདི་དང་དོན་གཅིག་པ་རེད། ཞེས་གསུངས་པ་དེ་དང་མཐུན་པར་སྣང་། དེའི་ཕྱིར་ལུས་ཀྱི་གནས་སོ་སོའི་གསང་སྨན་རྣམས་ལས་ཁ་ཤས་རྒྱ་ཆུང་ལ་པགས་པའི་ཁར་གནས་པ་དང་། དཔེར་ན་སྒང་གསང་དང་པོ། གློ་གསང་11་ལ་སོགས་པ་གི། ད་དེར་ང་ཚོ་མཛུ་གུ་རྩེ་དེ་རེད། དཔེ་ཆུང་ཆུང་མི་ཡོད་མ་རེད། སྒང་གསང་དང་པོ་འདི་ང་ཚོ་མིག་གི་ནང་གཟེར་དེ་རེད། དེ་ལ་ཕར་ཤུགས་ཆེན་པོ་ཟིག་བཙག་ཡ་ཡོད་མ་རེད། ཕར་ཤུགས་ཆེན་པོ་བཙག་ཡ་ཡིན་ན་དེའི་རྒྱབ་ལོགས་ལ་གི་མིག་དང་འབྲེལ་བ་གི་ད་ཁྲག་རྩ་ཧ་ལས་པ་མང་པོ་ཡོད་རེད། ཁོ་ཚོ་ལ་ཕོག་གི་རེད། སྤྱིར་བཏང་བྱུང་ན་ང་ཚོ་ནི་མིག་གི་མཐའ་འཁོར་གི་གསང་ལ་ཤུགས་ཆེན་པོ་མ་བཙག་ན་ཡག་པོ་ཡོད་རེད། གལ་ཏེ་བཙག་ན་ཡང་དེར་ནི་ཟུར་བཀོལ་ཤུགས་ཆེན་པོ་བྱེད་ཡ་ཡོད་མ་རེད། ཟུར་བཀོལ་བྱས་ན་ཁོ་ཕ་གིའི་ཁྲག་རྩ་དེ་རེད། འདི་བྱས་ནས་སྐྱོན་བྱས་ནས་ཁྲག་དོན་ཡ་ལ་སོགས་པ་གི་དེ་འདྲའི་ཉེན་ཁ་ཡོད་རེད། དེ་ནས་མཚེར་གསང་དང་པོ་ལྟ་བུ་དང་། ད་མགོ་གསང་གང་ག་དེ་དཔེ་ད་ག་ལ་འོག་ལ་ཤ་སྒྲོམ་མེད་དུས་གསང་འདི་བྱས་ཡིན་པ་ཅིག་ཆུང་ཆུང་འདྲ་བོ་ཡིན་པ་ཅིག་གསང་ཁ་ཤས་རྒྱ་ཆེ་ལ་གཏིང་དུ་གནས་པ། ད་མཁྲིས་གསང་30་དང་། ཕོ་གསང་36་ལྟ་བུ། ད་མཁྲིས་གསང་30་ང་ཚོ་འདི་རེད། དཔྱི་མིག་འདི་རེད། དཔྱི་མིག་འདི་ལ་དཔེ་བཞག་ན་ཧ་ལམ་ཁབ་འདི་འདྲའི་བརྒྱབ་ན་འགྲིག་གི་ཡོད་རེད། ཁབ་རིང་པོ་ཕར་རྒྱབ་དགོས་ཀྱི་ཡོད་རེད། དེ་ནས་ཕོ་གསང་36་ཡ་ད་ག་རང་རེད། ཁབ་དེ་རིང་ས་བརྒྱབ་ན་འགྲིག་གི་ཡོད་རེད། དེ་བཞིན་དུ་གང་ལྟར་དེ་དང་ལྟ་བུ་ད་ཤ་སྒྲོམ་མཐུག་ས་དང་འདི་ཟུར་ཕྲུག་གི་གསང་ཆ་ག་མི་རྒྱགས་པ་ཟེར་ན་ཟུར་ཕྲུག་གི་གསང་ཆ་ག་ལ་ད་ག་རང་འགྲིག་གི་ཡོད་རེད། ད་གཉིས་པ་འཛི་གི་གསང་སྨན་གྱི་དབྱེ་བ། ད་གསང་སྨན་གྱི་དབྱེ་བ་རྩ་རྒྱུད་དང་འདྲ་བོ་འདྲ་བོ་རེད། གསང་སྨན་ལ་འཛི་གི་རྩ་རྒྱུད་དང་བྱེད་ནུས་གནས་ས་བཅས་ཀྱི་དབྱེ་བ་གསུམ་ཡོད། ད་དེ་ཞིབ་ཕྲ་གང་མི་དགོས་ཀྱི། རྩ་རྒྱུད་ཅིག་ཡིན་ན་ཁ་སང་ཞུས་པ་ནང་བཞིན་གྱི་རྩ་རྒྱུད་ཀྱི་གསང་། རྩ་ཕྱིའི་གསང་། ཨ་སུ་ཕྱི་བཞིའི་ནད་དམིགས་བཅས་གསུམ་ཡོད། ད་སྤྱིར་བཏང་འཛི་གི་ཁོ་ཚོས་འདི་ལབ་གི་རེད། འདི་ནད་དམིགས་ལ་འཛི་ཁོ་ཚོས་ཨ་སུ་ཕྱི་ལབ་གི་རེད། ཨ་སུ་ཕྱི་ལབ་ཡ་དེ་ཡན་དེ་འདི་རེད། ཁོ་ཚོས་འདི་སྒྲ་དེ་ཚུར་བསྒྱུར་རྒྱུ་རེད། འདི་ཡིན་ན་ཕར་ནད་ཡོང་དུས་ད་རང་བཞིན་གྱི་ན་ཚ་དང་ཨ་ཙི་ཨ་ནི་ལབ་ཡ་གི་སྐད་ཤོར་ཡ་དེའི་སྒྲ་དེ་ད་ག་རང་གསང་དམིགས་ལ་བཏགས་བཞག་ཡན་དེ་ད་ག་རང་ནད་ཀྱིས་བསྟན་པའི་གསང་ང་རང་ཚོས་ལབ་པ་དང་དོན་དག་གཅིག་པ་གཅིག་རྐྱང་རེད། དེ་ནས་ད་རྩ་རྒྱུད་ཀྱི་གསང་དེ་ཁ་སང་ང་ཚོ་འགྲོ་རྒྱུ་རྩ་ཆེན་14་སྒང་གི་གསང་ད་300་བསྡོམས་ནས་ར་གི་361་ཡོད་རེད། སྔོན་མ་གི་གཞུང་དེ་རིགས་ན་སྔོན་མ་ང་དང་དང་པོ་མཐོང་དུས་དེ་365་བྲིས་ཤག་ར་གི་དེ་ནས་རྗེས་ནས་ཞིབ་ཕྲ་བྱས་དུས་61་ལས་མི་འདུག་ཨ། དེ་བཞིན་དུ་དེང་སང་མང་ཆེ་དེ་འདི་ག་ལབ་དགོས་རེད། ད་རང་བེད་སྤྱོད་བཏང་བསྡད་ཀྱི་འདུག་ཡིན་ན་ཡང་མཚམས་མཚམས་མ་ཡར་གསང་ཁ་ཤས་སྣོན་པ་བརྒྱབ་བཞག་གི་ཡོད་ས་རེད། ད་དེང་སང་ཡང་ཉེ་ཆར་རང་2006་ནས་དཔེ་བྱས་ན་ང་ཚོ་འདིའི་མདུན་སྨིན་མཚམས་དེ་འཛིན་འདི་རེད། རྩ་ཕྱིའི་གསང་དང་པོ་བརྩི་གི་རེད། རྩ་ཕྱིའི་གསང་ཡིན་དེ་རྒྱབ་སྐྱེར་གསང་གི་སྒང་ལ་ཡོད་རེད། ཡིན་ནའང་ཁོ་ཚོས་འདི་རྒྱབ་སྐྱེར་གསང་སྔོན་མ་མེད་དུས་སྔོན་མ་དང་པོ་རྩ་ལམ་གཏན་འབེབས་བྱེད་དུས་ཁོ་ཡོད་མ་རྙེད་པ་བྱས། དེའི་གཞུག་གུ་རྙེད་ཡོང་དུས་དེ་ནི་རྩ་མ་རེད། རྩ་ཕྱིའི་གསང་དང་པོ་ལབ་ནས་འདི་ལ་ད་རང་དང་པོ་བརྩིས་རེད། ད་2006་ནས་ ཁོ་དང་ག་ལ་ང་ཚོ་རྒྱབ་སྐྱི་རྩ་དང་ནུས་པ་དེ་བྱེད་ལས་དང་འདྲ་བོ་འདུག་ལབ་ནས་ཕར་རྒྱབ་སྐྱི་གསང་གི་རྩ་གི་གསང་གི་ཁོངས་གཏོགས་ལ་ཕར་བཅུག་ག་རེད་ལབ་ནས་ཁོ་ཚོས་འགྲེལ་བཤད་རྒྱག་གི་འདུག་དེ་བཞིན་དུ་ཁོ་རང་ཚོས་ཉམས་ཞིབ་བྱས་ནས་ཉམས་ཞིབ་བྱས་ཡོང་དུས་ཕན་ནུས་དང་དེ་འདྲ་བོ་ཡོད་ན་ཁོ་ད་རང་ཕར་རྩ་གི་གསང་གི་ནང་ཁ་ཕར་བཅུག་ཡ་དེ་འདྲ་ཡོང་གི་ཡོད་ས་རེད། དེ་བཞིན་དུ་བསྟན་པ་བྱས། རྩ་རྒྱུད་ཀྱི་གསང་བྱས། ད་རྩ་ཕྱིའི་གསང་ཡིན་ཚུལ་གྱི་རྩ་ཕྱིའི་གསང་དེ་མང་ཆེ་བ་དེ་ད་ག་རང་རེད། རྩ་ཆེན་14་སྒང་ལ་མེད་པ་བྱས། ཡིན་ན་ཡང་དམིགས་བསལ་གྱི་ཕན་ཡོན་ཡོད་པ་གསར་དུ་རྙེད་པ་དེ་ད་རིམ་པ་རིམ་པ་རིམ་པ་བྱས་ནས་མང་ག་ཚད་མང་རྙེད་ན་ཁོ་བསགས་བཞག་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོའི་རྩ་ཕྱིའི་གསང་གི་རྩ་ཕྱིའི་གསང་གང་ག་ལ་ཡིན་ཚུལ་ད་རྒྱལ་སྤྱི་གི་ཨང་གྲངས་ཡོད་ས་ཁ་ཤས་མ་གཏོགས་ཡོད་མ་རེད། ད་30་40་ཙམ་མ་གཏོགས་ཡོད་མ་རེད། ད་དེང་སང་ཕལ་ཆེར་རྩ་ཕྱིའི་གསང་དཔེ་500་600་དེ་འདྲ་ཡོད་ཀྱི་རེད། ཡིན་ནའང་དེ་རིགས་ཡོངས་རྫོགས་དེ་ཁོ་རང་མིང་དང་དེ་ཁོ་རང་ཚོ་ད་མིང་དང་དེ་འདྲའི་བཏགས་བཞག་ཡ་མ་གཏོགས་པའི་ཨང་གྲངས་དེ་ཤུགས་ཆེན་པོ་རང་ཡོད་མ་རེད། རྩ་ཕྱིའི་གསང་བྱས། དེ་ནས་རྩ་རྒྱུད་ཀྱི་གསང་། ད་དེའི་ནང་གི་དང་པོ་རྩ་རྒྱུད་ཀྱི་གསང་ནི། འདིར་རྩ་རྒྱུད་ཀྱི་གསང་ནི་རྩ་ཆེན་14འི་གསང་དམིགས་རྣམས་ལ་བཤད་ཅིང་། དེ་དག་བསྡོམས་ན་61་ཡིན་པ་བྱས། དེ་ནི་གསང་དམིགས་ཀྱི་གྲུབ་ཆ་གཙོ་བོ་ཡིན་ལ། དེའི་ནང་གི་རྩ་ཆེན་12་ཀྱི་གསང་རྣམས་ལ་ཡོན་ཆ་རེ་ཡོད་པས་གསང་མང་གཅིག་ལ་གསང་གནས་གཉིས་རེ་ཡོད། མདུན་གསང་དང་རྒྱབ་གསང་གཉིས་ནི་ལུས་ཀྱི་རྒྱབ་མདུན་གྱི་དཀྱིལ་དུ་ཡོད་པས་གསང་མང་གཅིག་ལ་གསང་གནས་གཅིག་ལས་མེད། ད་དེ་རྩ་རྒྱུད་ཀྱི་གསང་གི་འགྲོ་སྟངས་བྱས། ད་གང་ལྟར་འདིར་གཡས་ལ་ཡིན་ཚུལ་གྱི་དཔེ་བྱས་ན་རླུང་གསང་བཞི་བ་གཡས་ལ་ཡོད་པ་དང་། བཞི་བ་གཡོན་གྱི་རླུང་གསང་བཞི་བ། གཡས་ཀྱི་སྙིང་གསང་དང་པོ། གཡོན་གྱི་སྙིང་གསང་དང་པོ་ལབ་ནས་གང་ལྟར་གསང་མང་གཅིག་ལ་ཡིན་ཚུལ་གྱི་གནས་གཉིས་ཡོད་རེད། ཡིན་པ་བྱས། དེ་ནས་རྩ་ཕྱིའི་གསང་དེ་ད་ཅི་བརྗོད་ནང་བཞིན་བྱས། རྩ་ཕྱིའི་གསང་ནི་རྩ་ཆེན་14འི་གསང་དམིགས་རྣམས་ལས་གཞན་པའི་གསང་སྟེ་ནད་ཐོག་ཉམས་མྱོང་ནང་གསར་རྙེད་བྱུང་བའི་གསང་རྣམས་ཡིན། དཔེར་ན་གདོང་གི་རྩ་ཕྱིའི་གསང་དང་པོ་དང་མགོའི་རྩ་ཕྱིའི་གསང་གཉིས་པ་ལྟ་བུའོ། ཉེ་བའི་ལོ་ངོ་བཅུ་ཕྲག་འགའི་ནང་དུ་ཡང་གསང་དམིགས་གསར་བ་མང་པོ་རྙེད་ཡོད། དཔེར་ན་རྒྱུ་ལག་གི་ནད་ཁོ་ན་ལ་ཕན་པའི་རྐང་ངར་གྱི་རྩ་ཕྱིའི་གསང་33་དང་། གོང་ཞུས་བཞིན་གསར་རྙེད་བྱུང་བའི་རྩ་ཕྱིའི་གསང་ཕལ་མོ་ཆེ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཨང་གྲངས་གཏན་འཁེལ་བྱེད་ཐུབ་མེད་ཟེར། འདི་རྗེས་ནས་རིམ་པ་རིམ་པ་བྱས་ནས་རྙེད་ཡོད། གསར་བ་རྙེད་ཀྱི་ཡོད་པའི་རྒྱུ་མཚན་གྱིས་ཡིན་པ་བྱས། དེ་ནས་འདི་ཨ་སི་ཤེས་ནི། ཨ་སི་ཤེས་ནི་བོད་ཀྱི་གསོ་བ་རིག་པའི་སྨན་རྩིས་ལེའུ་ནས་ནད་ཀྱིས་བསྟན་པའི་གསང་དང་གཅིག་མཚུངས་ཡིན། དེ་ཡང་ལུས་ཀྱི་ཆ་ཤས་སུ་ནད་རྟགས་བྱུང་བའི་གནས་དང་། གནོན་ཟུག་ཆེ་བའི་གནས་སུ་གཏན་འཁེལ་བྱས་པའི་གསང་དམིགས་རྣམས་ཡིན། ཨ་སི་ཤེས་ཞེས་པའི་མིང་དེ་ཡང་ནད་དམིགས་ཡོད་སར་མནན་ཚེ་ནད་པའི་ན་ཟུག་མ་བཟོད་པར་ཨ་སི་ཞེས་པའི་སྐད་ཤོར་བའི་སྒྲ་ལ་བརྟེན་ནས་ཨ་སི་ཤེས་ཞེས་བཏགས་པ་ཡིན། ད་དེ་འདོགས་སྟངས་དེ་རྗེས། དེ་ལ་འཛུགས་གསང་གནས་དང་གསང་མིང་དམིགས་བསལ་མེད་པས་ངེས་མེད་གསང་ཡང་ཟེར། ད་ངེས་མེད་པ་འདི་ཡིན་པ་ཅང་། ད་བྱེད་ནུས་ཀྱི་ཡིན་ན་རྩ་ཆེན་14འི་གསང་དམིགས་ནང་དུ་བྱེད་ནུས་དམིགས་བསལ་ཡོད་པའི་གསང་མང་པོ་ཡོད། དེ་དག་གནས་ས་དང་ཕན་ནུས་མི་འདྲ་བའི་དབང་གིས་དབྱེ་ན་རང་ཁོངས་གསང་དང་སྔར་གསང་། ཕྲེང་གསང་། བར་གསང་། རྒྱབ་གསང་། ནུབ་གསང་། མདོ་གསང་། རྗེས་མདོའི་གསང་། རྩ་རྗེས་མཐུན་མདོའི་གསང་བཅས་དགུ་ཡོད། ད་དེ་བཞིན་དུ་དེ་ལ་ཡང་འདིར་ནི་ཁོ་རང་ཚོ་ཡང་གསང་སོ་སོ་སོ་གི་བྱེད་ལས་རིགས་མཐུན་གང་ག་ཡང་སྡེ་ཚན་གཅིག་གི་ནང་བླུགས་ནི་རེད། དེ་ཅི་ཡོད་དུས་རྩ་ཆེན་14་ལ་ཡིན་ཙི་གི་ད་རང་ཁོངས་གསང་སོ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 ་བྱས་ནས་ཡོད་རེད། དེའི་རིགས་དེ་ཡིན་པ་བྱས། དེ་ནས་ཡང་འདི་སྔར་གསང་ཡང་ད་ག་རང་བྱས་ནས་ར་གི་དམིགས་བསལ་གི་སྐོར་སྡེ་ཚན་ཟིག་ཡོད་དུས་དེའི་རིགས་དེ་ཡང་ང་ཚོས་མ་རེད། དེའི་འོག་ལ་འགྲེལ་བཤད་བརྒྱབ་པ་ཡིན་ན། ད་དེའི་ནང་གི་དང་པོ་ཡིན་ཙི་གི་རང་ཁོངས་གསང་ཟེར་ནས་དབྱིན་ཇིའི་ནང་དེང་སང་མང་ཆེ་five shu point ལབ་གི་འདུག་དེ་བཞིན་གྲུ་མོ་དང་པུས་མོའི་འོག་གི་རྩ་ཆེན་12་ལའང་སྒོ་གསང་དང་ཆུང་གསང་། འབྲིང་གསང་། ཆེ་གསང་། ཚོགས་གསང་བཅས་ལྔ་རེ་ཡོད། དེ་རྣམས་ཀྱི་དོན་ནི་རྩ་རླུང་ཕྱིར་ཐོན་སར་སྒོ་གསང་དང་། ད་ཁ་སང་ཞུས་ཡིན་པ། ད་ལྟ་ང་ཚོས་འདིར་ནི་གི་བཀའ་སློབ་སྐོར་གོ་གཅིག་རིམ་པ་བྱས་ནས་འགྲོ་བསྡད་ཡ་དེ་དེ་གཞུག་གུ་ནས་གསལ་པོ་ལྟར་ཡིན་པ་བྱས། དེ་དང་པོ་དང་པོ་གདོད་མའི་སྐབས་དུས་ཀྱི་རྩ་རྒྱུད་ཀྱི་འགྲོ་སྟངས་དེ་ཏན་ཏན་འདི་རེད་བསམ་གྱི་འདུག་རྩ་ཆེན་12་ལ་སྒོ་གསང་ལབ་གི་འདུག་དེ་བཞིན་དུ་རྩ་རྒྱུད་དེ་དཔེ་ཆུ་མིག་ཟིག་ག་དཔེ་བཞག་ཆུ་ཟིག་ག་དཔེ་བཞག་དང་པོ་འགོ་བཙུགས་ས་ཆུ་མིག་ནང་ནས་ས་འོག་ནས་ཡར་ཐོན་ས་དེ་ལ་སྒོ་གསང་ལབ། དེ་མང་ཆེ་དེ་ང་ཚོ་འདི་རེད། འདི་སེམས་རྩ་གི་གསང་ཆ་དང་པོ། ཡང་མིན་ན་ནི་ག་ལབ་དགོས་རེད་གོ། ལག་པ་གིན་ཙི་གི་བདག་རྩ་གི་འགོ་འཛིན་ས་དང་། སྲིབ་རྩ་གིན་ཙི་གི་མཐའ་མ་གི་གསང་། དེའི་རིགས་གང་ག་སྒོ་གསང་ལབ་འདུག་ད་དེ་སྒོ་གསང་བྱས། དེ་ནི་ཆུང་གསང་། དེའི་རིགས་དེ་རིམ་པ་བྱས་ནས་ད་འོག་ལ་ཡོང་གི་ཡོད་པ་བྱས། དེ་རྣམས་ཀྱི་དོན་ནི་རྩ་རླུང་ཕྱིར་ཐོན་པ་ཡིན་ཙི་གི་སྒོ་གསང་བྱས། སྲོག་སར། དེ་ནི་མ་ར་འདི་ཆུ་མིག་ཐོན་ནི་ར་གི་འོག་དེ་ཆུ་དེ་ཟིན་ཆུ་དེ་ས་དེ་ཡིན་ཙི་གི་ཚོགས་འདི་ཀྱི་སྲོག་སར་ཡིན་ཙི་གི་ཆུང་གསང་བྱས། དེ་ནི་རྒྱུ་སར། དེ་ནི་མ་ར་ད་རྒྱུག་ཆུ་འདྲ་བོ་བྱས་ནས་མ་ར་བཞུར་ས་དེ་ལ་འབྲིང་གསང་བྱས། རྒྱུག་སར་ཟེར། ད་དཔེ་གཙང་པོ་འདྲ་བོ་ཤུགས་ཆེན་པོ་ཟིག་མ་ར་རྒྱུག་ས་དེ་ལ་ཡིན་ཙི་གི་འདི་ཆེ་གསང་བྱས། ནང་འགྱུར་ཚོགས་གསང་ཟེར། དེ་ནི་ད་ལྟ་བྱས་ནས་ར་གི་ཕར་འདི་མཚོ་དང་མཚེའུ་ལ་སོགས་པ་དེ་ནི་ནང་ཕར་ནུབ་འགྲོ་ས་དེ་ཡིན་ཙི་གི་ཚོགས་གསང་ལབ་གི་ཡོད་རེད། དེ་རྣམས་རྐང་པའི་མཛུབ་མོ་ནས་པུས་མོ་དང་གྲུ་མོའི་ཕྱོགས་སུ་རིམ་པར་གནས་ཡོད། དེ་ཀྱི་རྒྱུ་མཚན་དེ་ལ་བརྟེན་ནས་ད་འདིའི་རིགས་དེ་དཔེ་གལ་ཆེན་པོ་ཡོང་གི་ཡོད་རེད། འདི་ཡིན་ཙི་གི་ད་སྤྱིར་བཏང་ཡིན་ཙི་གི་སྐམ་ཁབ་ཀྱི་སྨན་པ་དཔེ་ཧ་ལས་པ་སྐད་གྲགས་ཅན་ཟེར་ན་དཔེ་ཆ་ཚང་ད་ག་རང་བེད་སྤྱོད་ དེ་གཅིག་པོ་གི་ན་ཚ་ཡོངས་རྫོགས་བཅོས་བསྡད་ཀྱི་ཡོང་གི་ཡོད་རེད། ནི་ཁོ་རང་ཚོ་ཡང་དེ་བཤད་སྲོལ་བཟོ་ཡ་རེད། དཔེ་བཞག་ན་གི་སྨན་པ་མཁས་པ་ཡིན་ན་གསང་མིག་བསྟན་ཚེ་གི་པུས་མོ་དང་གྲུ་མོ་བརྒལ་གི་མ་རེད། ག་རེ་ལབ་གི་ཡོད་ལབ་ན་པུས་མོ་དང་གྲུ་མོའི་འོག་གི་གསང་མིག་གི་ན་ཚ་ཡོངས་རྫོགས་བཅོས་ཐུབ་གི་རེད་ལབ་གི་ཡོད་རེད། དེ་ད་ཅི་འདི་རང་ཁོངས་གསང་ལྔ་གང་ག་འདི་ང་ཚོ་པུས་མོ་དང་གྲུ་མོའི་འོག་ལ་ཡོད་རེད། དེ་རིམ་པ་བྱས་ནས་གནས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་ཚོ་དེ་ལབ་གི་ཡོད་རེད། རིམ་པར་གནས་ཡོད། ད་དེའི་ནང་གི་འགོག་གསང་ཡིན་ཚེ་གི་རྩ་རླུང་སྒོ་འཛིན་སའི་གསང་མིག་དཔེར་ན་ཆུ་མིག་ལྟ་བུ་ཡིན་ལ། གཙོ་བོ་དབང་རྩའི་ནི་ད་ཁོ་རང་དེ་འགོག་གསང་གང་ག་གི་རང་བཞིན་ཁོ་ཚོ་གང་ག་ལ་གཅིག་མཚུངས་ཀྱི་ནུས་པ་དེ་ག་འདྲ་ཡོད་ལབ་ན་དབང་རྩའི་ན་ཚ་ལ་ཕན་ཡ། ད་མགོ་དང་རྩ་རྒྱུད་ལ་སོགས་པ་དབང་རྩ་གི་ན་ཚ་ལ་ཕན་ཡ། སྙིང་ཁམས་ལྕི་ཞིང་མཐུག་པ་གི་ནད་རིགས་ལ་ཕན་གི་རེད། ད་འདི་ལ་འདི་སྔོན་མ་གཞུང་རྙིང་པ་དེ་རེད། ད་དེང་སང་ཡང་དེ་རིང་ནས་སྨན་པ་མཁས་པ་ཚོས་སྡོམ་བརྒྱབ་བཞག་རྒྱུ་ཟིག་འདུག་དེ་ང་འདི་རྗེས་མ་རྣམ་པ་ཚོ་འདི་བྱེད་དགོངས་དགོས། ད་དེ་ཅི་ནས་ར་གི་དེ་ནས་མཁས་པ་ཚོས་སྡོམ་བརྒྱབ་རྒྱུ་དེ་དང་དེ་ནས་དེ་ནང་བཞིན་གི་ལག་ལེན་གི་ནང་ནས་ཡང་གསང་ག་རེ་ག་རེ་སྡེབ་སྟངས་དེ་རེད་དང་དམིགས་བསལ་གི་གསང་ཁ་ཤས་ལ་ཡང་དམིགས་བསལ་གི་ནུས་པ་ཡོད་རྒྱུ་དེ་གང་ག་ང་དེ་དེ་ཟིག་ཚུར་རུག་རུག་བྱས་བཞག་ཡོད། ཕལ་ཆེར་འདི་ཅི་ནས་ཡག་ས་རེད། ཤོག་དེ་ཟིག་མང་སེ་འདུག་དེ་བཞིན་དུ་ང་ཚོས་PDF་ཅི་ནས་ཁྱོད་རང་ཚོ་བཏང་བཞག་ན་ཡག་ཤོས་རེད། དེ་བཞིན་དུ་དེ་སོ་སོ་གི་ལྟ་ཡ་ཅིག་དེ་སྒང་ལ་ང་ཚོ་གི་འགྲོ་མི་དགོས་པ་བྱས། དེ་ནས་ཆུང་གསང་བྱས། ཆུང་གསང་ཡིན་ཚེ་གི་འདི་བྱས། རྩ་རླུང་ཤུགས་ཆུང་ཡོད་པའི་གསང་ཟེར། ད་ལམ་འདི་རྩ་གི་ནང་ལ་རྒྱུ་བའི་ཁྲག་རླུང་གི་ནུས་པ་དེ་ཤུགས་ཆུང་ཆུང་ཡོད་པའི་ཁ་ཐུག་ལ་ཡིན་ཚེ་གི་ད་ཆུང་གསང་ལབ་གི་ཡོད་རེད། དཔེར་ན་ཆུ་མིག་འདུས་ནས་ཆུ་ཕྲན་ལྟ་བུ་ཡིན་ལ། གསང་འདི་གཙོ་བོ་ཚ་བའི་ནད་ལ། ད་དེ་འདི་རེད། ད་ཆུང་གསང་། ཆུང་གསང་གང་ག་དེ་ང་ཚོས་ད་ཅི་ཞུས་ནང་བཞིན་འགོག་གསང་ཡོད། འགོག་གསང་གི་གསང་གཉིས་པ་དེ་ཆུང་གསང་ཆགས་ཀྱི་ཡོད་རེད། འགོག་གསང་ནས་ཡར་གསང་གཉིས་པ་དེ་ཆུང་གསང་ཆགས་ཀྱི་ཡོད་རེད། དེའི་རིགས་ལ་ཆ་ཚང་ཅིག་དཔེ་བཞག་ན་གི་ག་ལ་གི་ཚ་བ་བཅག་ཡ། དམིགས་བསལ་གི་དཔེ་བཞག་ན་གི་གློ་བ་གི་ཆུང་གསང་གི་གློ་བ་གི་ཚ་བ་བཅག་ཡ། རླུང་གི་ཆུང་གསང་གི་རླུང་གི་ཚ་བ་བཅག་ཡ་ལ་སོགས་པ་གི་སྟེང་ནས་སོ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 ་གི་ཚ་བ་བཅག་ཡ་ལ་དམིགས་བསལ་ཕན་གི་རེད། དེ་ནས་འབྲིང་གསང་ཡིན་ཚེ་གི་རྩ་རླུང་ཤུགས་ཆེ་རུ་སོང་བའི་གསང་། དཔེར་ན་ད་འདི་ག་ལ་གི་འདི་རེ་མིག་འདི་འདི་རེད། འདི་ད་གི་དོན་ལྔའི་རང་ཁོངས་གསང་ལབ་བཞག་ད་སྤྱིར་བཏང་ཟིག་གི་ཁ་སང་ང་ཚོ་འདི་འདོད་སྟངས་དེ་ཏོག་ཙམ་མ་འདྲ་ཡོད་རེད། ང་ཚོ་དོན་ལྔ་ཡར་རྩ་དོན་ལྔ་ཕྱི་རྒྱུད་བདག་གཅེས་རྩ་ལབ་གི་ཡོད། ཕྱི་རྒྱུད་བདག་གཅེས་རྩ་ལབ་ཡིན། འདི་འདི་ལ་ཟིག་གི་སྲིབ་འདི་འདིའི་ནང་ལ་ཟིག་གི་འདི་རེད། དོན་ལྔ་དེ་སྲིབ་ལ་བྱས། སྣོད་དྲུག་དེ་ཟིག་གི་བདག་ལ་ཆགས་གི་དེ་ནང་རྒྱུ་གི་ཡོད་རེད། དེ་བཞིན་དུ་ཁོ་གཉིས་ཀ་ཏོག་ཙམ་འདི་མ་འདྲ་ཡོད་རེད། མ་གཏོགས་པའི་གཞན་པ་ཁོ་ཚོ་འབྲི་སྟངས་དེ་རེད། ཁ་སང་ཞུ་བ་ནང་བཞིན་གཅིག་གྱུར་ཡིན་པ་བྱས། ད་དེ་ནས་དེ་ནང་བཞིན་གི་འདི་དེ་ལ་འབྱུང་ཁམས་ཟེར་འདུག་བ། ད་འདིའི་འབྱུང་བ་གི་འདི་རྩི་སྟངས་དེ་ཚོ་ང་ཚོའི་ད་ག་རང་རེད། ག་ལ་གུ་རུ་གོ་རྩ་མདོ་ནང་གི་མ་བུ་དགྲ་གྲོགས་སྐོར་ཡ་རང་རེད། ད་ག་རང་ད་དེ་ང་རང་ཚོ་དེ་རིང་ནས་སྐབས་སྐབས་ཆེད་ལས་སྦྱང་ཡིན་ན་དཔེ་ཡག་པོ་ཡོད་ས་རེད། དེ་ནས་རྒྱུན་དུ་དཔེ་ཕར་གཏིང་ཟབ་པོ་ཟིག་ཞིབ་འཇུག་བྱས་ནས་ར་གི་ལག་ལེན་བཏང་ཡིན་ན་དཔེ་ཡག་པོ་ཡོང་གི་རེད། མ་གཏོགས་པའི་གཞན་ང་ཚོ་རྒྱུན་དུ་འདི་གི་སྤྱིར་བཏང་ཟིག་གི་ཡོངས་རྫོགས་ང་རང་ཚོ་བོད་སྨན་གཙོ་བོ་བྱས། དེ་ནས་དཔེ་ད་དེ་ན་ཟུག་དང་དེ་རྩ་དཀར་དང་དེའི་རིགས་དེ། དེ་དེར་སྐམ་ཁབ་བརྒྱབ་བསྡད་ཀྱི་ཡོད་ར། མ་གཏོགས་གལ་ཏེ་སྐམ་ཁབ་ཀྱི་ཆེད་ལས་པ་ཟེར་ན་འདི་ཡིན་གྱི་མིན་གྱི་ཤེས་དགོས་ཡ་རེད། དེ་དམིགས་བསལ་གྱི་ཕན་པོ་ཡོད་རེད། དེ་ཁོ་རང་ཚོ་འདི་མ་བུ་དགྲ་གྲོགས་སྐོར་ནས་ག་རེ་བྱེད་ཀྱི་ལབ་ཀྱི་རེད། དཔེ་བཞིན་འདི་རེད། ད་སྡོམ་འདི་གཅིག་བརྒྱབ་པ་ཡིན་ན་ད་དཔེ་བཞིན་གྱི་དོན་ལྔ་སྣོད་དྲུག་གང་རུང་ཟིག་ལ་ད་ཚ་བ་དང་ན་ཚ་དེ་རེད་དཔེ་ཤུགས་ཆེན་པོ་འཕེལ་བསྡད་ཡོད་ན་གཞུང་བ་ལེན་ཚེ་གི་དེ་རྩ་ཁོ་རང་གི་སྤུ་གི་གསང་དེ། བེད་སྤྱོད་གཏང་དགོས་རེད། ད་རྩ་སོ་སོའི་སྒང་ལ་གི་མ་བུ་དགྲ་གྲོགས་ཀྱི་གསང་སོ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 ་ཡོད་ར། དེ་ཡི་དུ་སྤུ་གི་གསང་ལ་སྦྱོང་ཐབས་ཤུགས་ཆེན་པོ་ཡིན་ན་དེའི་དོན་སོ་སོ་གི་དེ་ཚ་བ་དེ་མ་རེད་ཡག་པོ་བཅག་གི་རེད། དེ་ནས་གལ་ཏེ་ཡང་འདི་ཅི་ནས་ར་ག་ལ་དགོས་རེད། དེ་དཔེ་གློ་བ་དེ་དཔེ་སྐྱོ་བོ་ཡོད་ན་གློ་བ་ཡར་གསོ་དགོས་གི་ཡོད་ན་གློ་བ་གི་མ་གི་གསང་ལ། ཁབ་བཙག་ཡིན་ན་དཔེ་ཡག་པོ་ཕན་གི་རེད། དེ་གི་ཧྲི་ཙེ་ཤེ་ཆི་ཙི། ཤུས་ཙེ་པུ་ཆི་མུའུ་ལབ་ནི་ར་གི། དེ་ག་རེ་ལབ་གི་ཡོད་ན་ད་དཔེ་གཟུགས་པོ་ནང་ལ་ཚ་བ་དེ་རེ་ཤུགས་ཆེན་པོ་འཕེལ་བསྡད་ཡོད་ན་དེའི་ཁ་ཐུག་ལ་སྤུ་གི་གསང་ནས་མར་གཞུང་དགོས་གི་ཡོད་རེད། མར་གཏོང་དགོས་གི་ཡོད་རེད། གལ་ཏེ་ཡང་དེར་ནི་དུས་དབང་པོ་དང་དོན་ལྔ་སྣོད་དྲུག་ཏུ་སྐྱོ་བོ་ཡོད་ན་དེ་ཡར་གསོ་ཡ་གི་དོན་དག་གི་ག་ལབ་གི་ཁོ་རང་གི་རྩ་རྒྱུད་གི་སྒང་གི་མ་གི་གསང་དེ་བེད་སྤྱོད་གཏང་དགོས་རེད། དེ་བཞིན་དུ་འདིའི་གསང་སོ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 ་ལ་འབྱུང་ཁམས་འབྱུང་བ་གི་ཁམས་དེ་འགྲེལ་བཤད་རྒྱབ་བཞག་འདུག་ཨ། དེ་བཞིན་དུ་དཔེ་བཞིན་རེ་གི་འདིའི་འགོག་གསང་འདི་གི་མཆིན་པའི་འགོག་གསང་འདི་གི་གསང་དང་པོ་ཡིན་པ་བྱས། སྙིང་རྩའི་འགོག་གསང་འདི་གི་དགུ་པ་ཡིན་པ་བྱས། མཚེར་རྩའི་སྙིང་གསང་དེ་དང་པོ་བྱས། གློ་རྩའི་སྙིང་གསང་དེ་11་བྱས། མཁལ་རྩའི་སྙིང་གསང་དེ་འགོག་གསང་དེ་དང་པོ་བྱས། སྙིང་ཐུམ་གྱི་འགོག་གསང་དེ་དགུ་པ་བྱས། དེ་བྱས་ནས་གང་ལྟར་དང་པོ་འགོ་འཛིན་ས་དེ་དང་ཡང་མིན་ན་འདིའི་ག་ལབ་དགོས་རེད་མཇུག་བསྡུ་ས་ཁོ་གཉིས་ཀ་རེད། དེའི་འགོག་གསང་བྱས། ད་དེ་གཞན་པ་ཚོ་མ་རེད་འདི་འགྲེལ་བཤད་རྒྱག་ཡ་བྱས། ཡིན་ན་འདིའི་ཁ་ཐུག་ལ་པར་སྐྲུན་རྒྱབ་དུས་དེའི་ཁ་ཐུག་ཏོག་ཙམ་ཁ་ཤས་ཟིག་ཨང་གྲངས་ཁ་ཤས་ནོར་ཤག་དེ་རྣམ་པ་ཚོས་བཅོས་དང་ང་ད་ལྟ་འགྲེལ་བཤད་རྒྱག་ད་འདིའི་ཁ་ཐུག་གི་འབྲིང་གསང་འདུག་ཨ། འདིའི་ས་གི་རྒྱབ་ལོགས་ལ་གཉིས་འདུག་ཨ། གཉིས་དེ་ནོར་རེད། འདི་གསུམ་རེད། རྒྱུ་མཚན་ག་རེ་ཟེར་ང་ཚོས་འདི་དོན་ལྔ་ལ་ཡིན་ཚིག་གི་འདི་ཡོད་མ་རེད། འདི་སྔར་གསང་ལབ་ཡ་དེ་ཡོད་མ་རེད། སྔར་གསང་ལབ་དུས་མ་འོ་དུས་འབྲིང་གསང་གི་སྔར་གསང་གི་ཚབ་ཆོག་གི་ཡོད་རེད། དེ་ཅི་བྱེད་དུས་འདི་ཡི་མཆིན་པ་གི་འོག་གི་མི་གི་འབྲིང་གསང་གི་ཁ་ཐུག་གི་གཉིས་དེ་གསུམ་པ་ཡོད་དགོས་པ་བྱས། གསུམ་པ་བཟོ་ཡ་ཡིན་པ་བྱས། དེ་ནས་དེ་ནང་བཞིན་གི་འདི་ང་ཚོས་འདི་མཚེར་བ་གི་རྩ་གི་དེ་ལ་ཡི་བརྒྱད་བརྒྱད་བྲིས་བཞག་འདུག་ཨ། དཔལ་དུ་རྣལ་འབྱོར་རེད། གསུམ་གསུམ་རེད། ཚེས་བཟང་གསུམ་པ་གསུམ་པ། ཁོ་གཉིས་ཀྱི། ཡེ་ཧ་གོ་སོང་ཨ། དེ་བཟོ་བཅོས་བཏང་ལ། ཚེས་བཟང་གསུམ་པ་གསུམ་པ་རེད། དེ་ནས་དེ་ནང་བཞིན་ང་ཚོ་འདི་འདུག་ཨ། ག་ལབ་དགོས་རེད། མཁར་རྩ་འདུག་ཨ། མཁར་རྩ་གི་དེ་ལ་ཡིན་ཚེ་ང་ཚོ་འདི་རེད། འདི་འབྲིང་གསུམ་གྱི་ཁ་ཐུག་ལ་ག་ཚད་འདུག་གང་ལྟར་འདི་གསུམ་དགོས་ཀྱི་ཡོད་རེད། གསུམ་གསུམ། ད་དེ་རིགས་དེ་མང་ཆེ་དེ་ཁོ་ཚོ་འདྲ་བོ་འདྲ་བོ་ཡོང་གི་ཡོད་རེད། ཁོ་ཚོ་ལ་རྒྱུ་མཚན་ག་རེ་ནི་དོན་ལྔ་ལ་ཡིན་ཚེ་གི་འདི་སྔར་སང་མེད་པའི་ཆ་ནས་འབྲིང་གསུམ་གྱི་སྔར་སང་གི་ཚབ་བྱེད་ཀྱི་ཡོད་རེད། སྔར་སང་ལ་སྔར་སང་དང་འབྲིང་སང་གཉིས་ཀྱིས་ལབ་བཞག་གི་ཡོད་རེད། དེ་བྱས། འོ་དེ་ནོར་དགོས་པ་བྱས། དེ་ནས་དེའི་གཤམ་གྱི་འོག་མ་དེ་གི་ཡིན་ཚེ་གི་འདི། སྒང་གསུམ་གྱི་ཡོད་ར། སྒང་གསུམ་གྱི་འབྲིང་གསུམ་དེ་ཏོག་ཙམ་ནོར་ཤག་འདི་ལ་64 64ལབ་བཞག་འདུག་ཨ། དེའི་སྒང་མ་དང་འབྲིང་གསུམ་དེ་ཡིན་གྱི་མིན་གྱི་65རེད། 65། འོག་མ་དེ་ག་ལ་གོ། སྔར་སང་དེ་འདི་ཀྱི་64བྱས་ནི་རེད། གང་ལྟར་སྒང་མ་དེ་65རེད། ཁོ་གཉིས་ཀྱི་དེ་ཡི་གེ་འཁྲུག་ཤག་པར་སྐྲུན་གྱི་ཁ་ཐུག་དེ་ལ། འོ་དེ་ཅི་ད་དེ་རེད། རེའུ་མིག་ལ་རྣམ་པ་ཚོ་ཞིབ་ཕྲ་བྱས་ནས་མར་ལྟ་ན་དེ་ཡག་པོ་ཡོང་བ་རེད། དེ་ནས་མདུན་ནས་རྒྱུག་ཆུ་ལྟ་བུར། ད་དེ་ང་ཚོ་འབྲིང་གསུམ་གྱི་དེ་ཡིན་པ་བྱས། འབྲིང་གསུམ་གྱི། གཙོ་བོ་གློ་རླུང་གཟེར་སྦྲིད་ཀྱི་ནད་ལ་ཕན་ཟེར། ད་དེའི་རིགས་དེ་ཚོ་ང་ཚོ་འབྲིང་གསུམ་གྱི་གཙོ་བོ་དེ་ཚོ་ང་ཚོ་ན་ཚ་ན་ཟུག་ཤུགས་ཆེན་པོ་ཡོད་མཁན་དང་ཚོར་བ་ཤུགས་ཆེན་པོ་མ་འདྲ་གི་ན་ཚ་ཡོད་མཁན་དེའི་རིགས་ལ་ཡོངས་རྫོགས་ལ་ང་ཚོ་འབྲིང་གསུམ་གྱི་ཤུགས་ཆེན་ཕན་གྱི་རེད། ཁོ་རང་གི་དེ་འབྲིང་གསུམ་ཡོངས་རྫོགས་ཀྱི་དེའི་ན་ཚ་རིགས་ལ་དམིགས་བསལ་ཕན་ཆེ་ཡོད་རེད། དེ་ནས་ཆེ་གསུམ་བྱས། ཆེ་གསུམ་ཡིན་ཚེ་གི་འདི་བྱས། འདི་རྩ་རླུང་སྟོབས་ཤུགས་ཆེ་བའི་གསུམ། དཔེར་ན་རྒྱུག་ཆུ་མདུན་ནས་གཙང་པོ་ལྟ་བུ། གཙོ་བོ་གློ་ལུ་བ་དང་མིད་པ་དང་གྲེ་བའི་ནད་ཀྱི་ལ་ཕན། ད་འདི་ག་རེ་འདུག་དམིགས་བསལ་གྱི་གློ་དང་དེ་རིགས་ལ་ཤུགས་ཆེན་པོ་ཕན་གྱི་རེད། དེ་ནས་འདི་ཚོགས་གསུམ་ཡིན་ཚེ་གི་ད་ཅི་བརྗོད་ནང་བཞིན་ཁྲག་རླུང་ཤིན་ཏུ་སྟོབས་ཆེ་བའི་གསུམ། ད་ཕལ་ཆེར་འདུས་ས་ཟིག་ལ་ལབ་བསྡད་ཀྱི་ཡོད་རེད། ཚོགས་ས་ཟིག་ལ་ལབ་བསྡད་ཀྱི་ཡོད་རེད། དཔེར་ན་གཙང་པོ་མདུན་ནས་རྒྱ་མཚོ་ལྟ་བུ་ཡིན། གཙོ་བོ་ཕོ་བ་དང་རྒྱུ་མ་སོགས་སྣོད་དྲུག་གི་ནད་རིགས་ལ་ཕན་ཆེ། ད་དེ་ནང་བཞིན་གྱི་དོན་ལྔའི་ག་ལབ་དགོས་རེད་གོ། དོན་ལྔའི་ཚོགས་གསུམ་གྱི་ཡང་ག་ལབ་དགོས། དོན་ལྔ་དང་འབྲེལ་བ་གི་སྣོད་རྣམས་ལ་དམིགས་བསལ་གྱི་ཕན་གྱི་ཡོད་པ་བྱས། དེ་ནས་སྔར་སང་ཡིན་ཚེ་གི་རྩ་ཆེན་12ཀྱི་བདག་རྩ་དྲུག་ལ་ཡན་ལག་བཞིའི་སྟེང་དུ་སྔར་སང་རེ་ཡོད། སྲིབ་རྩ་གསུམ་ལ་སྔར་སང་མེད་པའི། སྲིབ་རྩ་ང་ཚོའི་དོན་ལྔ་ར། དོན་གྱི་སྲིབ་རྩ་རྣམས་ལ་ཡིན་ཚེ་གི་སྔར་སང་ཡོད་མ་རེད། འབྲིང་གསུམ་གྱི་ཚབ་བྱེད་པའི་གསང་དམིགས་གཅིག་ལ་ཡིན་ཚེ་གི་འབྲིང་གསུམ་དང་སྔར་སང་གཉིས་ཀྱི་བྱེད་པ་ཡིན། ད་གསང་གནས་གཅིག་ཡིན་པ་རེད། ཡིན་ན་སྔར་སང་ཡང་རེད། འབྲིང་གསུམ་ཡང་རེད་ལབ་བསྡད་ཀྱི་རེད། དེ་ནས་སྔར་སང་གི་ནད་གཞི་བརྟག་དཔྱད་དང་། དེ་སྔར་སང་དེ་ལ་ཡིན་ཚེ་གི་དམིགས་བསལ་གྱི་དོན་སྣོད་སོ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 ་ལ་འབྲེལ་བ་གི་ན་ཚ་དེ་དམིགས་བསལ་གྱི་ཚོར་བ་ཤུགས་ཆེན་པོ་ཡོང་གི་ཆ་ནས་བརྟག་དཔྱད་བྱས་ན་ཡང་འགྲིག་ཕན་གྱི་རེད། སྔར་སང་ལ་དམིགས་བསལ་གྱི་ཚོར་བ་དང་དེ་འདྲ་ཡོད་ན། ནད་ཟུག་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་དེ་དང་འབྲེལ་བ་གི་དེའི་སྐབས་སུ་དོན་སྣོད་ལ་ཡིན་གཅིག་མིན་གཅིག་ལྟ་དགོས་པ་རེད། དེ་ཡིན་པ་བྱས། བརྟག་དཔྱད་དང་རྩ་རྒྱུད་དང་དོན་སྣོད་བཅས་ཀྱི་ནད་རིགས་བཅོས་པར་གལ་ཆེའི་ཕན་ནུས་ཐོན་གྱི་ཡོད། དེ་ནས་མཁྲེན་གསང་བྱས། མཁྲེན་གསང་ཚེ་གི་འདི་རེད། རྩ་ཆེན་12ལ་ཡན་ལག་བཞི་རུ་མཁྲེན་གསང་རེ་ཡོད་ལ། གསང་དམིགས་དེ་རྣམས་ནི་བདག་རྩ་དང་སྲིབ་རྩ་ཕན་ཚུན་ཕྱི་ནང་གི་ཚུལ་དུ་འབྲེལ་ཡོད། རྒྱབ་ཀྱི་རྩ་དང་མདུན་གྱི་རྩ། མཚེར་བའི་མཚམས་ཕྲན་ཆེ་བ་གཅིག་བཅས་ཀྱིས་ལུས་བྱང་དང་རྒྱབ་མདུན་རྩིབ་ལོགས་བཅས་ལ་ཁྱབ་ཡོད་པས། རྩ་ཕྲན་དེ་རྣམས་ལ་ཡང་མཁྲེན་གསང་རེ་ཡོད་པས། ཁྱོན་མཁྲེན་གསང་15ཡོད་ཟེར། ད་ཁ་སང་རོབ་ཟིག་ཐེངས་མ་གཅིག་ཟིག་ཞུས་ཡིན་པ། ད་རང་གིས་ནི་རྐང་ཆ་རེད། མཁྲེན་གསང་ལབ་དེ་ག་རེ་ལབ་དགོས་ཡ་ལབ་ན། རྩ་ཆེན་དེ་ནས་ཡལ་ག་གཅིག་ནས་རྩ་ལ་གཞན་པ་ལ་འགྲོ་ས་གི་དེའི་གསང་དེ་ལ་མཁྲེན་གསང་ལབ་དགོས་ཡ་རེད། ད་དེ་ནས་པར་གཅིག་ཡོད་ར། དེ་བྱེད་དུས་དཔེ་བཞག་ན་གི་ཁ་སང་ངས་ཐེངས་མ་ཁ་ཤས་ཟིག་ལབ་ཡིན་སོང་། དཔེ་བཞག་ན་གི་གློ་བ་གི་མཁྲེན་གསང་གི་གློ་བ་གི་ན་ཚ་ལ་ཕན་གི་ཡོད་པ་མ་ཚད། དེ་དང་འབྲེལ་བ་གི་རླུང་ལ་ཕན་གི་ཡོད་རེད། དེ་ནས་དེ་ནང་བཞིན་གི་རླུང་གི་མཁྲེན་གསང་གི་གསང་གི་ཚིག་གི་རླུང་གི་ན་ཚ་ལ་ཕན་གི་ཡོད་པ་མ་ཚད། ཁོ་རང་གི་ཕྱི་ནང་གི་ཚུལ་དུ་འབྲེལ་བ་གི་གློ་བ་གི་ན་ཚ་ལ་ཡང་ཕན་གི་ཡོད་རེད། དེ་ཅི་མཁྲེན་གསང་གི་བྱེད་ལས་གཙོ་བོ་བྱས། དེ་ནས། ང་དེ་ཅི་ནས་གང་ལྟར་འདི་དོན་སྣོད་ཕྱི་ནང་དུ་ཁོང་ཚོ་ཕན་ཚུན་འབྲེལ་བསྡད་མཁན་གི་དེའི་ན་ཚ་རིགས་ལ་དམིགས་བསལ་གྱི་ཕན་ཡོན་ཡོད་པའི་ཆ་ནས་ཁོང་ཚོ་ལ་མཁྲེན་གསང་ལབ་པ་རེད། དེ་ནས་དེ་ནང་བཞིན་གྱི་འཛི་གི་ད་བཞི་བ་འཛི་གི་བར་གསང་ཟེར། ད་བར་གསང་ལབ་ན་ང་ཚོ་བར་སྟོང་འདྲ་བོ། དེ་བཞིན་གསང་ཟེར་བརྩི་གི་འདུག་དེ་བཞིན་དུ་རྩ་རླུང་སྟེང་དུ་འདུས་སོགས་ཀྱི་གསང་ཡིན་ཟེར། ད་རྩ་རྒྱུད་སོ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 ་ལ་དེ་ནང་གི་དེའི་གནས་དེ་བར་གསང་གི་ཁ་ཐུག་ལ་འཛིན་གི་དེའི་ནང་གི་རྩ་རྒྱུད་ནང་གི་ཁྲག་རླུང་དེ་འཛིན་གི་དཔེ་ཤུགས་ཆེན་པོ་དེ་བསགས་བསྡད་ཤག་འདུས་བསྡད་ཤག་དེ་ཡིན་དེ་ལ་འཛིན་གི་བར་གསང་ལབ་གི་ཡོད་རེད། ཡན་ལག་བཞིར་རྩ་ཆེན་12ལ་བར་གསང་རེ་དང་ངོ་མཚར་རྩ་བརྒྱད་ཀྱི་སྲིན་མཁྲིས་རྩ། བདག་མཁྲིས་རྩ། སྲིན་བདག་རྩ། བདག་འདེགས་རྩ་བཅས་ལ་ཡང་བར་གསང་རེ་ཡོད་པས་ཁྱོན་བསྡོམས་བར་གསང་16ཡོད། དེ་དག་གིས་རྩ་རྒྱུད་དེ་ཉིད་རྒྱུ་ནད་ཀྱི་ནད་རིགས་དང་ཕྱི་ནང་འདྲེས་སྦྱོར་ཡོད་པའི་དོན་སྣོད་ཀྱི་མྱུར་སྟབས་ཆེ་བའི་ཛ་དྲག་གི་ནད་རིགས་བཅོས་གསང་གཙོ་བོ་ཡིན། ད་འདི་མང་ཆེ་དེ་ང་ཚོ་ཛ་དྲག་ལ་མྱུར་སྐྱོབ་དང་དེ་འདྲའི་རིགས་ལ་བེད་སྤྱོད་གཏང་གི་ཡོད་རེད། དམིགས་བསལ་གྱི་ཡང་ན་ཟུག་བཅག་ཡ་དེ་རིགས་ལ་ཤི་ཁ་ལ་འདི་བར་གསང་དེ་དཔེ་ཡག་པོ་ཡོད་རེད། དེ་བཞིན་དེའི་རིགས་དེ་བེད་སྤྱོད་བཏང་ཡ་བྱས། དེ་ནས་ད་རྒྱབ་གསང་ཟེར་གི་འདི་རེད། རྒྱབ་གསང་ཟེར་གི་ང་ཚོ་དེ་ད་ཅི་ཁ་སང་ང་ཚོ་མང་པོ་བཤད་བསྡད་ཡ་གི་དེ་སྒང་རྩ་གི་རྩ་ལམ་ནང་མ་དེ་ཁོང་ཚོ་ཕྱི་ལུགས་ཀྱི་ཟེར་གི་དེ་དེ་ག་ལ་རྩ་ལམ་ནང་མ་གི་དོན་སྣོད་ཀྱི་གསང་དེ་གསང་རྣམས་ལ་འདི་ལ་རྒྱབ་གསང་ལབ་གི་ཡོད་རེད། སྙིང་གི་རྒྱབ་གསང་སྒང་གསང་15ཡིན་པ་ལྟ་བུ། ག་ལ་གློ་བའི་རྒྱབ་གསང་སྙིང་གསང་སྒང་གསང་13ཡིན་པ་ལྟ་བུ། དེ་གང་ལྟར་དེ་རྐང་པའི་སྒལ་ཚིགས་གཡས་གཡོན་གྱི་རྐང་པའི་རྩ་ལམ་ནང་མ་དེ་ལ་ཡོད་པ་བྱས། ཕྱི་མ་དེ་ཚོ་གི་ང་ཚོ་དོན་ལྔ་སྣོད་དྲུག་དང་འབྲེལ་བ་ཡོད་པ་ཁོ་ཚོས་འགྲེལ་བཤད་རྒྱག་གི་མ་རེད། ཡིན་ན་ཡང་གསང་གི་མིང་ཁོ་རང་ལྟ་ཡིན་ན་དཔེ་ད་ག་རང་ཕན་གི་ཡོད་པ། ང་ཚོའི་ཁ་ལྔ་ལ་ཡ་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་མཐོང་གི་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་ཡོད་རེད། སྒལ་ཚིགས་12གི་འོག་གི་གཡས་གཡོན་དུ་ཕོ་བ་གི་འདི་ཡོད་རེད། ཕོ་བ་གི་རྒྱབ་གསང་ཡོད་རེད། དེའི་ཟུར་དེ་ལ་གསང་མིག་དེ་མཚོན་གསུམ་གི་ཁ་ཐུག་ལ་རྩ་ལམ་གཉིས་པ་གི་དེའི་ནང་ལ་གསང་གཅིག་ཡོད་རེད། དེའི་མིང་ལ་ཝེ་ཁྲང་ལབ་ནི་རེད། ཕོ་བའི་གཏེར་ལབ་འདྲ། ཕོ་གཏེར་ལབ་འདྲ། དེ་བཞིན་དུ་ཕོ་བ་ལ་ཕན་གི་ཡོད་པའི་རྒྱུ་མཚན་གྱིས་དེ་ལ་མིང་དེ་བཏགས་པ་རེད། དེ་བཞིན་དུ་གང་ལྟར་ཁོ་ཚོ་སེམས་ཅན་ང་ཚོའི་ཁ་ལྔ་ལབ་པ་དང་གཅིག་པ་འདྲ་བོ་ཡོང་གི་ཆགས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གྱི་ང་ཚོའི་འདི་སྐེ་ཚིགས་གཉིས་པ་གི་གཡས་གཡོན་དུ་ཚོན་གཅིག་དེ་ཆ་ག་ལ་འཛི་ག་མཁར་གསང་འདི་ཡོད་རེད། མཁར་གསང་འོ་མ་རེད། སྒང་གསང་དགོང་དག་23ཡོད་རེད། སྒང་གསང་འདི་མཁལ་མ་གི་རྒྱབ་གསང་རེད། མཁལ་མ་གི་རྒྱབ་གསང་གི་ཟུར་ད་ག་རང་ལ་གསང་གཅིག་ཡོད་རེད། རྩ་ལམ་གཉིས་པ་དེ་ལ། རྩ་ལམ་གཉིས་པ་དེ་ལ་གསང་གཅིག་ཡོད་རེད། དེའི་ཁོ་རང་གི་མིང་ལ་ཀྲི་སི། དེ་ག་ལབ་དགོས་རེད། ང་ཚོའི་དཔེ་ག་ལབ་དགོས། ཡིད་དང་བཅུད་དང་དེ་འདྲའི་གསོག་ཡ་གི་གནས་ལ་ཡོད་རེད། ད་ང་ཚོའི་མཁལ་མ་དང་ང་ཚོའི་ཁམས་དང་དེ་འདྲ་གསོག་ཡ་ལ་གཟུགས་པོ་གི་བཅུད་གསོག་ཡ་དང་ཤུགས་ཆེན་པོ་ཆགས་བསྡད་ཡོད་ར། དེ་བྱས་ནས་ད་ཁོ་རང་ཚོ་ན་ཚ་དེ་འདྲ་ལ་ཕན་གི་ཡོད་པའི་རྒྱུ་མཚན་གྱིས་མིང་བཏགས་ཡོང་དུས་དེའི་མིང་ཆ་ག་བཏགས་ཡིན་ན་ཁོ་ང་ཚོའི་ནམ་རྒྱུན་ཁ་ལྔ་ལབ་ཡ་དེ་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས། འདི་ག་ལ་གོ་རུ་སྒང་གསང་23དེ་མཁལ་མ་ལ་ཕན་གི་ཡོད་པ་མ་ཚད། ད་དེའི་ཟུར་གི་འདི་ཀྲི་སི་གི་ཡང་མཁལ་མ་ལ་ཕན་གི་རེད། ད་དེ་འདྲ་བོ་ཡིན་པ་བྱས། དེ་བཞིན་དུ་དོན་སྣོད་སོ་སོ་རྩ་རླུང་རྒྱབ་ཏུ་རྒྱུ་སོགས་ཀྱི་གསང་ཡིན་པས་རྒྱབ་གསང་ཟེར། དེ་དག་རྒྱབ་ཀྱི་སྒལ་ཚིགས་གཡས་གཡོན་དུ་ཚོན་གཅིག་དང་ཕྱེད་བར་སྐར་ལྔའི་སར་ཡོད། དེ་དག་ཕལ་ཆེ་བ་གསང་དེ་དང་འབྲེལ་བའི་དོན་སྣོད་སོ་སོའི་ཉེ་འགྲམ་དུ་ཡོད་པས། དེ་ཡང་དེ་སོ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 ་གི་དཔེ་ཐག་ཉེ་བོ་ལ་ཡོད་རེད། མཁལ་མ་དེ་སྨད་ལ་ཡོད་པའི་ཆ་ནས་མཁལ་མ་གི་རྒྱབ་གསང་དེ་སྟོད་ལ་ཡོད་མ་རེད། གློ་བ་དེ་སྟོད་ལ་ཡོད་པའི་ཆ་ནས་གློ་བ་གི་རྒྱབ་གསང་དེ་སྨད་ལ་ཡོད་མ་རེད། ཁོ་རང་གི་ཁ་ཐུག་དང་ཁོ་རང་ཚོ་ཐག་ཉེ་ཤོས་དེ་ལ་ཆགས་ཀྱི་ཡོད་རེད། དེ། དེ་བཞིན་དུ་དེ་དང་འབྲེལ་བའི་རྒྱབ་གསང་ལ་གནོན་གཟེར་ཡོད་པས། དེ་ནང་བཞིན་གྱི་དེ་སོ་སོ་དང་ཐག་ཉེ་བོ་ཡོད་པ་མ་ཚད། སྤྱིར་བཏང་ཟིག་དོན་སྣོད་གང་རུང་ཞིག་ལ་ནད་བྱུང་ཚེ། དེ་དང་འབྲེལ་བའི་རྒྱབ་གསང་ལ་གནོན་གཟེར་ཡོད་པ་སོགས་ཀྱི་ནད་རྟགས་འབྱུང་། ད་དེ་བཞིན་དུ་ང་ཚོ་ནམ་རྒྱུན་དུ་ཡོང་གི་ཡོད་ར། དཔེ་བཞིན་དཔེ་དེ་བཞིན་སྙིང་མ་བདེ་ཡ་ལ་སོགས་པ་གི་དེ་ནི་དེ་ཡ་སོགས་རླུང་ཤུགས་ཆེན་པོ་འཕར་ཡོང་དུས་རང་བཞིན་གྱི་ཕ་གི་ང་ཚོ་ཚིགས་པ་དྲུག་པ་དང་བདུན་པ་དེར་མནན་ཡོང་དུས་དཔེ་ཨ་མ་བསྟན་པ་གི་ནད་ཟིག་ཡོང་གི་འདུག་ཨ། དེ་ག་རེ་ལབ་དགོས་རེད། ཕ་གི་སྙིང་གི་རྩ་ལམ་དེར་འགག་བསྡད་ཡོད་པའི་རྟགས། སྤྱིར་བཏང་དེ་ལ་ང་རང་ཚོས་བསམ་བློ་གཅིག་བཏང་བ་ཡིན་ན། སྤྱིར་བཏང་ང་ཚོས་དེང་སང་འདི་དཔེ་རི་མོ་སྐོར་དང་ཆ་ཚང་མཐོང་གི་ཡོད་ར། དེ་བཞིན་དུ་སྒལ་ཚིགས་སོ་སོ་ནས་བརྒྱུད་ནས་ཁ་ཐུག་ལ་ཕར། ག་ཚོད་ང་ཚོས་དེ་ཁ་ཐུག་ལ་ཕར་དོན་ལྔ་སྣོད་དྲུག་དང་འབྲེལ་ས་ཞིག་ཡོང་གི་ཡོད་མ་རེད། ང་ཚོས་བྱང་ཁོག་དང་བྱང་ཁོག་ནང་ཁོ་རང་དོན་ལྔ་སྣོད་དྲུག་དང་དཔེ་རྡོག་རྡོག་ཟེར་རེད་མ་གཏོགས་དཔེ་ཕ་གི་སྒལ་ཚིགས་ནས་རྩ་གཅིག་ནས་རེད་ཁ་ཐུག་ཡོད་རྩ་ཟིག་ཡོད་མ་རེད། ཡིན་ན་ཡང་དེའི་ལས་ཀ་བྱེད་སྟངས་དེ་ག་འདྲ་ཡིན་ན་བསམ་གྱི་འདུག་ད་ག་རང་འདི་ང་ཚོ་རྩ་ཀླད་པ་གི་བཀོད་འདོམས་བྱེད་སྟངས་དེ། དེའི་མར་འགྲོ་སྟངས་དེ་ང་ཚོ་འདི་ག་ལ་གོ། གང་ལྟར་འདི་གཅིག་ནི་སྒལ་ཚིགས་སོ་སོ་དང་འབྲེལ་བ་གི་རྩ་དེ་ར་ཀླད་པ་ནང་འདི་ག་རེ་བརྡ་སྤྲད། ཀླད་པ་ནང་ནས་མར་ཤར་རྒྱག་དོན་སྣོད་སོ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 ་ལ་ཕར་འབྲེལ་བ་དེ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་དཔེ་བཞག་ན་ང་ཚོ་ཁ་སང་སྒང་སང་23་མཁལ་མ་གི་རྒྱབ་སྟངས་དེ་ནས་ཕར་ཤར་རྒྱག་རྩ་ཟིག་གཅིག་ནས་ར་ཕུག་འདི་བྱང་ཁོག་ཕར་ཕུག་ནས་ར་གི་མཁལ་མ་གི་ནང་ལ་འབྲེལ་བ་ཡོད་མ་རེད། ཡིན་ན་ཡང་དེའི་གསང་དེ་ནས་ཡར་ད་ནུས་པ་ཟིག་དང་ཡིན་ན་འདྲ། གང་ལྟར་ཅིག་ནུས་པ་ཟིག་ཡར་ཀླད་པ་ལ་རྒྱུག་ཀླད་པ་ལ་རྒྱུག་ནས་ར་གི་ཀླད་པ་གི་ད་ཅི་བྱང་ཐོག་13་བརྒྱུད་ནས་ར་གི་མི་གི་མཁལ་མ་གི་ནང་ལ་སོང་ནས་ར་གི་ག་ལ་གོ་ཅིག་བྱེད་ལས་ཅི་བསྡད་པ། མཁལ་མ་གི་ན་ཚ་བཅོས་བསྡད་ཡ་ལ་སོགས་པ་གི་དེ་ཏན་ཏན་དེ་ཡིན་ས་རེད། མ་གཏོགས་པའི་གཞན་ང་སྤྱིར་ང་ཚོའི་སྔོན་མ་ནང་བཞིན་ད་དེ་འདྲའི་གི་རི་མོ་དེ་འདྲ་ཡོད་མ་རེད། ང་ཚོའི་བསམ་བློ་བཏང་སྟངས་ད་ག་རང་ར། ཨོ་ད་འདི་ནི་ཁ་པར་ཁ་ཐུག་ག་མཁལ་མ་ལ་འབྲེལ་བསྡད་ཡོད། འདི་ནི་ཕར་ཁ་ཐུག་ལ་མཆིན་པ་ལ་འབྲེལ་བསྡད་ཡོད་རེད་བསམ་བློ་ཟིག་ང་རང་ཚོའི་ཁ་ཐུག་ལ་དེ་འདྲའི་ཟིག་བསམ་བློ་འཁོར་གི་འདུག་ཨ། ཡིན་ན་ཡང་དངོས་ཡོད་ཀྱི་གནས་ཚུལ་ལ་དེ་ཡོང་ཡ་ཁོ་རང་མི་འདུག་ཨ། དངོས་སུ་དེ་བཞིན་དུ་ཕལ་ཆེར་ང་དེ་འདྲའི་ཟིག་ག་དུས་ཡིན་ན་དེ་འདྲའི་ཟིག་རེད་བསམ་བསྡད་ཀྱི་ཡོད། དེ་ནས་དེ་ནང་བཞིན་གྱི་རྒྱབ་གསང་གིས་སོ་སོ་དང་འབྲེལ་བའི་དོན་སྣོད་ཀྱི་ནད་རིགས་ངོས་འཛིན་དང་གསོ་བཅོས་བྱེད་པར་གལ་ཆེའི་ཕན་ནུས་ཐོན་གྱི་ཡོད། ད་ངོས་འཛིན་བྱེད་སྟངས་དེ་ག་རེ་རེད་ལབ་ན། ད་སྙིང་དང་གློ་བ་དེར་སྐད་ན་ཚ་མེད་པ་བྱས། ད་གཟུགས་པོ་གི་ཕུག་གི་རྒྱབ་ལོགས་ལ་ཕར་མནན་ཡོང་དུས་དམིགས་བསལ་གྱི་དོན་སྣོད་སོ་སོ་གསང་གང་རུང་ཟིག་ལ་ན་ཚ་ཤུགས་ཆེན་པོ་ཡོད་ན། ད་དེའི་ཁོག་པ་ནང་ལ་ན་ཚ་ཡོད་པའི་རྟགས་རེད། དེ་བཞིན་དུ་ང་ཚོ་བཅོས་ས་དེ་བལྟས་བཅུག་གི་ཡོད་ར། དེ་བཞིན་དུ་ཕུག་གི་ཁོག་པ་ནང་གི་ན་ཚ་བརྟག་དཔྱད་བྱེད་ཡ་ལ་ཕན་གི་རེད། དེ་ནས་དེ་ནང་བཞིན་གྱི་ད་རང་གི་ནི་རིགས་གསང་མིག་དེ་ནད་རྟགས་དེ་ཐོན་གི་ཡོད་པའི་ཆ་ནས་དེ་ལ་ཁབ་བཙགས་ནས་ར་གི་གསོ་བཅོས་བྱེད་ཡོང་དུས་ཕུག་གི་ན་ཚ་ཁོ་རང་ལ་ཕན་གསོ་ཡ་ལ་ཕན་གི་རེད། དེ་བྱས་དེ་ནས་ཉི་དེ་དྲུག་པ་ཡིན་ཚེ་གི་ང་ཚོ་ནུབ་གསང་ཟེར། ནུབ་གསང་འདི། ནུབ་གསང་ག་རེ་ལབ་དགོས་ལབ་ན། དོན་སྣོད་ཀྱི་རྩ་རླུང་རྣམས་རྩ་རྒྱུད་བརྒྱུད་བྱང་ཁོག་སྟོད་སྨད་དུ་ནུབ་ས་རྒྱུ་གནས་ཀྱི་གསང་ཡིན། ད་ག་རེ་ལབ་དགོས་རེད། ད་འདི་རིགས་ནི་མར་སྐོར་ར་གཅིག་ནས་རྒྱུག་ཡོང་ནས་སྐོར་ར་གཅིག་ནས་འགྲོ་འགྲོ་འགྲོ། དེའི་མཐའ་མ་དེ་སོ་སོ་གི་འདིའི་རྩ་རྒྱུད་ནང་གི་ཁྲག་རླུང་དེ་ཚོ་ཕར་ཁོག་པ་ནང་ཕར་འཛུལ་ས་གི་གསང་དེ་ལ་ཚིག་གི་ནུབ་གསང་རེད་ལབ་དགོས་རེད། དེ་མང་ཆེ་བ་དེ་ང་ཚོ་འདི་བྱང་ཁོག་སྟོད་སྨད་ལ་ཡོད་རེད། དེ་བཞིན་དུ་ནུབ་གསང་དེ་ལ་ལབ་གི་ཡོད་རེད། ནུབ་གསང་དེ་དག་མང་ཆེ་བ་སོ་སོ་དང་འབྲེལ་བའི་དོན་སྣོད་ཀྱི་ཉེ་འགྲམ་དུ་ཡོད། དེ་ཡང་ད་ག་རང་གི་ནི་རེ་གི་དཔེ་ཆ་ནི་རེ་གི་མཁལ་གསང་གི་ནུབ་གསང་དེ་ག་བ་རེད་ལབ་ན། ང་ཚོ་མཁྲིས་གསང་25་ཆགས་བསྡད་ཡོད་རེད། མཁྲིས་གསང་25་ག་བ་ཡོད་རེད། ང་ཚོ་རྩིབ་མ་12་ཀྱི་གཤམ་དེ་ལ་ཡོད་རེད། དེ་བཞིན་དུ་མཁལ་མ་གི་རྩིབ་ཏག་ཏག་ཆགས་སོང་ཨ། དེ་བཞིན་དུ་གང་ལྟར་དོན་སྣོད་སོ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 ་གི་ཉེ་འགྲམ་ལ་ཡོད་རེད། གལ་ཏེ་དོན་སྣོད་གང་རུང་ཞིག་ལ་ནད་བྱུང་ན། དེ་དང་འབྲེལ་བའི་ནུབ་གསང་ལ་གནོན་གཟེར་ཆེ་བ་སོགས་ཀྱི་ནད་རྟགས་འབྱུང་། དེས་ཀྱང་རང་དང་འབྲེལ་བའི་དོན་སྣོད་ཀྱི་ནད་རིགས་བརྟག་བཅོས་བྱེད་པར་གལ་ཆེའི་ནུས་པ་ཐོན་བཞིན་ཡོད་ཟེར། ད་གོང་དེའི་རྒྱབ་གསང་དང་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་མདུན་གསང་གི་མདུན་གསང་ཡིན་ཚིག་གི་ད་རྩ་གཉིས་གསུམ་ཙམ་མཉམ་དུ་འདུས་ས་གི་གསང་དེ་ལབ་གི་ཡོད་རེད། ད་ཅི་བཞིན་འདི་འོག་ལ་ཡོང་གི་འདུག་རྩ་གཉིས་གསུམ་ཞིག་ཕན་ཚུན་འདུས་སའི་གསང་ལ་མདུན་གསང་ཟེར། དཔེར་ན་ཚེ་གསང་དྲུག་པ། དྲུག་པར་རྐང་སྲིབ་རྩ་གསུམ་འདུས་ཡོད་པས་མདུན་གསང་ཡིན་པ་ལྟ་བུ་དང་། མདུན་གསང་མང་ཆེ་བ་མགོ་གདོང་དང་ལུས་བྱང་རྐང་ལག་བཅས་ལ་གནས་ཡོད། སྤྱིར་བཏང་གསང་མིག་ཕན་ཚུན་འབྲེལ་ཡོད་པའི་རྩ་རྒྱུད་མང་པོའི་ནད་རིགས་བཅོས་པར་ཕན་ནུས་ཆེན་པོ་ཡོད་ཟེར། ད་ཅི་ཞུ་ཡ་ནང་བཞིན་ད་ག་རང་རེད། ད་ཚེ་གསང་གི་སྐར་ཟིག་མཆིན་པ་དང་མཁལ་མ་མཆེར་བ་གང་ག་གི་ན་ཚ་ལ་ཕན་གི་ཡོད་པ་ནང་བཞིན་གི་མདུན་གསང་གི་ད་ག་རང་ཕན་གི་རེད། མདུན་གསང་གཞན་པ་གི་ད་ག་རང་ཕན་གི་རེད། དེ་ནས་དེ་ནང་བཞིན་གི་ད་ང་ཚོ་རྗེས་མདུན་གསང་། རྗེས་མདུན་གསང་ཡིན་ཚེ་གི་ག་རེ་ལབ་དགོས་ལབ་ན། ད་ང་ཚོ་གཟུགས་པོ་གི་ཕུང་པོ་གི་གྲུབ་ཆ་བརྒྱད་ལ་ཡིན་ཚེ་གི་སོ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 ་ལ་དམིགས་བསལ་ཕན་ཡག་གི་གསང་རེ་རེ་ཡོད་རེད། དེ་ལ་རྗེས་མདུན་གསང་ལབ་གི་ཡོད་རེད། དེ་བཞིན་དོན་ལྔའི་མདུན་གསང་མཆིན་གསང་13་ཡིན་པ་ལྟ་བུ་དང་། ད་དོན་ལྔ་ལ་ན་ཚ་ཡོད་ན་མཆིན་གསང་13་ལ་སྨན་བཅོས་བྱས་ན་ཕན་གི་ཡོད་རེད། དེ་བཞིན་དུ་དེ་ཡིན་པ་བྱས། དེ་ནས་སྣོད་དྲུག་གི་མདུན་གསང་མདུན་གསང་12་ཡིན་པ་ལྟ་བུ། དེ་བཞིན་དུ་ད་ང་ཚོ་ཕོ་ཡི་དཀྱིལ་ང་ཚོ་ཀྲུང་ཡོན་ལ་རེད། ཁོ་རང་གི་གསང་གི་མིང་ལ་དེ་ཀྲུང་ཡོན་ལབ་བཞག་དུས་ང་ཚོ་ཕོ་ཡི་དཀྱིལ་ལབ་ཡ་འདྲ་བོ་རེད། ཕོ་ཡི་དཀྱིལ་ལ་ཡོད་པའི་གསང་དེ་རེད། མདུན་གསང་12་དེ་རེད། དེ་བཞིན་དུ་རླུང་གི་མདུན་གསང་ཡིན། ད་སྣོད་དྲུག་གི་མདུན་གསང་བྱས། དེ་ནས་རླུང་གི་མདུན་གསང་ཟེར་གི་མདུན་གསང་17་ཟེར། ད་ང་རང་ཚོའི་བཤད་པ་དང་འདྲ་བོ་འདྲ་བོ་རེད། ག་རེ་ཟེར་7་3་17་དེ་ག་རེ་བྲང་གཞུང་དཀར་ནག་མཚམས་ལ་ཆགས་ཀྱི་ཡོད་རེད། དེ་བཞིན་དུ་ང་ཚོ་ག་དུས་ཡིན་ན་གཟུགས་པོ་ནང་ལ་རླུང་བཅང་སེམས་པ་མ་སྐྱིད་པ་ལ་སོགས་པ་རླུང་ཤུགས་ཆེན་པོ་ག་དུས་འཕར་ཡིན་ན་ང་ཚོ་འདི་ལ་གཟེར་ནད་དམིགས་ཤུགས་ཆེན་པོ་ཡོང་གི་འདུག་ད་ག་རང་བྱས་ནས་རེད་གི། གྲོང་ལུགས་ནང་ནས་ད་ག་རང་བྱས་ནས་རེད་པས་གཟུགས་པོ་གི་རླུང་འཁྲུགས་ཡོང་དང་གཟུགས་པོ་ཡོངས་རྫོགས་ཀྱི་རླུང་ག་དུས་འཁྲུགས་ཡ་ཡིན་ན་ད་ག་རང་འདི་ཕ་གི་7་3་འདི་17་ལ་ནད་རྟགས་ཡོང་གི་རེད། དེ་ལ་སྨན་བཅོས་བྱས་ན་ཕན་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་རླུང་གི་ 7་3་17་ཡིན་པ་བྱས། ཁྲག་གི་འདུས་སྲང་སྒང་གསང་17་ཟེར། ད་ཁྲག་གི་འདུས་སྲང་ཟེར་གི་སྒང་གསང་17་ཟེར་ཁྲག་གི་ན་ཚ་ཡོངས་རྫོགས་ལ་ཁྲག་ཟད་བསྡད་པ་ཁྲག་འཕེལ་བསྡད་ཡ་ཁྲག་གི་ནང་ཁྲག་ངན་ཡོད་པ་ལ་སོགས་པ་གི་ཁྲག་གི་ན་ཚ་ཡོངས་རྫོགས་ལ་ཡིན་ཟེར་གི་ང་ཚོ་འདི་སྒང་གསང་17་འདི་དཔེ་ཡག་པོ་ཡོད་རེད། སྒང་གསང་17་འདི་ག་རེ་ཆགས་ཀྱི་ཡོད་ལབ་ན་ག་བ་ཆགས་ཀྱི་ཡོད་ལབ་ན་ང་ཚོ་ཚིགས་པ་17་གི་གཡས་གཡོན་དུ་ཚོན་གཅིག་དང་ཕྱེད་ཀ་གི་ཁ་ཐུག་ལ་ཆགས་ཀྱི་ཡོད་ར། ཁྲག་གི་འདུས་སྲང་དེ་སྒང་གསང་17་ཡིན་པ་བྱས། ཁྲག་རྩའི་འདུས་སྲང་ཡིན་ཟེར་གི་གློ་གསང་དགུ་བ། ད་ཁྲག་རྩ་ཡོངས་རྫོགས་ང་ཚོ་ནི་ག་ལབ་དགོས་རེད། འཕར་རྩ་དང་སྡོད་རྩ་ལ་སོགས་པ་ཁྲག་རྩ་ཡོངས་རྫོགས་ཀྱི་འདུས་སྲང་དེ་ཚོ་ང་ཚོ་གློ་གསང་དགུ་བ་ལ་ཆགས་ཀྱི་ཡོད་རེད། གློ་གསང་དགུ་བ། གློ་གསང་དགུ་བ་ལ་རྒྱབ་འདི་བཞིན་དུ་རང་བཞིན་གྱི་ད་གང་ལྟར་ཁྲག་རྩའི་ན་ཚ་ད་དེང་སང་ང་ཚོ་ཝེ་རི་ཀོ་སི་ལབ་གི་འདུག་བ། དེ་དང་དེ་ནས་ཁྲག་རྩ་གཅིག་གི་གཉན་ཁ་རྒྱས་བསྡད་ཡ་ལ་སོགས་པ་གི་དེ་རིགས་ཡོངས་རྫོགས། དེ་ནས་ཡང་མཚམས་མཚམས་ང་ཚོ་སྙིང་གི་འཕར་རྩ་མ་རྙེད་པ་འདྲ་བོ། འཕར་རྩ་མ་རྙེད་པ་ལ་སོགས་པ་གི་དེ་འཕར་རྩ་ཞན་པོ་ཡོད་པ་ལ་སོགས་པ་གི་དེ་རིགས་ཡོངས་རྫོགས་ལ་ད་གང་ལྟར་ཁྲག་རྩའི་ན་ཚ་ཡོངས་རྫོགས་ལ་ཡིན་ཙང་གི་གློ་གསང་དགུ་བ་ཡག་པོ་ཡོད་རེད། དེ་བཞིན་དུ་དེ་ང་ཚོ་འདི་ཟུར་ལ་ཡོད་པའི་ཆ་ནས་ང་ཚོས་དཔེར་ནམ་རྒྱུན་དོ་སྣང་ཤུགས་ཆེན་པོ་ཡོང་གི་མི་འདུག་ཨ། ར་གི་ཡིན་ན་ཡང་འདི་རྒྱ་ནག་གི་ལྟར་ནི་སྨན་པ་མཁས་པ་ཚོས་ཧ་ལས་པའི་མང་པོ་བེད་སྤྱོད་བཏང་གི་ཡོད། ཧ་ལས་པའི་ཡག་པོ་ཕན་གི་འདུག་ལབ་ནས་ཁོ་རང་ཚོ་དམིགས་བསལ་གྱི་འགྲེལ་བཤད་ཤུགས་ཆེན་པོ་བརྒྱབ་བསྡད་ཀྱི་འདུག་དེ་བྱས་དེ་གློ་གསང་དགུ་བ་བྱས། དེ་ནས་རྒྱུས་པའི་འདུས་སྲང་ཡིན་ཙང་གི་མཁྲིས་སྲང་34། ད་ང་ཚོས་རྒྱུས་པ་ལབ་ན་འདྲ་རྩ་དཀར་ལབ་ན་འདྲ་གང་ལྟར་འགུལ་སྐྱོད་བྱེད་ཡ་གི་འདི་བྱེད་ལས་ཡོད་ར། ཡོངས་རྫོགས་ཀྱི་འདུས་སྲང་དེ་ནི་ང་ཚོ་འདི་མཁྲིས་སྲང་34་ཆགས་ཀྱི་ཡོད་རེད། དེ་ཡང་ང་ཚོ་བེད་སྤྱོད་ག་དུས་ཡིན་ན་བེད་སྤྱོད་བཏང་སྟངས་རེད། དཔེ་བཞིན་རྐང་པ་ན་ཡ་འདྲ་བོ་དང་དེ་ནས་ཅིག་ག་ལ་གོ་ལག་པ་ན་བསྡད་ཡ་ལ་སོགས་པ་རྩ་དཀར་དང་འབྲེལ་བ་གི་ད་རྒྱུས་པ་དང་འབྲེལ་བ་གི་རྒྱུས་པ་བསྡམས་འཁྲིག་བྱུང་ཡ་ལ་སོགས་པ་གི་དེ་འདྲའི་གི་ཡོངས་རྫོགས་ལ་ཡིན་ཙང་ང་ཚོ་འདི་མཁྲིས་སྲང་34་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གི་ང་ཚོའི་རུས་པའི་འདུས་སྲང་ཡིན་ན་སྒང་སྲང་11་ཡིན། དེ་ནས་རུས་པའི་འདུས་སྲང་ག་བ་ཡོད་ལབ་ན་ང་ཚོའི་འདི་སྐེ་ཚིགས་བྲང་ཚིགས་དང་པོ། བྲང་ཚིགས་དང་པོ་གི་གཡས་གཡོན་དུ་ཚོན་གཅིག་དང་ཕྱེད་ཀ་ལ་ཡོད་ར། དེ་བཞིན་དུ་རུས་པ་གི་ན་ཚ་ཡོངས་རྫོགས་རུས་པ་ཆག་རྒྱུ་ཡོད་ན་འདྲ་རུས་པ་ག་ལ་སོབ་སོབ་ཆག་ཤ་ལ་ཡ་ལ་སོགས་པ་གི་རུས་པ་ན་ཚ་ཡོངས་རྫོགས་ལ་ཡིན་ཙང་གི་སྒང་སྲང་11་དེ་དཔེ་ཡག་པོ་ཡོད་རེད། ནི་ཕན་གི་ཡོད་པའི་ཆ་ནས་རུས་པ་གི་འདུས་སྲང་དེ་སྒང་སྲང་11་རེད། དེ་ནས་རྐང་གི་འདུས་སྲང་ཙི་གམ་མཁྲིས་སྲང་39། ད་ང་ཚོ་རུས་པ་ནང་གི་རྐང་། ད་དེང་སང་མང་ཆེ་ཟེར་ང་ཚོ་ཁྲག་གི་ན་ཚ་ཁྲག་འབྲས་ལ་སོགས་པ་གི་སྟེང་དུ་རུས་པ་གི་རྐང་གཅིག་བྱས་ཤ་མིག་འདི་སྐྱོན་བྱས་ཤ་ལ་མང་པོ་ཞིག་བཤད་བསྡད་ཀྱི་འདུག་དེ་རིགས་ལ་འདི་ཕན་གྱི་ཡོད་རེད། གང་ལྟར་རྐང་གི་ན་ཚ་ཡོངས་རྫོགས་ལ་ཡིན་ཙང་གི་མཁྲིས་སྲང་39་དེ་ཡག་པོ་ཡོད་རེད། ཅེས་ཡིན། དེ་དག་གིས་སོ་སོ་དང་འབྲེལ་བའི་དོན་སྣོད་དབང་པོ་སོགས་ལུས་ཀྱི་གྲུབ་ཆ་ད་ཕུང་གྲུབ་སོ་སོའི་ནད་རིགས་བཅོས་པར་ཕན་ནུས་ཆེན་པོ་ཐོན་གྱི་ཡོད། ད་དེ་ག་ས་ང་ཚོ་རྒྱུན་འདུས་སྲང་བྱས། རྒྱུན་འདུས་སྲང་དེ་ང་ཚོ་དཔེ་མང་པོ་བེད་སྤྱོད་གཏོང་གི་རེད། དེ་བཞིན་དུ་རྒྱུན་དུ་ཡང་སྐབས་སྐབས་ཏོག་ཙམ་ལག་ལེན་མང་ཙམ་གནང་ཉིན་ན་དེ་ཡིན་གཅིག་མིན་གཅིག་ངེས་དགོས་ཡ་དང་ལག་ལེན་བྱེད་དགོས་དཔེ་གལ་ཆེན་པོ་རེད། རྩ་རྒྱན་མཐུན་འདུས་སྲང་བྱས། རྩ་རྒྱན་མཐུན་འདུས་སྲང་ལབ་ཙི་གི་ག་རེ་ལབ་གི་ལབ་ན་ང་ཚོ་ངོ་མཚར་རྩ་བརྒྱད་དང་རྩ་ཆེན་12་ཁོ་ཚོ་ཕན་ཚུན་ལ་འབྲེལ་བ་བྱེད་ས་གི་སྲང་དེ་ལ་ལབ་གི་ཡོད་རེད། ངོ་མཚར་རྩ་བརྒྱད་དང་རྩ་ཆེན་12་ཀྱི་རྩ་རྣམས་ཕན་ཚུན་རྐང་ལག་སྟེང་དུ་འདུས་སའི་སྲང་མིག་བརྒྱད་ཡིན། དེ་རྣམས་ནི་མཚེར་སྲང་དྲུག་པ་ཀུན་གྱི་རྩ་ལ་རྒྱུ་བ་དང་། ད་མཚེར་སྲང་དྲུག་པ་ལ་ང་ཚོ་འདི་མིག་གི་འདི་ཡོད་བ་ག་ལབ་དགོས་རྐང་པའི་མཐེ་བོང་གི་རྒྱབ་ལོགས་དེ་ལ་ཡོད་བ། ནང་གཟེར་དེ་ལ། འོ་དེ་བཞིན་དེ་ཀུན་གྱི་རྩ་ལ། ཀུན་གྱི་ལ་ཟེར་ང་ཁ་སང་ཞུ་ཡ་ནང་བཞིན་འདི་བྱང་ཁོག་ང་ཚོ་མདུན་གྱི་རྩ་དང་འདྲ་བོ་འདྲ་བོ་ཟིག་རེད། མདུན་གྱི་རྩ་དང་འདྲ་བོ་ཟིག་འདྲ་བོ་བྱས་ནས་བརྗོད་ཀྱི་ཡོད་པས་དེའི་ན་ཚ་ལ་ཕན་གྱི་ཡོད་པ་བཅས། སྙིང་མཚམས་སྲང་དྲུག་པ་སྲིན་ཚིགས་རྩ་ལ་འབྲེལ་གྱི་ཡོད། དེ་ནས་བསམ་སྲང་ལྔ་པ་ཡིན་ཙི་གི་བདག་མཁྲིས་རྩ་ལ་འབྲེལ་གྱི་ཡོད་པ་བཅས། མཁྲིས་སྲང་41་ཡིན་ཙི་གི་སྐེ་རགས་རྩ་ལ་འབྲེལ་གྱི་ཡོད་པ་བཅས། དེ་ནས་རྒྱུ་གསུམ་གསུམ་པ་ཡིན་ཚིག་གི་རྒྱལ་སྤྱི་རྩ་ལ་འབྲེལ་གི་ཡོད་པ་བཅས། ད་དཔེ་བཞག་ན་ང་ཚོ་རྒྱུ་གསུམ་གསུམ་པ་དེ་དཔེ་མང་པོ་བེད་སྤྱོད་བཏང་བསྡད་གི་རེད། རྒྱུ་གསུམ་གསུམ་པ་དེ་ང་ཚོ་སྐེ་ན་ཚ་བཏང་ཡ། སྐེད་པ་ན་ཡ་གང་ག་ལ་བེད་སྤྱོད་བཏང་གི་ཡོད་པ་རེད། དེ་བེད་སྤྱོད་བཏང་དགོས་ཡ་གི་རྒྱུ་མཚན་དེ་ད་ག་རང་གཞི་ལ་བཞག་གི་ཡོད་རེད། རྒྱུ་གསུམ་གསུམ་པ་ཡིན་ཚིག་གི་རྒྱལ་སྤྱི་རྩ་དང་རྒྱུག་གི་རེད། དེ་བྱེད་དུས་ང་ཚོ་ག་རེ་བྱེད་གི་ལབ་ན་འདི་བྱེད་གི་རེད། རྒྱུ་གསུམ་གསུམ་པ་ལ་ཁ་བཙག་གསོལ་སྐོར་བྱེད་གི་བྱེད་གི་མི་ལ་འགུལ་སྐྱོད་བཏང་བཅུག་དགོས་རེད། སྐེ་ཡིན་ན་དཔེ་བཞག་ན་སྐེ་འཆུས་བསྡད་ཡོད་ན་ཞོགས་ཀ་ཡར་ལངས་དུས་སྐེ་དཔེ་འགུལ་སྐྱོད་བཏང་ཡ་མི་འདུག་ན་ལམ་སང་དེ་ལ་སོ་སོ་གི་ཁབ་ཡོད་ན་ཁབ་བྱེད། ཁབ་མེད་ན་ད་ག་རང་བཙུགས་ནས་ར་གི་འདི་བྱས་ནས་འགུལ་སྐྱོད་བཏང་ཡོང་དུས་ལམ་སང་སྐར་མ་ཁ་ཤས་ནང་སངས་གི་རེད། དེ་བཞིན་དུ་ངའི་ནད་པ་ཡོངས་རྫོགས་ལ་དེ་བྱས་ནས་ལབ་བསྡད་གི། གང་ལྟར་དེ་བྱས་ནས་དེ་ཡི་རྒྱུ་མཚན་དེ་ག་རེ་ལབ་ན་ར་གི་ཁོ་རྒྱུ་གསུམ་གསུམ་པ་དེ་སྒལ་ཚིགས་གི་དང་འབྲེལ་བསྡད་ཡོད་མ་རེད། རྒྱལ་སྤྱི་རྩ་དང་འབྲེལ་བསྡད་ཡོད་པའི་རྒྱུ་མཚན་གྱིས་ཕན་གི་ཡོད་རེད། དེ་ནས་དེ་ནང་བཞིན་གྱི་སྐེད་པ་ན་བསྡད་ན་ད་ག་རང་འགྲིག་གི་ཡོད་རེད། སྐེད་པ་ན་གི་ཡོད་ན་ད་ག་རང་ཁབ་བཙུགས། དེ་ནས་ནད་པ་ཡར་ལངས་ན་ར་སྐེད་པ་འགུལ་སྐྱོད་བཏང་བཅུག་དེ་བྱེད་དུས་གང་ལྟར་དེའི་རིགས་ལ་ཚིག་ཁབ་བརྒྱབ་ན་ར་གི་དེ་ནས་འགུལ་སྐྱོད་བཏང་ཡིན་ན་དམིགས་བསལ་གྱི་ཕན་ཡོན་ཡོད་རེད། ཁོ་ཕ་གི་རྩ་དང་འབྲེལ་བསྡད་ཡོད་དུས་རྩ་དེ་ལ་ཕ་གི་འདི་ནས་ཕར་ཕོག་ཐུག་གཅིག་གཅིག་ཡོད་རེད། དེ་ནས་སོ་སོ་འགུལ་སྐྱོད་བཏང་ཡོང་དུས་ཕོག་ཐུག་གཅིག་ཕོག་ཐུག་གཉིས་མཉམ་དུ་གཅིག་ཡོང་ན་རྩ་ལམ་མགྱོགས་ཏུ་སངས་ཡ་ལ་ཧ་ལས་པ་དམིགས་བསལ་ཕན་གི་ཡོད་རེད། དེ་གཅིག་དེ་ནས་སྒང་སྲང་62ཡིན་ཚིག་གི་འདེགས་འདེགས་རྩ་དང་འབྲེལ་བ་དང་། གློ་སྲང་བདུན་པ་ཡིན་ཚིག་གི་མདུན་སྐྱེས་རྩ་དང་འབྲེལ་བ། དེ་ནས་མཁར་སྲང་དྲུག་པ་ཡིན་ཚིག་གི་སྲིན་འདེགས། ད་འདི་སྲིན་འཇོག་ལབ་བཞིན་འདུག་དངོས་གནས་ལབ་ན་སྲིན་འདེགས་རེད། ཡི་གེ་60རེད། སྲིན་འདེགས་རྩར་རྒྱུ་བ་ཡིན། དེ་རྣམས་མེ་ཁབ་དང་མཉམ་དུ་རྒྱུན་སྤྱོད་ཀྱི་གསང་འདེབས་ཤིག་ཡིན། ད་དེའི་རིགས་དེ་ཚིག་གི་རྒྱུན་དེ་ཚིག་གི་ཕན་ཚུན་ལ་མཉམ་དུ་བེད་སྤྱོད་གཏང་གི་རེད། དཔེར་ན་ཡིན་ཚིག་གི་མཚེར་སྲང་བཞི་བ་དང་སྙིང་མཚམས་སྲང་དྲུག་པ་གཉིས་བསྡེབས་པས་སྙིང་དང་བྲང་ཁོག་ཕོ་བ་སོགས་ཀྱི་ནད་རིགས་ལ་ཕན་ནུས་ཆེ་བ་ལྟ་བུ་ཡིན། ད་དེ་བྱས་ན་དེ་ལ་ཡང་འདིར་ནི་འདི་འདུག་ཉེ་ཆར་མཁས་པ་ཟིག་གིས་ཡང་དེའི་སྐོར་དེ་དཔེ་དམིགས་བསལ་ཟིག་དེ་ནི་གི་གཅིག་གི་སྡེབ་སྟངས་དེ་དམིགས་བསལ་ཟིག་ཅིག་འགྲེལ་བཤད་བརྒྱབ་ཤག་དེའི་རིགས་དེ་ཡང་ཚུར་བསྡུས་བསྡུས་བཟོས་བཞག་ཡོད་དེ། གཞན་པ་མཉམ་དུ་གཞན་པ་དང་མཉམ་དུ་བླུགས་བྱས་ན་འགྲིག་གི་འདུག་དེ་བྱས་ན་ར་གི་ཉི་མ་ཁྱོད་རང་ཚོས་གལ་ཏེ་སྐམ་ཁབ་རང་གཙོ་བོ་བྱེད་ཡ་ཡིན་ན་དེའི་རིགས་དེ་ཤེས་ན་ཧ་ལས་ཡག་པོ་ཕན་ཐོགས་གི་རེད། དེ་ནས་ད་ནི་སི་ཡི་བ། ད་ནི་སི་ཡི་བ་དེ་ད་ག་རང་རེད། འདི་རྒྱབ་མགོ་ལ་ཡོད་པའི་མགོ་གི་སྲང་། འདི་བྲང་ཁོག་ལ་ཡོད་པའི་བྲང་ཁོག་སྲང་། ཕོ་བ་ལ་ཡོད་པའི་གསུས་པ་ལ་ཡོད་པའི་གསུས་པའི་སྲང་ལབ་བསྡད་ཀྱི་ཡོད་ར། དེ་བཞིན་དུ་སྲང་མིག་རྣམས་ནི་སིའི་དབང་གིས་ཡིན་ན། སྤྱིར་བཏང་ཡིན་ཚིག་གི་མགོ་གདོང་གི་སྲང་དང་། སྐེའི་སྲང་། བྲང་ཁོག་གི་སྲང་། གསུས་པའི་སྲང་། རྒྱབ་སྐེད་ཀྱི་སྲང་། ལག་པའི་མདུན་ངོས་ཀྱི་སྲང་། ལག་པའི་རྒྱབ་ངོས་ཀྱི་སྲང་། ད་དེ་གཅིག་པ་ཡིན་པ་བྱས། ད་དེ་རིགས་དེ་གས་མི་དགོས་བྱས། ད་འདི་ནས་འདིའི་སྲང་མིག་གི་འདིའི་རེའུ་མིག་དེ་འདི་རེད། ད་ཅི་སྒང་དེ་སོང་ཡ་གི་སྲང་མིག་གང་ག་གི་འགྲེལ་བཤད་ཅིག་བརྒྱབ་སོང་ཨ། འདིའི་སྐབས་དུས་ལ་ཨང་གྲངས་གཅིག་རང་གཅིག་ནོར་ཤག་འདིའི་འོག་གི་སྙིང་ཐུམ་རྩ་འདུག་ཨ། འདིའི་སྙིང་ཐུམ་རྩ། སྙིང་ཐུམ་རྩ་གི་འདི་ཕར་ཕྱོགས་དེ་ལ་ཚིག་གི་18རྩི་འདུག་ཨ། སྙིང་ཐུམ་རྩ་གི་ག་བ་རེད་འདི། རྒྱབ་སྲང་། 18། 18མིན་པ་ཅིག་14རེད། 18ལུགས་དུ་དཔེ་དམིགས་ཡུལ་མ་རེད། མཆིན་པ་གི་ཁ་ཐུག་ལ་མར་འགྲོ་བཞག་གི་ཡོད་ར། འདི་ཡོད་དུས་14རེད། དེ་མ་གཏོགས་གཞན་པ་གཅིག་པ་རེད་བསམ། ད་དེ་ཅིག་ག་ལ་དགོས་རུང་འདི་ཅིག་ད་བཞི་བ་འདི་གི་གསང་མའི་གཏན་འཁེལ་བྱ་ཚང་། ད་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་དེ་ང་ཚོས་ཁ་སང་རྩ་དེ་སྦྱང་ཡོང་དུས་རང་བཞིན་གྱི་དམིགས་བསལ་གྱི་འདི་ཡིན་པ་བཅས། གལ་ཆེན་པོ་ཡིན་པ་བཅས། དེ་ལ་དོ་སྣང་བྱེད་དགོས་པ་བཅས། གསང་མིག་ལ་ཡང་ཚིག་གི་ཐེབས་མ་ཐེབས་ཀྱི་ཕན་ནུས་ལེགས་ཉེས་ཀྱི་དགེ་སྐྱོན་ལ་དགེ་སྐྱོན་འབྱུང་བའི་འབྲེལ་བ་ཆེན་པོ་ཡོད། ད་ང་ཚོ་གསང་མིག་ལ་ཁེ་མ་ཁེ་ལས་དེ་དཔེ་གི་སྨན་ཁེ། ནད་ཐོག་སྨན་གྱི་ནད་ཐོག་སྨན་གྱི་ཆག་མ་ཆག་གི་དེ་ལ་ལབ་བསྡད་ཀྱི་ཡོད་ར། དེ་ཡོད་དུས་དཔེ་གནད་འགག་ཆེན་པོ་རེད་ཟེར། དེ་བཞིན་དུ་གསང་མིག་ཡིན་གྱི་མིན་གྱི་ངེས་པར་དུ་ག་ལ་གོ། ཡིན་གྱི་མིན་གྱི་ངོས་འཛིན་ཡག་པོ་ཟེར་གྱི་གི་གསང་མིག་ཏག་ཏག་ཟིག་ཁེ་ཡ་ཟིག་གལ་ཆེ་ཤོས་རེད། ཡ་ཡ། དེ་ན་དེ་ཅི་གོ་བཞི་བ་དེ་ང་ཚོས་ཞུ་གི་འགྲོ་ར། ད་ཡང་ཆུ་ཚོད་སྐར་མ་10ཟིན་དེ་ཅི་ན་ར། ཨོ་ཡ་ཡ། ད་ང་ཚོས་འདི་འགོ་ཚུགས་ཡོད་ར། ད་བཞི་བ་དེ་དེ་གསང་མིག་གི་འདི་གཏན་འཁེལ་བྱེད་ཚུལ་བྱས། གསང་མིག་ལ་ཐེབས་མ་ཐེབས་ཀྱི་ཕན་ནུས་ལེགས་ཉེས་ཀྱི་དགེ་སྐྱོན་འབྱུང་བར་འབྲེལ་བ་ཆེན་པོ་ཡོད། ད་གལ་ཏེ་གསང་མིག་ལ་མ་ཐེབས་པ་ཡིན་ན་ཕན་ཡོན་ཡོང་གི་མ་རེད་ཟེར། ཕན་ཡོན་མ་ཡོང་ན་ཕར་ཕྱོགས་ལ་དཔེ་གནོད་ཅིག་ར། ན་ཚ་མགྱོགས་པོ་དྲག་ཡ་དེ་ར་འགག་ཅིག་ར། དེ་བཞིན་དུ་དེ་ཡིན་མིན་གྱི་གསང་མིག་ལ་དོ་སྣང་བྱེད་དེ་གལ་ཆེན་པོ་རེད། གྲང་མོ་ལ་ཐེབས་ན་ནད་ལ་ཕན་ནུས་ཆེ་ཞིང་། མ་ཐེབས་ན་ཕན་ནུས་དེ་ཙམ་མེད་པས། གསང་དམིགས་མ་ནོར་བར་གཏན་འཁེལ་བྱེད་རྒྱུ་ནི་ཤིན་ཏུ་གལ་ཆེ། དེའི་ཕྱིར་གསང་དམིགས་གཏན་འཁེལ་བྱེད་ཚུལ་ལ་རྒྱུན་ལྡན་གྱི་ཐབས་ལམ་བཞི་ཡོད། ད་ང་ཚོ་འདི་ཀྱི་བཞི་ཐབས་ལམ་བཞི་ཡོད་པ་བྱས། དང་པོ་ནི་ལུས་ཀྱི་མཚོན་རྟགས་ལ། མཚོན་རྟགས་ལས་གསང་དམིགས་བཙལ་ཚུལ། ད་ལུས་ཀྱི་མཚོན་རྟགས་ལབ་དུས་ང་ཚོ་རུས་པ་ཆེན་པོ་དང་རྩ་རྒྱུད་དང་རྒྱུས་པ་དང་ག་བ་ཡོད་ན་དེ་ལ་ལྟ་ནས་ར་གསང་དམིགས་གཏན་འཁེལ་བྱེད་སྟངས་དེ་ལ་ལབ་ཡོད་རེད། ལུས་ཀྱི་ལྷུ་ཚིགས་དང་ཤ་སྒྲོམ་གྱི་འབུར་གོང་། པགས་པའི་གཉེར་མ། རྩ་མཚམས། ནུ་རྩེ། ལྟེ་བ། མིག་མཆུ་སོགས་གསང་དམིགས་གཏན་འཁེལ་བྱེད་པའི་མཚོན་རྟགས་གཙོ་བོར་བྱེད། མཚོན་རྟགས་དེ་དག་གི་ཉེ་འགྲམ་གྱི་གསང་རྣམས་ཀྱང་རྟགས་དེ་རྣམས་ལ་བརྟེན་ནས་བཙལ་ཆོག་བཙལ་ཆོག་སྟེ། སྒལ་ཚིགས་14ཡི་འོག་ཏུ་རྒྱབ་གསང་14པ་དང་། འདི་ད་ག་རང་ད་ག་རང་རེད། འདི་ང་ཚོ་སྐེ་ཚིགས་བཞི་པ་ཆགས་བསྡད་ཡོད་ར། སྒལ་ཚིགས་14ཡི་འོག་ཏུ་རྒྱབ་སྐྱུར་གསང་བཞི་པ་དང་། གྲུ་མོའི་ནང་གཉིས་ཀྱི་སྣེར་ལོང་གསང་། ནང་གཉིས་ཀྱི་སྣེར་ལོང་གསང་11ཡོད་པ་ལྟ་བུའོ། ད་དེ་བཞིན་དུ་གང་ལྟར་འདི་ཡང་གཉེར་མ་དང་། ལྷུ་ཚིགས་དང་དེ་རིགས་ལ་ལྟ་ནས་ཡིན་གཅིག་མིན་གཅིག་ཕར་འཇལ་དགོས་ཀྱི་ཡོད་རེད། དཔེ་བཞག་ན་ང་ཚོ་ནུ་མ་ཡིན་ཚེ་གི་ནུ་མ་གི་རྩེ་ལ་ཡིན་ཚེ་ང་ཚོ་འདི་ཡོད་རེད། ཕོ་གསང་17ཡོད་རེད། ཕོ་གསང་17རེད་དེ། ཡིན་ནའང་དེ་ཁོ་ད་ག་རང་ཚེ་ཡ་གི་དོན་དག་ཁོ་གསང་བཞག་ག་རེད་མ་གཏོགས་པའི་ཁོ་ལ་དེ་གསང་ཁབ་བཙུགས་གི་མ་རེད། དེ་བཞིན་དུ་དེ་ནང་བཞིན་གི་དེ་ནས་དེ་ནང་བཞིན་གི་ལྟེ་བ། ལྟེ་བ་ཡིན་ཚེ་ང་ཚོ་རྒྱབ་མདུན་སྐྱུར་གསང་བརྒྱད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོ་དེར་ནི་གསང་བཙལ་ཡས་གི་གནས་ཡིན་པའི་ཆ་ནས་ཁོ་མིང་བཏགས་བཞག་རེད་མ་གཏོགས་པའི་ཡིན་ཁོ་ལ་ཡང་དེར་ནི་གི་ཁབ་རྒྱབ་ཡས་ཡོད་མ་རེད། ཡིན་ན་ཡང་ཚ་བོ་བཟོ་ན་འགྲིག་གི་ཡོད་རེད། འོ་དེ་ལ་སོགས་པ་གི་དེ་ཅི་ཡིན་པ་བྱས། དེ་ནས་ཚོན་གྱིས་འཇལ། གཉིས་པ་ཡིན་ཚེ་གི་ཚོན་གྱིས་འཇལ་ཚུལ་བྱས། ཚོན་གྱིས་འཇལ་ཚུལ་ལ་ཡིན་ཚེ་གི་འདི་བྱས། གོང་དུ་བཤད་པའི་ལུས་ཀྱི་མཚོན་རྟགས་རྣམས་ལས་རྒྱང་རིང་དུ་གནས་པའི་གསང་དམིགས་དག་ལ་ཚོན་གྱིས་འཇལ་ཏེ་བཙལ་དགོས། ཚོན་གྱིས་འཇལ་ཚུལ་འདི་ལུས་ཀྱི་གནས་མི་འདྲ་བའི་བར་གྱི་རིང་ཚད་དང་ཞེང་ཚད་གཏན་འཁེལ་བྱས་ཏེ། དུམ་བུ་རེར་ཚོན་རེ་བྱས་ནས་གསང་དམིགས་བཙལ་ཚུལ་ཞིག་ཡིན། ད་དེ་སོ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 ་གི་གཟུགས་པོ་ལ་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་སོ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 ་གི་གཟུགས་པོ་གི་ཚོན་ཚད་དེ་ལོགས་ཀ་ལོགས་ཀ་ཡོད་པའི་ཆ་ནས་སོ་སོ་གི་ལག་པ་རང་བེད་སྤྱོད་གཏོང་གི་ཚོན་དེ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། དཔེར་ན་ཡིན་ཚེ་གི་ཐོད་པའི་སྐྲ་མཚམས་ནས་ལྟག་པའི་སྐྲ་མཚམས་བར་ཚོན་12། ད་འདིའི་འོག་དེ་རི་མོ་ཡོང་གི་འདུག་དེ་བཞིན་དུ་གང་ལྟར་འདི་གའི་ཐོད་པ་གི་སྐྲ་མཚམས་དང་འདི་ཕར་རྒྱབ་ལོགས་ཀྱི་འདི་ལྟག་པའི་སྐྲ་མཚམས་ཡོད་ར། ཁོ་གཉིས་ཀྱི་བར་དུ་ལ་ཡིན་ཚེ་གི་འདི་ཡོད་རེད། ཚོན་12ཡོད་རེད། དེ་ནས་གཡས་གཡོན་སྣ་རྒྱབ་རུས་འབུར་གཉིས་བར་དུ་ཚོན་དགུ་ཡོད་པ་ལྟ་བུ། དེ་ནས་དེ་ནང་བཞིན་ང་ཚོས་འདི་ལ་ཡིན་ཚེ་གི་སྐྲ་མཚམས་གཅིག་པོ་མིན་པ་ཅིག་ཡིན་གཅིག་མིན་གཅིག་ཨམ་ཅོག་གི་རྒྱབ་ལོགས་ཀྱི་རུས་པ་གཉིས་ཀྱི་ཁོ་གཉིས་ཀྱི་བར་དུ་ལ་ལབ་གི་ཡོད་རེད། ནས་ཚོན་དགུ་ཡོད་པ་ལྟ་བུ། དེར་བརྟེན་ཐབས་འདི་ནད་པ་རང་གི་ལུས་ཀྱི་ཆ་ཤས་ངེས་ཅན་ཞིག་གི་ཚོན་ཚད་ཀྱི་གཞི་འཛིན་ས་ཡིན་པས། གཟུགས་པོ་རིང་ཐུང་དང་ལུས་ཀྱི་ཤ་སྐམ་ལྗིད་གང་ཡིན་རུང་ནད་པ་རང་གི་ཚོན་མཛུབ་སོགས་སྤྱོད་ཆོག་དགོས་པ་ཡིན། དེ་ལྟར་ལབ་གི་ཡོད་རེད། ཡིན་ན་ཡང་མང་པོ་ཟེར་ལན་ཚེ་ང་ཚོས་ད་ག་རང་དགོས་བཞག་ལ་དཔེ་མཚོན་རེ་གི་ང་ཚོས་འདི་མདོ་རུས་དང་ལྟེ་བ་གཉིས་ཀྱི་བར་ལ་ག་རེ་ཚོན་ལྔ་བརྩི་གི་རེད། མི་ཁ་ཤས་ལ་ཚེ་གི་དཔེ་རིང་པོ་ཡོད་རེད། འདི་འདྲ་ཡོད་རེད། མི་ཁ་ཤས་ལ་ཐུང་ཐུང་མ་ཡོད་མ་རེད། ཡང་དེ་ནང་བཞིན་གྱི་ཕོ་བ་དང་ང་ཚོ་ལྟེ་བ་དང་ང་ཚོ་ལྷེན་རུས་འདྲེས་མཚམས་དེ་ལ་ཚེ་གི་འདི་རེད། ཚོན་བརྒྱད་ཡོད་རེད། ཁ་ཤས་ལ་ཚེ་གི་དཔེ་ཐུང་ཐུང་མ་ཡོད་མ་རེད། ཁ་ཤས་ལ་འདི་ཡོད་རེད། ཡིན་ན་ཡང་རིང་པོ་ཡོད་ན་ཡང་ད་ག་རང་རེད། རིང་པོ་དེ་ཆ་ལྔ་ལ་བགོས་ནི་རེད། ཚོན་ལྔ་ལ་བཞི་ཆ་ལྔ་ལ་བགོས་ནི་རེད། དེ་ནས་གསང་གཏན་འཁེལ་བྱས་རེད་མ་གཏོགས་པའི་འོ་དེ་ཚོན་འདི་རེད་འདི་རེད་ལབ་ནས་གི་ཁོ་རང་གི་ལག་པ་བེད་སྤྱོད་བཏང་ནས་སོར་མོ་དེ་བེད་སྤྱོད་བཏང་ནས་འཇལ་ཐུབ་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ཆ་བགོས་བྱས་ནི་རེད། གཏན་འབེབས་བྱས་ཏེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་ཡག་པོ་ཞིག་ངེས་དགོས་ཀྱི་ཡོད་རེད། ད་ལག་ལེན་སྐབས་དུས་ལ། ད་འདི་ང་ཚོ་སྐྲ་མཚམས་ལབ་གི་འདུག་ང་ཚོ་འདི་རེད། ཕོ་གསང་བརྒྱད་པ་གི་གཤམ་གི་དེའི་ཟུར་ནས་ཁོ་གཉིས་ཀྱི་བར་ལ་ཡིན་ཚེ་ཚོན་དགུ་ཡོད་རེད། ད་འདི་ལ་སྤྱིར་བཏང་ལབ་ན་ཆུང་ཆུང་ཟིག་ལས་མི་འདུག་ད་ཚོན་དགུ་ཞིག་ང་ཚོ་ཚོན་དྲུག་གི་ཟིག་འདྲ་ཟིག་མི་འདུག་ཡིན་ནའང་ཁོ་ད་ག་རང་འདི་ཚོན་ལ་དགུ་ལ་བགོ་བཤའ་རྒྱབ་དགོས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གི་འདི་པར་རིས་དང་པོ་ནས་འཛིན་ང་ཚོས་འདི་ལག་པའི་གྲུ་མོ་དང་འདི་མཆན་གཉེར་གྱི་རྩེ་ཁོ་གཉིས་ཀྱི་བར་དུ་ཚོན་དགུ་ཡོད་རེད། ཚོན་དགུ་ཡོད་པ་དེ་ཆ་དགུ་ལ་བགོས། དེ་ནས་ཁོ་རེ་བཙལ་ནས་ཡག་ག་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་ང་ཚོ་མཁྲིག་མ་གི་གཉེར་མ་དང་གྲུ་མོ་གི་གཉེར་མ་ཁོ་གཉིས་ཀྱི་བར་དུ་ལ་ནི་ཚོན་12ཡོད་ཀྱི་ཡོད་པ་བྱས། དེ་ནས་ནུ་མ་གཉིས་ཀྱི་ཁ་ཐུག་ལ་འཛིན་གི་ཚོན་བརྒྱད་ཡོད་ཀྱི་ཡོད་པ་བྱས། དེ་ད་ཅི་ཞུ་བ་ནང་བཞིན་ང་ཚོས་ལྷེན་རུས་འདྲེས་མཚམས། ལྷེན་སྣ་དང་བྲང་རུས་འདྲེས་མཚམས་ལབ་གི་ཡོད་རེད། ལྷེན་རུས་འདྲེས་མཚམས་ལབ་ཡ་དེ་ལྷེན་སྣ་དང་བྲང་རུས་འདྲེས་མཚམས། དེ་ནས་ལྟེ་བ་བར་དུ་ ཚོན་བརྒྱད་བྱས། དེ་ནས་ལྟེ་བ་ནས་མདོ་རུ་བར་དུ་ཙི་གི་ང་ཚོ་འདི་བྱས་ག་ལ་བར་ཚོན་ལྔ་བྱས། དེ་ནས་འདི་འདུག་ག་ལ་བར་རྐང་པ་གི་ཙི་གི་ང་ཚོ་འདི་པུས་མོ་གི་ཕྱི་ཟུར་གི་དཀྱིལ་ནས་ཡི་གེ་ང་ཚོ་ག་ཟེར་དཔྱི་ཡི་རུས་འབུར་གི་ཁོ་གཉིས་ཀྱི་བར་ལ་ཙི་གི་ཚོན་དགུ་ཡོད་རེད། ད་ནང་ནས་བལྟས་ན་ནང་ནས་དེ་ག་རེ་བྱས་རེད། འདི་ཕྱི་ལོགས་ཀྱི་ཚོན་རྒྱག་སྟངས་དེ་པུས་མོ་གི་དཀྱིལ་ནས་འདི་བྱས་འདུག་ཨ། སྒང་དེ་ཙི་གི་ཚུར་ཕྱོགས་དེ་རྒྱག་སྟངས་དེ་པུས་མོ་གི་ལྷ་ང་གི་སྒང་ནས་ཡར། ལྷ་ང་གི་སྒང་ནས་ཡར་ཚོན་འདི་མི་ཡོང་མ་རེད་ཟེར། 18་མི་ཡོང་མ་རེད། དེ་ལ་ཡང་ཕལ་ཆེར་དེབ་རྙིང་པ་ཁ་ཤས་ཀྱི་ནང་ཚོན་16་རེད་14་རེད། དེ་ནི་གཅིག་ཏོག་ཙམ་མ་འདྲ་ཏོག་ཙམ་ཡོང་གི་འདུག་བསམ་སོང་། ང་ཚོའི་དེབ་རྙིང་པ་དེའི་ནང་ལ་ད་ག་རང་ཕལ་ཆེར་ཏོག་ཙམ་མ་འདྲ་ཡོད་རེད། ཡིན་ན་ཡང་ད་དེང་སང་ད་ག་རང་ཆ་བགོས་བྱས་བཞག་ན་ཡག་ཤོས་རེད། འདི་ཡི་ག་ལ་གི་19་དུ་གཞི་ལ་བཞག་ཕྱི་ལོགས་ཀྱི་ད་ག་རང་ཕྱི་ནང་གཉིས་ཀ་བེད་སྤྱོད་བཏང་ནས་ར་གི་ཆ་བགོས་བྱས་བཞག་ན་ཡག་པོ་ཡོད་རེད། ང་ཚོ་འདིའི་སྒང་ལ་ཡང་ད་ག་རང་བྱས་བཞག་ཡོད། དེ་ནས་འདི་ཡི་ག་ལ་གི་རོ་ང་ཚོ་པུས་མོ་གི་ཕྱི་ཟུར་ནས་མི་གི་ཆུ་ལོང་ལོང་ཚིགས་ཀྱི་ཁ་ཐུག་ལ་འདི་ཚོན་16་ཡོད་རེད། ཆ་16་ལ་བགོ་དགོས་ཡོད་རེད། དེ་ནས་དེ་ནང་བཞིན་གྱི་ནང་ལོགས་ཀྱི་རྩེ་དང་། དེ་ནས་ང་ཚོ་འདི་ནང་ལོགས་ཀྱི་ང་ཚོ་མཚེར་སྲང་ད་རུས་འབུར་གྱི་འོག་དེ་མཚེར་སྲང་དགུ་པ་གི་སྒང་ནས་ཁོ་གཉིས་ཀྱི་བར་ལ་ཚོན་13་ཡོད་རེད། བསྟན་པ་བྱས། དེ་ནས་འདི་ད་འདི་ཡར་ཨང་ཀི་དེ་ཡར་སྒང་ལ་འགྲོ་བཞག་འདུག་དེ་ཚོན་དགུ་དེ་ད་ག་རང་རེད། ང་ཚོ་འདི་ལྟག་པ་སྣ་རྒྱབ་ཀྱི་རུས་པ་གཉིས་ཀྱི་བར་ལ་ཚོན་དགུ་ཡོད་པ་བྱས། ཚོན་གསུམ་དེ་ཚོ་ང་ཚོའི་རྒྱབ་སྐྱི་རྩ་དང་སོག་པ་གཉིས་ཀྱི་སོག་འདབ་གཉིས་ཀྱི་བར་དེ་ལ་ཚོན་གསུམ་ཡོང་གི་ཡོད་པ་བྱས། དེ་ནས་སྤྱིར་བཏང་ཅིག་གི་དེ་ནང་བཞིན་གྱི་དེ་ལ་རྟགས་གསུམ་བཞི་ཟེར་འདུག་དེ་བེད་སྤྱོད་བཏང་ལ་དཔེ་ཤུགས་ཆེན་པོ་འདི་གཅིག་རེད། ང་ཚོ་འདི་སོག་པ་གི་གཤམ་ནས་ཕར་ཁ་ཐུག་དེ་ག་རེ་འཁེལ་ཡོད་ལབ་ན་སྒལ་ཚིགས་བདུན་པ་འཁེལ་ཡོད་རེད། སྒལ་ཚིགས་བདུན་པ་ཡིན་པ་བྱས། དེ་ནས་དེ་ནང་བཞིན་གྱི་དེའི་ཁ་ཐུག་ལ་དེ་བཙལ་གི་ཡོད་པ་བྱས། དེ་ནས་དེ་ནང་བཞིན་གྱི་ང་ཚོ་འདི་གཅིག་ནས་ར་གོ་ལ་དཔྱིའི་སྟ་ཟུར་གྱི་དཔྱིའི་སྟ་ཟུར་ནས་ཕར་ཁ་ཐུག་འགྲོ་ན་སྐེ་ཚིགས་བཞི་པ་གི་འོག་ལ་འཁེལ་ཡོད་རེད། སྐེ་ཚིགས་བཞི་པ་གི་འོག་ལ་འཁེལ་ཡོད། དེ་བཞིན་དུ་དེ་རིང་ནས་ཧ་གོ་བ་ཡིན་ན་དེ་ནི་སོ་སོའི་གསང་མིག་གཏན་འབེབས་བྱེད་ལ་དཔེ་ཕན་ཐོགས་རེད། དེ་བྱས། དེ་ནས་དེ་ནང་བཞིན་གྱི་ང་ཚོ་འདི་བྱས། ད་འདི་སྨིན་མཚམས་ནས་ཡར་འདི་སྐྲ་མཚམས་བར་དུ་འདི་ག་ཚོན་གསུམ་བྱས། དེ་ང་རང་ཚོ་མེ་བཙའ་གི་གསང་སྟངས་སྦྱར་སྟངས་དང་གཅིག་པ་གཅིག་རྐྱང་རེད། སྨིན་མཚམས་ནས་ཡར་ཚོན་གསུམ། སྐྲ་མཚམས། སྐྲ་མཚམས་ནས་ཡར་ཚོན་གསུམ་མཚོ་གསང་། མཚོ་གསང་ནས་ཡར་ཚོན་གསུམ་སྤྱི་གཙུག་བྱས་ནས་ར་གི་གཅིག་ཡོད་ར། དེ་བྱེད་དུས་གང་དེ་བྱས། དེ་ནས་དེ་ནང་བཞིན་གྱི་ཕ་གི་འདི་རྒྱབ་ལོགས་ཀྱི་ཚོན་གསུམ་ཟེར་དུས་དེ་ཡང་འདི་རེད། ང་ཚོའི་རྒྱབ་ལོགས་ཀྱི་སྐྲ་མཚམས་དང་ཚིགས་པ་འདི་རྒྱབ་སྐྱི་སྲང་14་ཨིན་ཐུང་ཚིགས་པ་དང་པོ་ཁོ་གཉིས་ཀྱི་བར་ལ་ཚོན་གསུམ་ཡོད་རེད། འདི་ལབ་ཀྱི་ཡོད་རེད། དེ་ནས་ཚོན་དེ་ཁ་སང་ཞུ་ཡ་ནང་བཞིན་ཚོན་ཁོ་རང་གི་རིང་ཐུང་དེ་ག་རེ་རེད་ལབ་ན་འདི་ལབ་ཀྱི་ཡོད་རེད། མཐེ་བོང་གི་གཞང་ཁ། ད་ང་ཚོ་འདི་གི་མཐེ་བོང་གི་འདི་ཚིགས་ཀྱི་རྩེ་དང་སེན་མོ་གི་བྲག་མཚམས་ལབ་ཀྱི་ཡོད། འདི་ཡིན་པ་བྱས། རིང་ཐུང་དེ་ཡིན་པ་བྱས། ད་གི་འདི་སྐམ་ཁབ་ཀྱི་འདི་དེ་ནི་འདི་ཡིན་པ་བྱས། ག་ལ་གི་ཚོན་གྱི་ཞེང་ཚད་དེ་བྱས། ཡིན་ན་ཡང་འདི་རེད། ཡང་ཁོ་ཚོས་དེའི་ང་ཚོའི་གཟུགས་པོ་ལ་འཇལ་སྟངས་ཀྱི་ཚོན་དེ་དང་ཕ་གིའི་སྐམ་ཁབ་ཀྱི་ཚོན་དེ་ཏོག་ཙམ་མ་འདྲ་ཡོང་གི་འདུག་རྒྱུ་མཚན་ག་རེ་ཟེར་ན་འདི་ཕལ་ཆེར་འདི་ཡིན་བསམ་སོང་། MM25་དེ་ཚོན་གཅིག་ཡིན་བསམ་སོང་། དེ་བཞིན་དུ་དཔེ་ཏོག་ཙམ་རིང་པོ་ཡོད་ར། ཚོན་གཅིག་དེ་ཁབ་བཙག་དུས་ཚོན་གཅིག་ཚོན་ཕྱེད་ཀ་བཙག་ཚོན་གཅིག་བཙག་ཚོན་གཉིས་བཙག་ལབ་ཡ་གི་ཚོན་དེ་ཡོད་ར། དེ་ཁབ་ཀྱི་ཚོན་དེ་བརྩི་དགོས་ཀྱི་ཡོད་རེད། འདི་ད་རང་རེད་པ་ཅེ་20MM་དེ་འདི་ཅེ་ཚོན་གཅིག་ཅེ། 15་དེ་གི་ཚོན་གཉིས་ཅེ། 75་དེ་ཚོན་གསུམ། དེ་ལ་བརྩི་བཞག་རེད། དེ་བཞིན་དུ་ཁབ་གང་ལ་གང་འཚམ་རིང་པོ་ཡོད་རེད། དེ་དང་ཚོན་ཁོ་གཉིས་ཀ་རིང་ཐུང་ཏོག་ཙམ་མ་འདྲ་ཡོང་གི་འདུག་དེ་ལ་ཡང་དོ་སྣང་བྱེད་དགོས་ཀྱི་ཡོད་པ་བྱས། དེ་ནས་ད་དེའི་ཚོན་དེ་འཇལ་སྟངས་དེ་ནད་པ་རང་གི་ལག་པའི་གོང་མོའི་མཛུབ་ཚིགས་དང་པོ་དང་གཉིས་པའི་བར་གཉིས་ཀྱི་རིང་ཚད་ལ་ཚོན་གཅིག་ད་ལྟ་ཅི་འདི་བསྟན་རྒྱུ་ད་རང་རེད། འདི་བྱས་ན་ད་འདི་མཐེ་བོང་བྱས་ན་འགྲིག་གི་ཡོད་རེད། འདི་ག་ལབ་དགོས་རེད། གོང་མོ་གི་འདི་བྱས་ན་འགྲིག་གི་རེད། ལྡེབ་གཅིག་འཇལ་ཚུལ་ཟེར། དེ་ནི་ང་ཚོ་འདི་ལག་ལྡེབ་གཅིག་ལབ་རུང་གང་ལྟར་འདིར་ནི་སོར་མོ་བཞི་དེ་མཉམ་དུ་བྱས་ན་ཚོན་གསུམ་ཆགས་ཀྱི་ཡོད་རེད། ཚོན་གསུམ་དེ་ཡིན་གཅིག་མིན་འདི་རྩེ་གི་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་འདི་གཅིག་གི་ཚིགས་ཀྱི་གཅིག་གི་ཁ་ཐུག་དེ་ལ་གཞི་ལ་བཞག་དགོས་ཀྱི་ཡོད་རེད། འདི་མ་གཏོགས་པའི་འདི་ལ་བརྩི་གི་ཡོད་མ་རེད། འདི་ལ་བརྩི་གི་ཡོད་པ་བྱས། ལག་པའི་མཐེ་བོང་ལས་གཞན་པའི་སོར་མོ་བཞི་བོ་མཉམ་དུ་གཤིབས་པའི་ཞེང་ཚད་ལ་ཚོན་གསུམ་ཡོད་པས་དེ་ལ་ལྡེབ་གཅིག་ཟེར། ཐབས་འདི་མང་ཆེ་བ་ རྐང་ངར་གྱི་བསྲང་དང་སུག་སྨེལ་གྱི་བསྲང་རྒྱབ་བཤད་ཀྱི་ཚད་གཞི་ཞིག་ཡིན། དཔེར་ན་པུས་མོ་ལྷ་ངའི་གཤམ་ནས་ཐུར་དུ་སོར་བཞི་བཅར་བའི་སར་ཕོ་བསྲང་36ཡོད་པ་དང་། ནང་ལོགས་རྩེ་ནས་གྱེན་དུ་སོར་བཞི་བཞར་བའི་སར་ཚེ་བསྲང་དྲུག་པ་ཡོད་པ་ལྟ་བུའོ། ད་ལྟ་བྱས་ན་གང་ལྟར་ང་ཚོ་ད་ཅི་ཞུ་བ་ནང་བཞིན་གྱི་གཉེར་མ་དང་ཚིགས་དང་དེ་འདྲའི་ཤ་སྒྲོམ་དང་དེ་འདྲའི་གི་དེ་ལས་ཕར་ཐག་རིང་པོ་ཡོད་ཟེར་རེད། དེ་རིགས་ལ་འཛིན་ཡིན་གྱི་མིན་གྱི་ཚོན་འདི་བེད་སྤྱོད་བཏང་ནས་འཇལ་དགོས་བཙལ་དགོས་ཀྱི་ཡོད་རེད། ད་ལྟ་ཅི་འདི་འཇལ་ཚད་དེ་ཡང་འཇལ་ཚད་དེ་ཡང་འདི་ཡིན་གྱི་མིན་གྱི་ངེས་ཀྱི་བ། ད་ང་ཚོ་མཉམ་དུ་ཡིན་ད། ཐོད་པའི་སྐྲ་མཚམས་གཉིས་བར་ལ། ཚོན་དགུ། ནུ་མ་གཉིས་ཀྱི་བར་ལ། ནུ་མ་གཉིས་ཀྱི་བར་ཚོན་བརྒྱད་བྱས། ལག་པ་གི་ནང་ལག་པ་གི་དཔུང་པ་དང་གྲུ་མོ་གི་བར་ལ། དཔུང་གཉེར་གྱི་རྩེ། དཔུང་གཉེར་གྱི་རྩེ་དང་། དཔུང་པའི་ནང་གཉེར་མདུན་གཉེར། མདུན་གཉེར་གྱི་རྩེ་དང་གྲུ་མོ་བར་ལ། ཚོན་དགུ་ར། དེ་རིགས་དེ་ཡིན་གྱི་མིན་གྱི་ངེས་ཀྱི་བ། ད་དེ་ཕལ་ཆེར་རྣམ་པ་ཚོས་ད་རང་གཞུག་གུ་འདི་ཅི་ལ་འགྲིག་ས་རེད། ད་རིམ་པ་ཅི་ལ་འགྲོ་དགོས་ས་མ་རེད།